མཉམ་དུ་ལ་བསྟུན་བྱས་ནས་ཨ་ནི་ཕྱི་དྲིལ་གནང་གི་ཡོད་རེད། དེ་ཡིན་དུས་གང་དེ་ཏོག་ཙམ་ཅིག་ངས་ནམ་རྒྱུན་ནས་ཞུས་བསྡད་ཀྱི་ཡོད། དམིགས་བསལ་ཞིག་རེད། ག་རེ་ལབ་ན་ང་ཚོ་རྒྱལ་རབས་ལོ་རྒྱུས་ཁྲིད་ཡོང་བའི་སྐབས་ལ་ཅིག་ང་རང་ཚོའི་གི་བོད་གཅིག་པུ་ཞིག་ཐོག་ལ་ཨ་ནི་ག་རེ་ཟེར་ད། བོད་གཅིག་པོ་གཅིག་གི་ལོ་རྒྱུས་མ་ཡིན་པ་དེ་དང་མཉམ་དུ་ལ་ཨ་ནི་འཛམ་བུ་གླིང་གི་ཐོག་ལ་ཨ་ནི་ག་འདྲ་སླེབས་ཀྱི་འདུག་འགྱུར་བ་ག་འདྲ་འགྲོ་ཤག་འོ་འདི་འདྲ་བྱས་བྱས་ནས་ཅིག་མཉམ་དུ་ལ་གཤིབ་བྱས་ནས་ཡོང་དུས་སྒང་ལ་ང་རང་ཚོ་གི་ཉེ་གཉེན་ཚོ་གི་ཡིན་ན་ཡང་དགོངས་པ་རྒྱ་ཆེ་བཞེས་ཐུབ་ཡ་དང་། ད་ནང་བཞིན་གྱི་མང་པོ་ཅིག་ཆུང་ཆུང་སྐབས་ལ་ཨ་ནི་རྒྱ་གར་གྱི་རྒྱལ་རབས་རེད། ཨ་ནི་ཕྱི་རྒྱལ་གྱི་རྒྱལ་རབས་དེ་འདྲ་ཅིག་སོ་སོ་སློབ་གྲྭ་ཡོད་པའི་སྐབས་སྦྱངས་བསྡད་དུས་སྒང་ལ་འདི་དང་མཉམ་དུ་ལ་འདི་སྐབས་ལ་བོད་ལ་དེ་འདྲ་ཞིག་འདུག་བ་བསམ་བྱས་ནས་ཅིག་བསམ་བློའི་ནང་ལ། ད་ཨིན་ཇི་ཐོག་ཞུས་ན་ཨི་མེ་ཇིན་ལབ་ཤེས་ར་དེ་ཏོག་ཙམ་ཅིག་རྒྱ་ཆེར་བཏང་ཐུབ་ཡ་འདྲ་བོ་ཞིག་འདུག་སེ་བྱས་ནས་ཁྲིད་གནང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཨ་ནི་དེ་རྣམ་པ་ཚོ་དགོངས་པ་ལ་བཞག་ཡ་ཅིག་དང་། ཨ་ནི་དུམ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་རིང་འཆད་ཁྲིད་ཐེངས་དྲུག་པ་དེ་འདུག་སེ་དབུ་འཛུགས་ཞུ་གི་ཡིན། ད་དེ་རིང་ང་ཚོས་ད་ངག་དབང་ལགས་གསུངས་ནང་བཞིན་འཆད་ཁྲིད་དེ་ད་ཐེངས་མ་དྲུག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་རིང་གི་འཆད་ཁྲིད་དེ་ད་ང་ཚོ་དུས་ཚོད་ཀྱི་ཆ་ནས་ཁོ་གནད་འགག་གི་ཉིན་མོ་ཅིག་ཆགས་བསྡད་འདུག་དེ་བྱེད་དུས་དེ་རིང་དུས་ཚོད་ཀྱི་གནད་འགག་སྐོར་དེ་ངས་དང་པོ་ང་ཚོའི་ཁྲིད་གཞི་ངོ་མ་འགོ་མ་བཙུགས་སྔོན་ལ་ངས་གསལ་བཤད་ཞུ་ཆོག་ཅིག་ཞུ་ཡ་ཡིན། ད་དེ་རིང་གནས་ཚུལ་གཅིག་གལ་ཆེ་འདྲ་བོ་དེ་ག་རེ་ཆགས་འདུག་ལབ་ན། ད་བོད་པའི་རྒྱལ་རབས་ཀྱི་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ད་1918་ཀྱི་ལོ་ལ་ད་བོད་དང་རྒྱ་ནག་བར་ལ་ཨ་ནི་ད་དམག་འཁྲུག་འགྲོ་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ད་མན་ཇུ་རྒྱ་དམག་ད་རྡོག་རྡོག་རྒྱ་ནག་སྐབས་དེ་དུས་ཀྱི་རྒྱ་ནག་སྲིད་གཞུང་དང་ཨ་ནི་བོད་གཞུང་བར་ལ་ད་གང་ལྟར་ཆིངས་ཡིག་ཅིག་བཞག་བྱས་ནས་ད་དེ་ལོ་100། དེ་རིང་ད་ལོ་100་ཏག་ཏག་འཁོར་བའི་ཉིན་མོ་ཅིག་ཆགས་བསྡད་འདུག་དེ་ད་ཞེ་པོ་ཅིག་གནད་འགག་ཆེན་པོ་ཅིག་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཆགས་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན། ད་བོད་ཀྱི་བཙན་པོ་ཚོ་གི་ཁྲི་སྲོང་ལྡེ་བཙན་དང་ཁྲི་རལ་པ་ཅན་དང་ད་དེ་ཚོའི་སྐབས་ལ་ད་དངོས་གནས་ཀྱི་བོད་ཀྱི་བཙན་པོ་ཚོ་གི་མངའ་ཐང་དང་སྟོབས་ཤུགས། ཨ་ནི་བོད་ཀྱི་དམག་དཔུང་ཚོ་གི་སྙིང་སྟོབས་དང་ད་དཔའ་ངར་ལ་བརྟེན་བྱས་ནས་ད་ཐེངས་མ་མང་པོ་གང་ལྟར་རྒྱ་ནག་ད་ཕམ་ཉེས་དུ་གཏོང་བྱས་ནས་བོད་ཀྱི་རྒྱལ་ཁ་ཐེངས་མ་མང་པོ་བླངས་ཡོད་རེད། ད་དེའི་རྗེས་ལ་མངའ་བདག་ཁྲི་རལ་གྱིས་ཨ་ནི་གང་ལྟར་དབང་གཞུང་གི་ད་རྡོ་རིང་རྒྱལ་པོ་བར་ལ་བསླངས་པ་ནས་བཟུང་སྟེ་ད་དེ་རྗེས་ཀྱི་ལོ་རྒྱུས་མང་པོ་ཅིག་ནང་ད་བོད་སིལ་བུར་འཐོར་ཚར་བའི་རྗེས་ལ་རྒྱ་བོད་བར་གྱི་དམག་འཁྲུག་ནང་ལོགས་ལ་ད་གང་ལྟར་བོད་ལ་ཕམ་ཁ་གི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། དེ་འདྲ་བྱེད་དུས་ད་རྡོག་རྡོག་དེ་བོད་བཙན་པོ་གི་རྗེས་ལ་ད་རྒྱ་བོད་བར་གྱི་དམག་འཁྲུག་གི་ནང་ལོགས་ལ་བོད་ལ་རྒྱལ་ཁ་ཆེ་ཤོས་ཐོབ་པའི་གི་ད་དུས་ཚོད་འདྲ་བོ་དེ་1918་ཆགས་བསྡད་ཡོད་རེད། དེ་བྱེད་དུས་དེ་རིང་གི་ད་ཉིན་མོ་དེ་ཞེ་པོ་ཅིག་ང་ཚོའི་ལོ་རྒྱུས་ཀྱི་ནང་གཟི་བརྗིད་ཅན་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་པ་དང་། ད་དེ་འདྲ་གི་ཉིན་མོ་དེ་དེ་རིང་ལོ་100་ཏག་ཏག་འཁོར་གྱི་ཡོད་པ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ད་དེ་སྤྱིར་བཏང་དེའི་གི་ལོ་རྒྱུས་ཀྱི་དུམ་མཚམས་དེ་ང་ཚོས་དེ་རིང་འགྲེལ་བཤད་ཞིབ་ཕྲ་ཞུ་དགོས་པའི་གནས་ཚུལ་གང་ཡང་མི་འདུག་ཁོ་མ་འོངས་པ་འདིའི་རྒྱལ་རབས་ཁྲིད་མཚམས་སླེབས་དུས་གསལ་པོ་ཡོང་གི་རེད་བ། ཡིན་ན་ད་དེ་རིང་དུས་ཚོད་ཀྱི་ཆ་ནས་ངས་མདོར་བསྡུས་ཀྱིས་ཞུ་བ་ཡིན་ན། སྤྱིར་བཏང་ང་ཚོ་ཚང་མ་གིས་ཤེས་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་གི་སྐབས་ལ། ད་1909་དང་10་དེའི་གཡས་གཡོན་ལ་རྒྱ་ནག་གི་མན་ཇུ་གི་དམག་ད་བོད་ཀྱི་ཤར་ཕྱོགས་ནས་ཡར་རིམ་པས་བཙན་འཛུལ་བྱས་བྱས་ནས་མཐའ་མ་བོད་ཀྱི་རྒྱལ་ས་ལྷ་ས་བར་སླེབས་བྱས་ནས་རྒྱལ་བ་སྐུ་ཕྲེང་13་པ་ཨ་ནི་རྒྱ་གར་ལ་ད་བྲོས་བྱོལ་ལ་ཕེབས་དགོས་ཀྱི་གནས་ཚུལ་བྱུང་ཡོད་རེད། དེ་འདྲའི་བྲོས་བྱོལ་ལ་ཕེབས་བྱས་ནས་དེའི་བརྒྱུད་རིམ་ནང་ལོགས་ལ་ད་རྒྱལ་བ་སྐུ་ཕྲེང་13་པ་དེ་རྒྱ་གར་ལ་དུས་ཡུན་གང་འཚམ་ཞིག་བཞུགས་བྱས་ནས་དེའི་རིང་གང་ལ་ད་བཀའ་བློན་བླ་མ་བོད་ཀྱི་སྐབས་དེ་དུས་ཀྱི་ཆབ་མདོ་གི་མདོ་སྤྱི། ད་དངོས་གནས་ཀྱི་དཔའ་རྒོད། བཀའ་བློན་བླ་མ་བྱམས་པ་བསྟན་དར་གཙོ་བོ་བྱེད་ཕྱོགས་ཀྱི་བོད་ཀྱི་ད་དཔའ་རྒོད་མང་པོ་ཅིག་གིས་ཚེ་སྲོག་བློས་གཏོང་བྱས་བྱས་ནས་དཔའ་ངར་ཞུམ་མེད་ཀྱིས་རྒྱ་ནག་ལ་རྒོལ་འཛིང་བྱས་བྱས་ནས་ད་མཐའ་མ་1912་ལ་གང་ལྟར་བོད་ཀྱི་རྒྱལ་ས་ལྷ་ས་ནས་མན་ཇུ་གི་རྒྱ་དམག་མར་ཕྱིར་འབུད་བྱས་བྱས་ནས་རྒྱལ་བ་སྐུ་ཕྲེང་13་པ་ད་རྒྱ་གར་ནས་1912་ཀྱི་ལོ་འགོ་ལ་ད་བོད་ཀྱི་ས་ཐོག་ལ་ཕར་ཆིབས་བསྒྱུར་བསྐྱངས་ཐུབ་ཡོད་རེད་བ། ད་དེ་ཆིབས་བསྒྱུར་བསྐྱངས་ཚར་བའི་རྗེས་ལ་གང་ལྟར་བོད་ཀྱི་མུ་མཐུད་ནས་ད་རྒྱ་དང་བོད་བར་ལ་དམག་འཁྲུག་བྱས་བྱས་ནས། ད་བོད་ཀྱི་ལྷག་པར་དུ་བོད་ཀྱི་ཤར་ཕྱོགས་ལ་དམག་ཞེ་པོ་བརྒྱབ་པ་རེད། ད་དམག་བརྒྱབ་བྱས་ནས་ད་དམག་འཁྲུག་གི་བརྒྱུད་རིམ་ནང་ལོགས་ལ་ད་1918་ལ་སླེབས་པའི་སྐབས་ལ་ད་ ད་མདོ་སྤྱི་དེ་བཀའ་བློན་བླ་མ་བྱམས་པ་བསྟན་དར་ཆགས་བསྡད་ཡོད་རེད། དངོས་གནས་ཀྱི་བོད་པའི་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ད་ང་ཚོ་གི་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་གི་ཕོ་རྒོད་ཅིག་རེད། བཀའ་བློན་བླ་མ་བྱམས་པ་བསྟན་དར་འདྲ་བོ་ཅིག་ཆ་བཞག་པ་ན་སྤྱིར་བཏང་ཁོ་རང་གི་ལོ་རྒྱུས་ནང་ལོགས་བལྟས་པ་ཡིན་ན་རྩེ་དྲུང་ཅིག་རེད། རྩེ་དྲུང་ཅིག་ལབ་དུས་སེར་མོ་བ་ཅིག་རེད། དགེ་འདུན་པ་ཅིག་ཡིན་ན་དགེ་འདུན་པ་ཅིག་ཡིན་པ་ཡིན་ན་ལས་ད་སོ་སོའི་རྒྱལ་ཁབ་ལ་རྒྱལ་ཞེན་དང་རྒྱལ་ཞེན་གྱི་སྙིང་སྟོབས་ལ་བརྟེན་བྱས་ནས་རྒྱལ་བ་སྐུ་ཕྲེང་13པ་གི་དམིགས་བསལ་གྱི་གཟིགས་པ་དང་དངོས་གནས་གཟིགས་སྣང་གི་ཐོག་ནས། ད་ཆབ་མདོ་གི་མདོ་སྤྱི་ལ་བསྐུལ་བ་དང་ཆབ་མདོ་གི་མདོ་སྤྱི་མ་བསྐུལ་བའི་སྔོན་ལ་གང་ལྟར་ད་ངག་རྒྱུན་ལ་སྔོན་མ་གི་ལོ་རྒྱུས་གཟིགས་མཁན་དེ་ཚོ་གི་གསུང་ཡ་བྱས་པ་ཡིན་ན། ཨ་ནི་རྒྱལ་བ་སྐུ་ཕྲེང་13པ་རང་གི་བཀའ་འབྲེལ་གྱི་ཐོག་ནས་ཨ་ནི་དགེ་སློང་གི་སྡོམ་པ་དེ་ཚོ་རྒྱལ་བ་སྐུ་ཕྲེང་13པ་རང་གི་ཡར་བཞེས་བྱས་ནས། ད་གང་ལྟར་དགེ་སློང་གི་སྡོམ་པ་ཡར་ཕུལ་གྲྭ་ཆས་དེ་ཕུད་བྱས་ནས་ད་དམག་ཆས་གོན་བྱས་ནས་ད་ཆབ་མདོ་གི་མདོ་སྤྱི་ནང་ནས་གང་ལྟར་དམག་བརྒྱབ་ཡོད་རེད། ད་སྤྱི་ལོ་1917 18 དེའི་གཡས་གཡོན་ལ་ད་རྒྱ་ནག་དང་བོད་བར་ལ་ཤར་ཕྱོགས་ལ་ད་ཆབ་མདོ་དང་རྒྱལ་མོ་རྔུལ་ཆུ་གི་ད་ཕྱོགས་དང་ད་ཚ་རོང་པ་དང་ད་དེའི་གཡས་གཡོན་ལ་རྒྱ་བོད་དམག་འཁྲུག་ཞེ་པོ་ཤུགས་ཆེན་པོ་བརྒྱབ་པའི་སྐབས་ལ་བཀའ་བློན་བླ་མ་བྱམས་པ་བསྟན་དར་གྱི་འོག་ལ་དམག་སྤྱི་བརྒྱད་ད་མདའ་དཔོན་ད་དམག་སྤྱི་རེད་བ་ར། དེང་སང་བཤད་སྟངས་ཡིན་ན་སྐབས་དེ་དུས་ཀྱི་ད་བོད་པའི་ལོ་རྒྱུས་ནས་བཤད་པ་ན་མདའ་དཔོན་ཟེར་ལབ་དགོས་རེད་བ། ད་དེའི་ནང་ལ་མདའ་དཔོན་སྐད་གྲགས་ཆེན་པོ་ཅིག་གི་ད་མདའ་དཔོན་བརྒྱད་ཡོད་རེད། དམག་སྤྱི་བརྒྱད་ཁོ་རང་ཤར་ཕྱོགས་ལ་དམག་རྒྱག་པའི་སྐབས། ད་ཁོ་རང་ཚོ་གི་གང་ལྟར་དམག་ས་ཁ་བགོས་བྱས་བྱས་ནས་མཐའ་མ་དེ་དམག་རྒྱབ་ཡོང་དུས་ཙམ་པ་ད་བོད་ཤར་ཕྱོགས་ནས་རྦད་དེ་འབྲི་ཆུ་བརྒྱུད་ནས་རྒྱལ་མོ་རྔུལ་ཆུ་དང་འབྲི་ཆུ་བརྒྱུད་ནས་རྒྱ་མི་ཞེ་པོ་ཅིག་མར་ཕུད་པ་རེད་ད། ཕུད་ནས་རྒྱ་མི་ཞེ་པོ་ཅིག་ཕམ་བྱས་ནས་དམག་ཕམ་འགྲོ་དུས་ཙམ་པ་ལ་མཐའ་མ་ད་རྒྱ་མི་མགོ་བདེ་བོ་བྱས་བྱས་ནས་ཁོ་རང་ཚོ་དམག་ཤོར་འགྲོ་གི་ཡོད་བ། ཨ་ནི་བོད་ཀྱི་དམག་གི་དྲག་ཤུགས་ལ་གདོང་ལེན་བྱེད་མ་ཐུབ་དུས། ཨ་ནི་རྒྱ་ནག་གིས་ཕྱོགས་གཅིག་ནས་བོད་པ་གི་བཀའ་བློན་བླ་མ་བྱམས་པ་བསྟན་དར་དང་བོད་གཞུང་ལ་ཨ་ནི་ཞི་བའི་གྲོས་མོལ་དགོས་དགོས་ལ་ཁོ་རང་ཚོ་ཡི་གེ་བཏང་ཡ། ཕྱོགས་གཞན་དག་ནས་སྐབས་དེ་དུས་ཀྱི་རྒྱ་ནག་ལ་བསྡད་མཁན་དབྱིན་ཇིའི་གཞུང་ཚབ་དང་མཉམ་དུ་ཨ་ནི་བོད་པ་དང་མཉམ་དུ་ཞི་འགྲིག་བྱེད་རོགས་བྱེད་ལབ་བྱས་ནས་གང་ལྟར་ཁོང་ཚོ་གིས་འབད་བརྩོན་བྱས་བྱས་ནས་མཐའ་མ་དེ་ལ་སྐབས་དེ་དུས་རྒྱ་ནག་ལ་བསྡད་མཁན་དབྱིན་ཇི་གི་གཞུང་ཚབ་ཀྱིས་གྲོས་ད་བར་དཔང་ལ་བསྡད་བྱས་ནས་ཨ་ནི་བོད་དང་རྒྱ་ནག་བར་ལ་ད་ཞི་གྲོས་བྱས་པ་རེད། གྲོས་མོལ། ད་དེ་དངོས་གནས་བྱས་ན་ཞི་གྲོས་བྱས་ཡ་དེ་ང་ཚོ་ད་ཕམ་ཁ་འདྲ་བོ་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན་དམག་འཁྲུག་དེ་མུ་མཐུད་ནས་རྒྱག་པ་ཡིན་ན་རྒྱ་ནག་དང་མཉམ་དུ་གྲོས་མོལ་མ་བྱས་ནས་དམག་འཁྲུག་དེ་རྒྱག་པ་ཡིན་ན་བོད་ཀྱི་དམག་ཞེ་པོ་ཅིག་མར་མུ་མཐུད་ནས་ཕུད་ཐུབ་ཀྱི་རེད། བརྒྱ་ཆ་100ནས་100། ཕྱོགས་གཅིག་ནས་བོད་ཀྱི་དྲག་ཤུགས་ལྷག་པར་དུ་བཀའ་བློན་བླ་མ་བྱམས་པ་བསྟན་དར་གྱིས་གཙོས་པའི་དཔའ་རྒོད་དེ་ཚོ་གི་རྒྱལ་གཅེས་དཔའ་མཛངས་ཀྱི་སྙིང་སྟོབས་ལ་བརྟེན་བྱས་ནས་ད་རྒྱ་མི་མར་རིམ་པ་བཞིན་དུ་ཕུད་ཐུབ་ཀྱི་ཡོད་རེད་དེ། གང་ལྟར་དབྱིན་ཇི་བར་བཞུགས་ཀྱི་གྲོས་མོལ་བྱས་བྱས་ནས་མཐའ་མ་དེ་ལ་ད་1918ཀྱི་ད་སྤྱི་ཟླ་4པའི་ཚེས་པ་29ལ་ཨ་ནི་གང་ལྟར་བོད་དང་རྒྱ་ནག་བར་ལ་ཨ་ནི་ཞི་བའི་གྲོས་མོལ་བྱས་བྱས་ནས་མེ་འཕེན་མཚམས་འཇོག་བྱས་མེད། ད་དེ་ས་མཚམས་གང་མ་རེད། གཏན་འཇགས་ཀྱི་ས་མཚམས་ཀྱི་གྲོས་མོལ་གང་མ་རེད། ད་གནས་སྐབས་ཅིག་ལ་མེ་འཕེན་མཚམས་འཇོག་བྱེད་ཀྱི་ཡིན། རྒྱ་དང་བོད་བར་ལ་དམག་འཁྲུག་མཚམས་འཇོག་བྱེད་ཀྱི་ཡིན་ལབ་བྱས་ནས་ད་གྲོས་ཆོད་བཞག་བྱས་ནས་རྒྱ་བོད་བར་ལ་དམག་འཁྲུག་གི་གྲོས་ཆོད་བཞག་ནས་ཨ་ནི་ག་ལབ་དགོས་རེད། ད་གྲོས་ཆོད་དོན་ཚན་མང་པོ་ཞིག་བཞག་ཡོད་རེད། དེའི་ནང་ལོགས་ལ་གནད་འགག་ཆེ་ཤོས་འདྲ་བོ་དེ་ག་རེ་བཞག་ཡོད་རེད་ཟེར་ན། དེ་རིང་གི་ས་མཚམས་དེ་གནས་སྐབས་ཀྱི་ས་མཚམས་ཡིན། དེ་རིང་གི་ད་སྐབས་དེ་དུས་བོད་ཀྱི་ས་ཐོག་ཚང་མ་ནས་བོད་ཀྱི་དམག་མར་ཕུད་ཐུབ་ཡོད་མ་རེད་བ། དེ་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་རེད། ཁ་ཤས་ཅིག་གིས་ལོ་རྒྱུས་ལ་གོ་བ་ནོར་འགྲོ་གི་འདུག་བ། ཨོ་1918 14དེའི་གཡས་གཡོན་ལ་ཨ་ནི་བོད་ཤར་ཕྱོགས་དེ་ཚོ་རྒྱ་མིའི་འོག་ལ་འདུག་ཨ་ནི་དེ་འདྲ་བྱེད་དུས་བོད་རང་བཙན་རེད་མི་འདུག་ལབ་ཡ་དང་། ཨ་ནི་བོད་ཤར་ཕྱོགས་དེ་ཚོ་སྡེ་པ་གཞུང་མངའ་ཁོངས་ལ་མི་འདུག་ལབ་ཡ་གི་ད་གོ་བ་ཅིག་ལེན་དགོས་རེད། དེ་རྦད་དེ་ནོར་གི་ཡོད་རེད། དམག་འཁྲུག་གི་བརྒྱུད་རིམ་ནང་ལོགས་ལ། ལྷག་པར་དུ་རྒྱལ་ཁབ་དང་རྒྱལ་ཁབ་གཉིས་ཀྱི་དམག་འཁྲུག་གི་བརྒྱུད་རིམ་ནང་ལོགས་ལ། ས་མཚམས་ལ་དེ་ནང་ལོགས་ལ། དམག་གི་དཀའ་ངལ་གྱི་ནང་ལོགས་ལ་ས་མཚམས་དེ་གྲི་བཅད་པ་གི་ནང་བཞིན་བདག་དབང་ག་རེ་ཡིན་པ་དེ་ནང་བཞིན་གྱི་འཛམ་བུ་གླིང་སུ་གང་ལའང་ཡོང་གི་ཡོད་མ་རེད། དེ་མ་ཡོང་བའི་རྒྱུ་མཚན་གྱིས་དེའི་མངའ་ཁོངས་དེ་རྒྱལ་ཁབ་གཞན་པ་གི་མངའ་ཁོངས་རེད་ལབ་ཡག་གི་ངོས་འཛིན་དེ་བྱས་པ་ནི་དེ་ལོ་རྒྱུས་མ་ཤེས་པའི་རྟགས་རེད། དེ་འདྲ་བྱེད་དུས་ང་ཚོས་ག་རེ་ངོས་འཛིན་དགོས་ཀྱི་རེད་ཟེར་ན་1918ཀྱི་མེ་འཕེན་མཚམས་འཇོག་བྱེད་ཡག་གི་ས་མཚམས་དེ་རྒྱ་བོད་ཀྱི་ས་མཚམས་མ་རེད། དེ་མེ་འཕེན་མཚམས་འཇོག་བྱེད་ཀྱི་ས་མཚམས་རེད་ལབ་དགོས་པ། དེ་བྱེད་དུས་ད་དེ་རྡོག་རྡོག་དེ་1918དེ་ང་ཚོ་གི་ལོ་རྒྱུས་ཀྱི་ནང་ལོགས་ནས་རྒྱ་དང་བོད་བར་ལ་བོད་ལ་རྒྱལ་ཁ་ཐོབ་པའི་གི་ལོ་རྒྱུས་ཀྱི་དུས་ཚོད་རྩ་ཆེན་པོ་ཅིག་རེད། དེ་ང་ཚོ་གི་ད་དེ་རིང་རྗེས་དྲན་ཞུ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ལོགས་ལ་སྐབས་དེ་དུས་དངོས་གནས་ཀྱི་ད་དམག་སྤྱི། བཀའ་བློན་བླ་མ་བྱམས་པ་བསྟན་དར་གྱི་འོག་ལ་ད་དམག་སྤྱི་སྐད་གྲགས་ཆེན་པོ་ཅིག་དམག་སྤྱི་བརྒྱད་ཡི་ནང་ལོགས་ནས་དམག་སྤྱི་སྐད་གྲགས་ཆེ་ཤོས་ཅིག་རེད་དེ། མདའ་དཔོན་ཕུ་ལོང་བ་ལབ་ཡ་དེ་རེད་ད། མདའ་དཔོན་ཕུ་ལོང་བ་ལབ་ཡ་དེ་ད་སྐབས་དེ་དུས་རྒྱ་དང་དམག་བོད་བར་དམག་འཛིང་ནས་ཁོ་རང་སྐུ་སྲོག་ཤོར་བ་རེད་ད། དམག་ས་རང་ལ་སྐུ་སྲོག་ཤོར་བ་རེད། དེ་ནས་ཡིན་དུས་ཙམ་པ་དེ་རིང་ད་ངས་ག་རེ་ཞུ་དགོས་ལབ་ན། ང་ཚོ་ཚང་མ་གིས་རྒྱལ་གཅེས་དཔའ་མཛངས་ལྡན་པའི་ད་མདོ་སྤྱི་བཀའ་བློན་བླ་མ་བྱམས་པ་བསྟན་དར་གཙོས་པའི་གི་སྐབས་དེ་དུས་ཀྱི་དམག་དཔོན་དང་ཨ་ནི་དངོས་གནས་ཀྱི་གཞུང་དམག་བདེ་སྲུང་ད་དམག་ས་ལ་གང་ལྟར་དེ་དུས་གྲོངས་ཡོད་མེད་ལ་མ་ལྟོས་པའི་དཔའ་མཛངས་སྙིང་སྟོབས་ཀྱི་དེ་ཚོ་བཀའ་དྲིན་ལ་རྗེས་དྲན་ཞུ་ཡ་དང་། ལྷག་པར་དུ་མདའ་དཔོན་ཕུ་ལོང་བ་གཙོས་པའི་སྐབས་དེ་དུས་དམག་ས་ལ་གང་ལྟར་སྐུ་སྲོག་ཤོར་མཁན། རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་ལེགས་སྐྱེས་ལ་ཕུལ་མཁན་གྱི་ཨ་ནི་དཔའ་མཛངས་སྙིང་སྟོབས་ཅན་གྱི་དཔའ་བོ་དེ་ཚོ་ཚང་མ་ལ་དེ་རིང་མྱ་ངན་གུས་འདུད་དང་བཀའ་དྲིན་རྗེས་དྲན་ཞུ་ཡ་ཡིན་ཞུ་ཡ་ཡིན། ད་དེ་ནས་དེ་རིང་བཙན་བྱོལ་བོད་མིའི་ལོ་60གི་འཐབ་རྩོད་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན། ད་དེ་རིང་དམིགས་བསལ་གྱི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། 1998ལ་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་ད་བོད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ རྩ་ཆེའི་སྐུ་ལུས་མེ་ལ་བསྲེགས་བྱས་ནས། ད་གང་ལྟར་ལོ་རྒྱུས་ཀྱི་དབུ་ཁྱུད་གསར་པ་ཅིག་འཐབ་རྩོད་ཀྱི་གོམ་སྟབས་གསར་པ་ཅིག་ལ་ཕྱིན་ནས། ད་དེ་རིང་ལོ་20་འཁོར་གྱི་ཡོད་རེད། དེ་འདྲ་བྱེད་དུས་རྒྱལ་གཅེས་དཔའ་བོ་ཐུབ་བསྟན་དངོས་གྲུབ་དགོངས་པ་རྫོགས་ནས་ལོ་20་འཁོར་གྱི་ཡོད་པའི་ཆ་ནས། ཁོ་རང་གིས་གཙོས་པའི་ད་རྒྱལ་གཅེས་དཔའ་བོ་མང་པོ་ཞེ་པོ་ཅིག་གིས་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ། དབུ་ཁྲིད་ཀྱི་ཆེད་དུ། ཕ་ས་ཕ་ཡུལ་གྱི་ཆེད་དུ། བདེན་པ་གི་ཆེད་དུ། རང་བཙན་གྱི་ཆེད་དུ། ད་སྐུ་སྲོག་ཤོར་འགྲོ་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ། དཔའ་བོ་ཐུབ་བསྟན་དངོས་གྲུབ་གཙོས་པའི་ཚང་མ་ལ་དེ་རིང་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཞུ་ཡ་ཡིན། ད་དེ་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་གཅིག་དེ། དེ་རིང་གི་ཉིན་མོ་དེ་ངས་ད་གིན་ལབ་པ་ནང་བཞིན། བོད་ཤར་ཕྱོགས་ལ་རྒྱ་དང་བོད་བར་མེ་འཕེན་མཚམས་འཇོག་གི་གྲོས་ཆོད་བཞག་ནས་ལོ་100་འཁོར་བ་དེ་དང་མཉམ་དུ། ད་ད་ལྟའི་ཆ་ལ་བཙན་བྱོལ་ནང་ལ་དགོངས་དག་བོད་རང་བཙན་འཐབ་རྩོད་ཀྱི་རླབས་ཆེན་གྱི་དབུ་ཁྲིད་དང་རྩོམ་པ་པོ་གྲགས་ཅན། མཁས་དབང་འཇམ་དབྱངས་ནོར་བུ་ལགས་ཀྱིས་དེ་རིང་དེ་ག་རང་གི་སྐོར་ལ་ལོ་100་འཁོར་བ་དེ་སྐོར་ལ་ཆེད་རྩོམ་ཅིག་བྲིས་གནང་བཞག་ད་དེ་རྣམ་པ་ཚོ་འཇམ་དབྱངས་ནོར་བུ་ལགས་ཀྱི་ཨ་ནི་བི་ལོག་ཁོ་རང་གི་དེའི་སྒང་ལ་གཟིགས་ན་ཡོད་རེད། ངོ་དེབ་སྒང་ལ་ཡོད་རེད། དེ་རྣམ་པ་ཚོ་དབྱིན་ཇི་ཤེས་མཁན་ཚོ་འདི་ལ་ཡོད་མཁན་རེད། འདི་ལ་མེད་མཁན་ད་ལྟ་ཅིག་བརྙན་ལམ་ནས་ད་གཟིགས་བསྡད་མཁན་ཚང་མ་ལ་དེ་ངས་ངོ་སྤྲོད་ཞུ་གི་ཡོད། དེ་གཟིགས་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་འདུག་ལབ་ན། ད་ལྟའི་ཆ་ལ་ང་ཚོ་མང་པོ་ཅིག་དངོས་གནས་དཔའ་ཞུམ་བསྡད་ཀྱི་ཡོད་རེད་བ། རྒྱ་ནག་ལ་དེ་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད། བོད་ལ་དེ་ནུས་མེད་རེད་བསམ་པ་གི་འདུ་ཤེས་ཅིག་ཡོད་རེད། དེ་གི་སོ་སོས་སོ་སོ་གཉའ་བཅག་བསྡད་ཀྱི་ཡོད་དུས་ཙམ་པ་ལ་ང་ཚོ་གཉའ་ཆག་དགོས་ཡ་ཡོད་མ་རེད། ང་ཚོའི་མེས་པོ་ཚོ་གི་ཁྲག་གི་ནང་ལོགས་ལ་སོ་སོའི་རྒྱལ་ཁབ་སླར་གསོ་བྱེད་ཡ་དང་། སོ་སོའི་རྒྱལ་ཁབ་ནང་ལ་བཙན་འཛུལ་བྱེད་མཁན་གྱི་བཙན་འཛུལ་བ་མཐའ་སྐྲོད་བྱེད་ཡ་གི་སྙིང་སྟོབས་ཀྱི་ང་ཚོའི་ཁྲག་གི་ནང་ལོགས་ལ་ཡོད་རེད། ལོ་རྒྱུས་ནང་ལོགས་ལ། ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཡོད་རེད། རྒྱལ་རབས་ཀྱི་ལོ་རྒྱུས་ནང་ལ་ཡོད་པ་དེ་དེ་རིང་ནས་ཡར་བརྩིས་པའི་ལོ་100་སྔོན་ལ། ཨ་ནི་རྒྱལ་གཅེས་དཔའ་མཛངས་ལྡན་པའི་གི་དངོས་གནས་ཀྱི་མདོ་སྤྱི་བཀའ་བློན་བླ་མ་བྱམས་པ་བསྟན་དར་དང་། ཨ་ནི་མདའ་དཔོན་ཕུ་ལུང་བ་གཙོས་པའི་གི་དཔའ་རྒོད་དེ་ཚོ་གི་དངོས་གནས་ཀྱི་མཛད་རྗེས་ཀྱི་ལྟེ་བ་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། ང་ཚོ་བོད་པ་གི་ཁྲག་གི་ནང་ལོགས་ལ་བཙན་པོའི་སྙིང་སྟོབས་ཀྱི་རྒྱུན་དུ་བསྡད་ཡོད་རེད། དེ་བྱེད་དུས་ང་ཚོས་དེ་ཚོ་ལ་སློབ་སྦྱོང་བྱེད་ཀྱི་ནས་སེམས་ཤུགས་མ་ཆག་བྱེད་ཀྱི་ནས་མུ་མཐུད་འཐབ་རྩོད་བྱེད་གལ་ཆེན་པོ་འདུག་ཟེར་ཞུ་ཡ་ཡིན། ད་དེ་ནས་ཁ་སང་ང་ཚོ་གི་ད་ལོ་རྒྱུས་མར་འཕྲིན་མཚམས་འདྲ་བོ་དེ་ད་འགྲོ་བ་མིའི་དཔལ་ཡོན་གྱི་འཕེལ་རིམ་ནང་ལོགས་ལ་སླེབས་ཡོད་རེད། ཁ་སང་ང་ཚོའི་ཚོགས་ཐེངས་སྔོན་མ་དེ་དེ་འགོ་བཙུགས་རེད། དེ་བྱེད་དུས་ད་འགྲོ་བ་མིའི་དཔལ་ཡོན་གྱི་འཕེལ་རིམ་ལབ་པ་ཡིན་ན། ད་དབྱིན་ཇིའི་ཐ་སྙད་ནང་ལོགས་དེང་སང་བཤད་པ་ཡིན་ན་སི་ཝི་ལའི་ཟེ་ཤོན་ཡིན་ན་ཅི་ལབ་དགོས་ད་དེ་རེད། ད་འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་འཕེལ་རིམ་ལ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། རྡོག་རྡོག་དེ་ང་ཚོས་ཁ་སང་བཤད་པ་ནང་བཞིན་འགྲོ་བ་མིའི་སྤྱི་ཚོགས་བྱུང་ཚར་བའི་རྗེས་ལ། ཨ་ནི་འགྲོ་བ་མིའི་སྤྱི་ཚོགས་ཀྱི་དགོས་མཁོ། རིག་གཞུང་ཡིན་ན་འདྲ། རིག་གནས་ཡིན་ན་འདྲ། དེ་ཚོ་ག་འདྲ་བྱས་ནས་ཡར་རྒྱས་ཕྱིན་པ་རེད། དེ་ཚོ་ག་འདྲ་བྱས་ནས་གསར་གཏོད་དང་འཐུས་སྒོ་ཚང་དུ་གཏོང་བ་རེད། ད་དེ་ཤེས་དགོས་ན་འགྲོ་བ་མིའི་དཔལ་ཡོན་གྱི་འཕེལ་རིམ་ལ་དེ། དེ་བྱེད་དུས་ཙམ་པ་ལ་ད་དེ་རིང་གི་བཤད་མཚམས་འདྲ་བོ་དེ་ཁ་སང་ང་ཚོ་གི་འགྲོ་བ་མིའི་དཔལ་ཡོན་གྱི་ནང་ལོགས་ལ་ང་ཚོའི་རྡོ་ཆས་གསར་པའི་དུས་རབས་ཀྱི་ནང་ལོགས་ལ། ཨ་ནི་འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ལུགས་ལབ་ཡ་ཅིག་དར་བ་རེད་ཟེར་ང་ཚོ་དེ་བཤད་རེད་བ། ད་དེ་བྱེད་དུས་ཆོས་ལུགས་ཀྱི་ནང་ལོགས་ལ་ང་ཚོ་དེ་རིང་ད་ང་ཚོ་བོད་ཀྱི་ཆོས་ལུགས། བོད་ཀྱི་ཕ་ཆོས་དེ། བོན་གྱི་ཆོས་ལུགས་དེ་རེད་ཟེར་ཁ་སང་ང་ཚོས་བཤད་པ་རེད་བ། དེ་བྱེད་དུས་ད་དེའི་སྐབས་ལ་སླེབས་བསྡད་རེད། དེ་འདྲ་ཡིན་དུས་ད་བོད་ཀྱི་མདོ་སྨད་ཀྱི་ཆོས་ལབ་ན་འདྲ། ད་ང་ཚོ་གི་ཕ་ཆོས་དེ་ནི་བོན་རེད། ཨ་ནི་བོན་དེ་ག་འདྲ་ཅིག་རེད་ལབ་ན། ཉེ་རབས་ཀྱི་ཆོས་ལུགས་ཅིག་རེད་ཟེར་ན་མ་རེད། བོན་དེ་གནའ་བོའི་ཆོས་ལུགས་ཅིག་རེད། ཨ་ནི་བོན་དེ་གནའ་བོའི་ཆོས་ལུགས་ཅིག་ཡིན་པ་ཡིན་ན་ནི་བོན་དེ་ལ་དབྱེ་བ་སྤེལ་བ་ཡིན་ན་ག་ཚོད་ཡོད་ལབ་ན། སྲིད་པ་གི་བོན་དང་རྫོགས་པ་ཆེན་པོའི་བོན་ཟེར་གཉིས་བཤད་ཀྱི་འདུག་ད་དེ་བཤད་པ་ཡིན་ན་ཡང་མིན་ན་མདོ་སྨད་བོན་དང་གཡུང་དྲུང་བོན་ཟེར་གཉིས་བཤད་དགོས་རེད། དེ་བྱེད་དུས་ཙམ་པ་ལ། ད་མདོ་སྨད་བོན་ལབ་དུས་ཙམ་པ་ལ་སྔོན་མ་སྔོན་མ་ཡ་ཐོག་གི་བོན་དེ་བཤད་དགོས་རེད། ད་བོན་དང་པོ་དེ། མཉམ་མེད་སྟོན་པ་གཤེན་རབ་ལབ་ཡ་དེ་ད་གཡུང་དྲུང་བོན་གྱི་སྟོན་པ་དེ་རེད་བ། ང་ཚོ་ནང་པ་གི་སྟོན་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་རེད་བ། དེ་ནང་བཞིན་ང་ཚོ་གི་ཕ་ཆོས་གཡུང་དྲུང་བོན་ལབ་ཡ་དེ་གི་སྟོན་པ་དེ་མཉམ་མེད་སྟོན་པ་གཤེན་རབ་ལབ་ཡ་དེ་རེད། མཉམ་མེད་སྟོན་པ་གཤེན་རབ་ཀྱི་སྔོན་གྱི་བོན་དེ་ལ་མདོ་སྨད་བོན་ཡང་མིན་ན་སྲིད་པའི་བོན་ལབ་དགོས་རེད། ད་དེ་དུས་ཀྱི་མདོ་སྨད་བོན་དེ་གི་ལྷ་དང་དཀོན་མཆོག་ལབ་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་ལབ་ན། ཁ་སང་ང་ཚོས་བཤད་པ་ནང་བཞིན་འཛམ་བུ་གླིང་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ཅིག་ལ་དང་པོ་གནའ་བོའི་ཆོས་ལུགས་དར་ཡོང་དུས་ཉི་མ་དང་ཟླ་བ། གཟའ་དང་སྐར་མ་དེ་ཚོ་ལྷ་ལ་བརྩི་གི་རེད་ཟེར་ང་ཚོ་ལབ་རོ། དེ་ནང་བཞིན་བོད་ཀྱི་གནའ་བོའི་བོན་གྱི་ནང་ལོགས་ལ་ཡང་ཉི་མ་དང་ཟླ་བ་གཟའ་དང་སྐར་མ་དེ་ཚོ་ལྷ་ལ་བརྩི་དགོས་རེད། ནི་རང་བྱུང་གི་རི་དང་རྡོ་དང་ཆུ་དང་ཤིང་དེ་ཚོ་ལ་དད་པ་བྱེད་དགོས་རེད་ལབ་རེད། ག་རེ་བྱེད་ལབ་ན། ད་དེ་ཚོ་ལ་དད་པ་བྱེད་དགོས་ཀྱི་རྒྱུ་མཚན་དེ་ཁ་སང་ང་ཚོས་ཤེས་ཚར་བ་རེད་བ། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལོགས་འཚོ་གནས་ཀྱི་ནང་ལོགས་ལ་འཇིགས་སྣང་ཅིག་ཡོང་གི་ཡོད་བ། འཇིགས་སྣང་དེ་ལས་སྐྱོབ་ཡག་གི་ཐབས་ལམ་ཅིག་བཙལ་དུས་སོ་སོ་གི་དེ་ལ་མཐོང་ཡག་གི་ཨ་ནི་དངོས་པོ་ཅིག་མེད་དུས་ཙམ་པ། ཨ་ནི་དཔེར་ན་མུན་རུབ་པའི་ས་རུབ་པའི་འཇིགས་སྣང་ལ་བརྟེན་བྱས་ནས་དེ་གི་ཨ་ནི་འཇིགས་སྣང་དེ་ལས་གྲོལ་བར་བྱས་ཏེ་ཉི་མ་གི་ཟླ་བ་གི་མུན་པ་སེལ་ཐུབ་ཀྱི་ཡོད་དུས་ཨ་ནི་ཉི་མ་དང་ཟླ་བ་ལྷ་རེད་འདུག་བསམ་ཡ། ད་དེ་བ་ནང་བཞིན་དཔེར་ན་ཞེ་པོ་ཅིག་ཁ་སྐོམ་ཡིན་པའི་སྐབས་ལ་ཨ་ནི་དེའི་འཇིགས་པ་འདྲ་བོ་དེ་ག་རེ་གིས་སེལ་དགོས་ཟེར་ན་ཆུ་ཡིས་སེལ་ཐུབ་ཀྱི་ཡོད་རེད་བ། ད་དེ་ནང་བཞིན་དཔེར་ན་ཆུ་ཡི་ལྷ་ལབ་ཡ་དང་ད་ཉི་མ་དང་ཟླ་བ་ད་དེ་འདྲ་ལ་ཨ་ནི་དད་པ་བྱེད་དགོས་རེད་ལབ་རེད། ད་ངོ་མ། དེ་ནི་ང་ཚོའི་མདོ་སྨད་བོན་གྱི་བོད་ཀྱི་ད་སྔོན་མ་ཕ་ཆོས་ཀྱི་གནའ་བོའི་གི་ད་ལྷ་ཡི་གཙོ་བོ་འདྲ་བོ་དེ་ག་རེ་ལབ་ན་གནམ་གྱི་ལྷ། ད་ང་ཚོ་ནམ་མཁའ་གི་ལྷ་དེ་ཁོང་ཚོས་ལྷ་ཡི་གཙོ་བོ་བརྩི་དགོས་རེད་ལབ་རེད། ད་དེ་དུས་ཁོང་ཚོ་ངོས་འཛིན་ག་རེ་ཟེར་ན་ནམ་མཁའ་དེ་ནམ་མཁའ་གི་ལྷ་དེ་ལྷ་ཡི་གཙོ་བོ་དེ་རེད། ད་དེ་གི་བུ་དེ་དེའི་སྲས་འདྲ་བོ་དེ་ མི་རྒྱལ་པོ་དེ་རེད་ལབ་དགོས་རེད། ད་ཁོང་ཚོ་གི་ངོས་འཛིན་བྱས་ལ་ད་དེ་འཛམ་གླིང་ཚང་མ་ལ་གཅིག་པ་བྱུང་འདུག་སྔོན་མ་འཛམ་གླིང་ཚང་མ་གི་རྒྱལ་པོ་ལབ་ཡ་དེ་དཀོན་མཆོག་གི་སྲས་རེད། དཀོན་མཆོག་གི་སྐུ་ཚབ་རེད་ལབ་ཡ་ཅིག་འཛམ་གླིང་ཚང་མ་ལ་བྱུང་བ་ནང་བཞིན་ང་ཚོ་བོད་ལ་ཡང་དེ་བྱུང་ཡོད་རེད། རྒྱལ་པོ་དེ་ལྷ་ཡི་སྲས་རེད། ལྷ་ཡི་སྲས་ཡིན་དུས་ཙམ་པ་རྒྱལ་པོ་དེ་ཤི་འགྲོ་དུས། གསོན་པོ་བསྡད་པའི་སྐབས་ལ་ཨ་ནི་གནམ་གྱི་སྲས་དེ་གནམ་གྱི་ལྷ་ཡི་སྲས་དེ་གསོན་པོ་བསྡད་དུས་མི་ཡི་རྒྱལ་པོ་རེད། ཤི་འགྲོ་དུས་ཁོ་རང་གི་གཟུགས་པོ་དེ་འཇའ་ཡལ་བ་ནང་བཞིན་གཟུགས་པོ་གི་རོ་མ་ལྷག་བྱེད་ཀྱི་ནི་ཁོ་རང་རྦད་དེ་ད། མི་ཡོད་ནི་ད་འཇའ་ཡལ་བ་ནང་བཞིན་མེད་པ་ཆགས་འགྲོ་རེད་ལབ་དེ་ད་ཁོ་རང་ཚོ་སྔོན་མ་གི་བོད་ཀྱི་ལྟ་ཚུལ་ཅིག་རེད། ད་དེ་ནས་ཁོང་ཚོ་གི་ག་རེ་ཡོང་གི་རེད་ཟེར་ན། དེ་འདྲ་གི་ངོས་འཛིན་ཅན་གྱི་ནང་ལོགས་ལ་ད་རྒྱལ་པོ་དེ་ལྷ་ཡི་སྲས་ཡིན་པ་རེད་བ། ལྷ་ཡི་གཙོ་བོ་དེ་གནམ་ཡིན་པ། ད་དེ་ལྷ་དང་མི་བར་གྱི་འབྲེལ་བ་བྱེད་མཁན་འདྲ་བོ་དེ་ཨ་ནི་ཁོང་ཚོ་གི་སྐུ་ཚབ་འདྲ་བོ་དེ་སུ་རེད་ལབ་ན། ཨ་ནི་ཀོང་ཝང་ཡང་ན་སྐུ་གཤེན། ཀོང་ཝང་དང་སྐུ་གཤེན་ལབ་དུས་བོན་པོ་གི་ཆོས་བཤད་མཁན་གྱི་ད་དགེ་རྒན་ལབ་དགོས་ན་འདྲ། ཆོས་དཔོན་ལབ་དགོས་ན་ད་དེ་ཚོ་ཨ་ནི་དཀོན་མཆོག་གི་སྐུ་ཚབ་རེད། ད་དེ་འདྲ་བཤད་ཀྱི་འདུག་ཁོང་ཚོ་ངོ་མ། དེ་འདྲ་བྱས་དུས་ད་གནའ་བོའི་བོན་དེ་ལ་ང་ཚོ་གི་མ་བཤད་པ་ནས། འདི་ཚོ་ང་ཚོ་ཧ་གོ་དགོས་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་གི་ལོ་རྒྱུས་བཤད་དུས་ཙམ་པ་ལ་ང་ཚོ་ལ་ག་རེ་དཀའ་ངལ་ཡོད་ཟེར་ན། བོད་ཀྱི་ཆོས་ལབ་དུས་དང་པོ་ཁོ་རང་ནི་བོད་ཀྱི་ཆོས་དེ་ནང་པ་གི་ཆོས་དེ་ཡིན་པ་འདྲ་བོ་ཅིག་ང་ཚོ་ངོས་འཛིན་ལམ་སང་སླེབས་ཀྱི་འདུག་དེ་འདྲ་མ་ཡིན་པ། བོད་ཀྱི་ཆོས་དང་པོ་དེ་ཨ་ནི་བོན་ཡིན་པ། བོན་དེ་ག་བ་ནས་དར་རེད་ལབ་དུས་དར་སྟངས་ཀྱི་རིམ་པ་དེ་ལ་མདོ་སྨད་བོན་དང་གཡུང་དྲུང་བོན་བྱུང་བ་རེད་ལབ་ཀྱི་འདུག་ད་མདོ་སྨད་བོན་དང་གནའ་བོའི་བོན་ལབ་ཡ་དེ་ལ་དབྱེ་བ་སྤེལ་བ་ན་དབྱེ་བ་མང་པོ་སྤེལ་ཡ་འདུག་ཁོ་རང་གི་གཡེན་ཁམས་སོག་གསུམ་གྱི་རྣམ་གཞག་ལབ་ཡ་དང་ད་དེ་འདྲ་གི་གང་ལྟར་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད་ལབ་རེད། དེ་འདྲ་བྱས་དུས་ཙམ་པ་ལ་ད་མདོ་སྨད་བོན་དེ་གི་རྗེས་ལ་ཨ་ནི་ང་ཚོ་ལ་བོན་ག་རེ་བྱུང་ལབ་ན་གཡུང་དྲུང་བོན་ལབ་ཡ་དེ་བྱུང་བ་རེད། ད་གཡུང་དྲུང་བོན་དེ་ངས་ད་གིན་བཤད་པ་ནང་བཞིན་མཉམ་མེད་སྟོན་པ་གཤེན་རབ་ཀྱིས་ཨ་ནི་སྲོལ་བཏོད་པ་དེ་ལ་གཡུང་དྲུང་བོན་ཟེར་ལབ་དགོས་རེད། ད་ད་ལྟ་ང་ཚོ་ཡོད་ཅོག་གི་བོན་དེ་རེད་ད། དེ་བྱས་དུས་ད་གཡུང་དྲུང་བོན་དེ་ང་ཚོ་གི་ཕ་ཤུལ་ཡིན་པའི་རྒྱུ་མཚན་གྱིས་རྩ་ཆེན་པོ་རེད་བཤད་དགོས་མ་ངས་དེ་རིང་། དེའི་རྒྱུ་མཚན་ཙམ་མ་རེད། གཡུང་དྲུང་བོན་དེ་འཛམ་བུ་གླིང་གི་ཆོས་ལུགས་ཀྱི་ནང་ལོགས་ནས་ལྟ་གྲུབ་རང་བཞིན་དང་གཞུང་ལུགས་རང་བཞིན་གྱི་ཆོས་ལུགས་སྔ་ཤོས་ཀྱི་གྲས་ཅིག་རེད་ད། དངོས་གནས་ད་ང་ཚོ་སྤོབས་པ་བྱེད་ཡ་ཡོད་རེད། ད་ལྟ་ང་ཚོ་བོན་པོ་ཡིན་ན་འདྲ། བན་དེ་ཡིན་ན་འདྲ། ནང་པ་ཡིན་ག་རེ་ཡིན་ན་མིན་ན་རེད་བ། ང་ཚོ་གི་གནའ་བོའི་གི་ཆོས་ལུགས་དེ་བོན་ཡིན་པའི་རྒྱུ་མཚན། བོན་ཡིན་པའི་རྒྱུ་མཚན་གྱི་ཆ་ནས། གཡུང་དྲུང་བོན་དེ་གཞུང་ལུགས་རང་བཞིན་གྱི་བོན་ཞིག་ཡིན་པ། གཞུང་ལུགས་རང་བཞིན་གྱི་བོན་ལབ་དུས་དཔེར་ན་ང་ཚོ་ད་གིན་དང་པོ་ཆོས་ལུགས་དར་དུས་ཉི་མ་དང་ཟླ་བ་ལྷ་རེད་ལབ་དུས་ཙམ་པ་དེ་ལ་རྒྱུ་མཚན་ཞེ་པོ་གང་ཡང་ཡོད་མ་རེད། དེ་ལ་གཞུང་གང་ཡང་ཡོད་མ་རེད། དཔེ་ཆ་གང་ཡང་ཡོད་མ་རེད་བ། ཁོ་མི་ཡི་ད་ས་ངོས་འཛིན་བྱེད་ཀྱི་རྨོངས་དད་བྱེད་ཀྱི་ངོས་འཛིན་བྱེད་བྱེད་དུས་ཁོ་ལྷ་ཆགས་སོང་བ། ད་གཞུང་ལུགས་རང་བཞིན་གྱི་བོན་ལབ་དུས་དཔེར་ན་ཆ་བཞག་ན་ནང་པ་སངས་རྒྱས་པའི་ཆོས་འདྲ་བོ་ཆ་བཞག་ན་གཞུང་ལུགས་ག་རེ་ཡོད་ལབ་དུས་བཀའ་བསྟན་འགྱུར་ལབ་དུས་ད་ཡོད་རེད་བ། དཔེར་ན་སྡེ་སྣོད་གསུམ་ལབ་ཡོད་རེད་བ། ད་དེ་འདྲ་གི་བཟོ་འདྲ་བོ། ཨ་ནི། རྦད་དེ་གཞུང་རང་བཞིན་གྱི་ཆོས་ལུགས་ཀྱི་ཆགས་ཡོང་བ་དེ་ལ་ད་གཞུང་ལུགས་རང་བཞིན། ལྟ་གྲུབ་རང་བཞིན་གྱི་ཆོས་ལུགས་ཟེར་བ། དེ་བྱས་ཏེ་འཛམ་བུ་གླིང་གི་གནའ་བོའི་ཆོས་ལུགས་ཀྱི་ནང་ལོགས་ནས་གཞུང་ལུགས་རང་བཞིན་གྱི་ཆོས་ལུགས་སྔ་ཤོས་ཀྱི་གྲས་དེ་ད་ང་ཚོ་གཡུང་དྲུང་བོན་དུ་ཆགས་ཡོད་རེད། དེ་རེད། འོ་ན་འཛམ་བུ་གླིང་གི་ཆོས་ལུགས་ཀྱི་ནང་ལོགས་ལ་གཞུང་ལུགས་རང་བཞིན་གྱི་ཆོས་སྔ་ཤོས་དེ་བོན་པོ་ཆགས་ཀྱི་ཡོད་ན། འཛམ་བུ་གླིང་གི་ལོ་རྒྱུས་གནའ་བོའི་ལོ་རྒྱུས་ནང་ལོགས་ལ་ཨ་ནི་བོན་གྱི་སྐོར་དེ་འཁོད་ཡོད་རེད་པས་ལབ་ན། ངས་ད་ལྟ་འཛམ་བུ་གླིང་གི་ལོ་རྒྱུས་ང་རང་གི་འཛམ་བུ་གླིང་གི་ལོ་རྒྱུས་ཁ་ཤས་ཅིག་བལྟས་པ་ནང་ལོགས་ལ། གནའ་རབས་ཀྱི་ཆོས་ལུགས་ཀྱི་ནང་ལོགས་ལ་བོན་གྱི་སྐོར་དེ་འཁོད་མི་འདུག་ར། ད་དེ་མ་འཁོད་པ་དེ་ང་ཚོ་གནའ་བོའི་གི་བོད་པའི་ལོ་རྒྱུས་གྱོང་ཁ་ཅིག་རེད་དྲན་གྱི་ཡོད་རེད། ངས་བསམ་ན་ག་རེ་བྱེད་ལབ་ན། དངོས་གནས་འཛམ་བུ་གླིང་གི་དྲང་བདེན་གྱི་ལོ་རྒྱུས་བཙལ་བ་ཡིན་ན། ང་ཚོའི་གཡུང་དྲུང་བོན་དེ་གཞུང་ལུགས་ཀྱི་ཆོས་སྔ་ཤོས་ཅིག་ཆགས་ཀྱི་རེད། གཞུང་ལུགས་རང་བཞིན་ཡིན་ན་འཁོད་ཡོད་མ་རེད། ད་གང་ལྟར་གནའ་བོའི་ཆོས་ལུགས་ཀྱི་ནང་ལོགས་དེ་འདྲ་བྱེད་དུས་དེ་ང་ཚོའི་གྱོང་ཁ་ཅིག་ཡིན་པ་ཤེས་པའི་ཐོག་ནས་མ་འོངས་པ་དངོས་གནས་ཀྱི། ལྷག་པར་དུ་དབྱིན་ཇི་གི་གནས་ཚད་ཡག་པོ་ཡོད་མཁན། སྐད་ཡིག་གཞན་དག་གི་གནས་ཚད་ཡག་པོ་ཡོད་མཁན་དེ་ཚོ་གི་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ཚོ་ཡར་ཁ་སྐོང་བྱེད་ཡག་གི་འདུན་པ་དང་དེ་འདྲ་གི་སྤོབས་པ་དགོས་ཡ་དང་དེ་འདྲ་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་ཟེར་ངས་དེ་བཤད་གི་ཡོད་རེད་ད། ད་དེ་ནི། འོ་ན་གཡུང་དྲུང་བོན་ལབ་ཡ་དེ་གི་སྟོན་པ་དེ་ཨ་ནི་མཉམ་མེད་སྟོན་པ་གཤེན་རབ་ཆགས་ཀྱི་ཡོད་ན། མཉམ་མེད་སྟོན་པ་གཤེན་རབ་དེ་ག་བ་ལ་འཁྲུངས་པ་རེད། ག་དུས་བྱུང་བ་རེད་ལབ་ཡ་དེ་ད་དྲི་བ་ཅིག་སླེབས་དགོས་རེད་པ། དེ་བྱེད་དུས། ད་མཉམ་མེད་སྟོན་པ་གཤེན་རབ་དེ་འཁྲུངས་ས་དེ་ད་ད་ལྟ་ང་ཚོ་བོད་སྟོད་ཕྱོགས་ཀྱི་གངས་རིན་པོ་ཆེ། ད་གངས་ཏི་སེ་གི་ཕྱོགས་ལ་འཁྲུངས་རེད་ལབ་དགོས་རེད་ད། ལོ་རྒྱུས་ཁུངས་ལྡན་ནང་ལ་བརྩི་བ་ཡིན་ན། ད་དེ་འདྲ་ཡིན་དུས་ཙམ་པ་ལ་མཉམ་མེད་སྟོན་པ་གཤེན་རབ་དེ་གངས་ཏི་སེ་གི་ཕྱོགས་ལ་འཁྲུངས་པ་ཡིན་ན། ཨ་ནི་གཡུང་དྲུང་བོན་དེ་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་ཅིག་རེད། བོད་རང་གི་ཆོས་ལུགས་ཅིག་ད་ཡིན་པ་ཡིན་ན་ལས་ང་ཚོ་གི་དཔེར་ན་ད་ལྟ་བཙན་བྱོལ་བོད་གཞུང་གི་ཤེས་རིག་གི་དྲ་ཚིགས་དང་། ད་བོད་གཞུང་གི་ཤེས་རིག་དྲ་ཚིགས་གཅིག་པུ་མ་རེད། ད་དེའི་སྔོན་གྱི་བོད་ཀྱི་ལོ་རྒྱུས་དང་དེའི་རྗེས་ཀྱི་བོད་ཀྱི་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་ག་རེ་ཡོད་ཟེར་ན། ཨ་ནི་གཡུང་དྲུང་བོན་དེ་སྟག་གཟིག་ནས་ཚུར་བྱུང་བ་རེད། ཨ་ནི་ཞང་ཞུང་ལབ་ཡ་དེ་སྟག་གཟིག་རེད་ད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་གཡུང་དྲུང་བོན་དེ་ལུང་པ་གཞན་དག་ཅིག་ནས་ཚུར་ནང་ཆོས་ནང་འདྲེན་བྱས་པ་ནང་བཞིན་གཡུང་དྲུང་བོན་དེ་ཡང་ལུང་པ་གཞན་དག་ནས་སྟག་གཟིག་ནས་ཚུར་ནང་འདྲེན་བྱས་པ་རེད་ད། དེ་འདྲ་བཤད་ཡོད་རེད། སྟག་གཟིག་དེ་ག་བ་རེད་ཟེར་ལབ་དུས་ཙམ་པ་ལ་ད་ད་ལྟ་ཡོངས་གྲགས་ལ་སྟག་གཟིག་ལབ་དུས་ཙམ་པ་ལ་པར་ཤན་ལབ་ཡ་དེ་རེད། ད་པར་ཤན་ལབ་དུས་དབྱིན་ཇིའི་ཚིག་ནང་ལ་པར་ཤན་ལབ་དགོས་རེད། བོད་པ་གི་སྔོན་མ་གི་ལོ་རྒྱུས་དེ་ཚོ་ནང་སྟག་གཟིག་ཟེར་ལབ་འདུག་ད་དེ་དེང་སང་གི་དབང་དུ་བྱས་པ་ན་ཨི་རན་དང་ཨི་རག་དང་ད་དེ་རྒྱལ་རྒྱུད་གཙོ་བོ་ཨི་རན་གྱི་ཕྱོགས་དུ་ཆགས་ཀྱི་ཡོད་རེད། ད་དེ་ཚོ་གི་དབང་དུ་བྱས་པ་ཡིན་ན་སྟོན་པ་གཤེན་རབ་འཁྲུངས་ས་དེ་ཨི་རན་ཆགས་བསྡད་པ་དང་ཨ་ནི་བོན་གྱི་ཆོས་ལུགས་དེ་ ཨ་ནི་བོད་པ་གི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་མ་ཡིན་པ། ཨ་ནི་ལུང་པ་གཞན་དག་ཅིག་དེ་ཚོ་ནང་འདྲེན་བྱས་པ་ཅིག་འགྲེལ་བཤད་རྒྱག་དགོས་རེད་བ། ཡིན་ན་དེ་ཏག་ཏག་མ་རེད། དེ་བདེན་པ་མ་རེད་ཟེར་ལབ་དགོས་རེད། ད་ངས་དེ་རིང་། དེ་མིན་པའི་རྒྱུ་མཚན་དེ་དཔེར་ན་ཆ་བཞག་ན། ག་རེ་བྱས་ནས་བཤད་དགོས་རེད་ཟེར་ན། ད་ལྟ་མཁས་དབང་ནམ་མཁའི་ནོར་བུ་གིས་ཞང་བོད་ལོ་རྒྱུས་ཏི་སེའི་འོད་ལབ་ཡ་དེ་ནང་ལ་ག་རེ་ཟེར་བྲིས་ཡོད་རེད་ཟེར་ན། མཉམ་མེད་སྟོན་པ་གཤེན་རབ་འཁྲུངས་ས་དེ་གཡས་རུ་སྟག་གཟིག་རེད་ལབ་ཡ་དེ། བསམ་ཚུལ་དེ་ག་འདྲ་བྱས་ནས་བྱུང་བ་རེད་ལབ་ན། བོད་ལ་སྔོན་མ་བསམ་ཚུལ་ཅིག་བྱུང་བ་རེད། བསམ་ཚུལ་ག་རེ་བྱུང་ལབ་ན། དཔེར་ན་ང་ཚོའི་ཅ་ལག་ཅིག་ཡིན་པ་ཡིན་ན། ང་ཚོ་སྔོན་མ་རྒྱ་གར་ལ་བསྡད་པའི་སྐབས་ལ། ང་ཚོས་ལྟ་སྟངས་ནང་ག་རེ་ཡོད་ཟེར་ན། Made in India ལབ་ན་ཡང་ད་ང་ཚོ་གི་སྐྱོ་བ་འདྲ་བོ་ཅིག Made in USA འདྲ་བོ་བྲིས་ན་ཅ་ལག་དེ་ཡག་ཅིག་ད་Made in China ལབ་དུས་ད་ཅ་ལག་སྡུག་ཤོས་འདྲ་བོ་ཅིག་བརྩི་དགོས་རེད་བ། ད་དེ་འདྲ་གི་ལྟ་སྟངས་ཀྱི་བཟོ་འདྲ་བོ་ཅིག་དཔེར་ན། བོད་པ་ལ་སྔོན་མ་ལྟ་སྟངས་དེ་ག་རེ་བྱུང་བ་ལབ་ན། བོད་རང་ནས་དར་ལྕོག་ཅིག་ཡིན་ན་དེ་ལ་མཐོང་ཆུང་བྱེད་ཡ་འདྲ་བོ་ཅིག་མི་འདུག་ཆོས་ཡིན་ན་འདྲ། མི་ཡིན་ན་འདྲ། རྒྱ་གར་ནས་བྱུང་བ་ཡིན་ན་ད་ཡག་ཤོས་དེ་བརྩི་དགོས་ར། ག་རེ་བྱས་ན་རྒྱལ་པོ་ཡང་རྒྱ་གར་ནས་བྱུང་བ། མི་རིགས་དེ་ཡང་རྒྱ་གར་ནས་བྱུང་བ། ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ནས་བྱུང་བ་དེ་དངོས་གནས་ཟེར་བ། དེ་འདྲ་གི་ལྟ་སྟངས་ཅིག་གི་ནང་ལོགས་ལ་བོད་ནས་བྱུང་རྒྱུ་དེ་ད་སྐྱོ་བོ་འདྲ་བོ་ཅིག་བརྩི་ཡག་གི་ལྟ་སྟངས་བྱུང་བ་རེད། བོད་ལ་ངོ་མ། དེའི་ལྟ་སྟངས་དེ་ལ་ག་རེ་ལབ་ཟེར་ན་བོད་མ་ལབ་དགོས་རེད། བོད་མ་ལབ་དུས་ད་བོད་ནས་བྱུང་རྒྱུ་དེ་ལ་བོད་མ་ལབ་དགོས་རེད་ཟེར་ལབ་རེད། དེ་འདྲ་གི་ལྟ་སྟངས་དེ་ནང་པ་ལ་ཤུགས་ཆེན་པོ་བྱུང་དུས་ཙམ་པ་ལ་ཨ་ནི་ནང་པ་གི་ལོ་རྒྱུས་བཤད་མཁན་ཆོས་འབྱུང་བཤད་མཁན་དེ་ཚོ་ཚང་མ་གི་རྒྱལ་པོ་དང་མི་རིགས་དང་ཚང་མ་ཕར་རྒྱ་གར་ལ་ཁུངས་གཏུགས་པ་ནང་བཞིན། བོན་པོ་གི་ལོ་རྒྱུས་འམ་བོན་པོ་གི་ངོས་འཛིན་གྱི་ནང་ལོགས་ལ་ཡང་ཨ་ནི་བོན་གསར་མ་དེ་ཚོ་གི་བསམ་བློ་ནང་ལོགས་ལ་ཨ་ནི་བོན་ཁོ་རང་དང་འབྲེལ་བ་ཡོད་རྒྱུ་དེ་ཚོ་བོད་ནས་བྱུང་ལབ་དུས་མཐོང་ཆུང་བྱེད་ཡ་འདྲ་བོ་གི་ངོས་འཛིན་བྱུང་ནས། ཨ་ནི་སྟག་གཟིག་ལབ་དུས་ཙམ་པ་ཞང་ཞུང་ལབ་ཡ་དེ་སྟག་གཟིག་ལ་ངོས་འཛིན་བྱེད་ཡ། ཨ་ནི་སྟག་གཟིག་ལབ་ཡ་དེ་གཡས་རུ་ལ་ངོས་འཛིན་བྱེད་ཡ། དེ་འདྲ་གི་ལྟ་སྟངས་ཅིག་གི་འོག་ནས་ཨ་ནི། མཉམ་མེད་སྟོན་པ་གཤེན་རབ་འཁྲུངས་ས་དེ་ད་སྟག་གཟིག་རེད་ལབ་གི་འདུ་ཤེས་བྱུང་སྟངས་དེ་དེ་འདྲ་བྱུང་རེད་གསུངས་འདུག་ཨོ་དེ་བྱས་དུས་དེའི་འདུ་ཤེས་དེ་ཡང་དག་པ་མ་རེད་ཟེར་ལབ་དགོས་རེད། ད་རྡོག་རྡོག་དེའི་རྒྱབ་ལྗོངས་དེ་ནང་ལོགས་ལ་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། དཔེར་ན་བོན་པོ་གི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་གི་ད་དཔེ་ཆ་སྐད་གྲགས་ཆེ་ཡ་དང་གལ་ཆེ་ཡ་དེ་མདོ་འདུས་ལབ་ཡ་དང་རྩ་རྒྱུད་ཉི་སྒྲོན་ལབ་ཡ་དེ་ཚོ་ད་བོན་པོ་གི་ལོ་རྒྱུས་ཀྱི་བཤད་ཀྱི་ཡོད་ན་ད་གལ་ཆེ་བརྩི་དགོས་རེད་བ། དེ་བྱས་དུས་དེ་ཚོ་གི་ནང་ལོགས་ལ་ག་རེ་འགྲེལ་བཤད་རྒྱག་རེད་ཟེར་ན། ཞང་ཞུང་ལབ་ཡ་དེ་ལ་འགྲེལ་བཤད་རྒྱབ་དུས། ཞང་ཞུང་གི་ཡུལ་དབུས་དེ་འོལ་མོ་ལུང་རིང་རེད། འོལ་མོ་ལུང་རིང་དེ་ག་བ་ཡོད་རེད་ལབ་དུས་གངས་ཏི་སེ་དང་མཚོ་མ་ཕམ་གཉིས་ཀྱི་ས་ཆ་ལ་ཡོད་རེད། ཨ་ནི་གངས་ཏི་སེ་དང་མཚོ་མ་ཕམ་དེ་གཉིས་ག་འདྲ་ཅིག་རེད་ལབ་ན་ཆུ་བོ་ཆེན་པོ་བཞི་འབབ་ས་མགོ་རེད་ལབ་ཡོད་རེད། ད་དེ་ལབ་དུས་ཙམ་པ་ལ་ག་རེ་ལབ་རེད་ཟེར་ན། ཞང་ཞུང་ལབ་ཡ་དེ་བོན་པོ་ཁོ་རང་གི་སྔོན་མའི་ལོ་རྒྱུས་དེ་ཚོ་ནང་ལ་བཤད་དུས་ཙམ་པ་ལ། མཉམ་མེད་སྟོན་པ་གཤེན་རབ་འཁྲུངས་ས་གི་ཞང་ཞུང་དེ་གངས་ཏི་སེ་གངས་རིན་པོ་ཆེ་རེད། གངས་རིན་པོ་ཆེ་དེ་མཚོ་མ་ཕམ་གཉིས་ཡོད་ས་གི་ཡུལ་གྲུ་དེ་ཞང་ཞུང་གི་ཡུལ་དབུས་རེད། ཡུལ་གྱི་གཙོ་བོ་དེ་རེད། ཨ་ནི་དེ་ལ་ག་རེ་ག་རེ་ཡོད་རེད་ལབ་དུས་ཆུ་བོ་བཞི་འབབ་ས། བོད་ཀྱི་ཁ་འབབ་བཞི་ལབ་དགོས་རེད་བ། རྟ་མཆོག་ཁ་འབབ། རྨ་བྱ་ཁ་འབབ། སེང་གེ་ཁ་འབབ། གླང་ཆེན་ཁ་འབབ་ལབ་ཡ་དེ་ད་མཚོ་མ་ཕམ་བརྒྱུད་ནས་མར་འབབ་གི་ཡོད་དུས། འོ་དེ་འབབ་ས་གི་གནས་དེ་ཞང་ཞུང་འོལ་མོ་ལུང་རིང་ལབ་ཡ་དེ་རེད། འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ནས་ག་རེ་ར་འཕྲོད་དགོས་རེད་ཟེར་ན། མཉམ་མེད་སྟོན་པ་གཤེན་རབ་འཁྲུངས་ས་དེ་ཨི་རན་པར་ཤི་ཡན་མ་ཡིན་པ། མཉམ་མེད་སྟོན་པ་གཤེན་རབ་འཁྲུངས་ས་དེ་བོད་ཀྱི་སྟོད་ཀྱི་གངས་རིན་པོ་ཆེ་ཕྱོགས་ལ་ཡིན་པ་དེ་ར་འཕྲོད་བྱེད་ཀྱི་ཡོད་རེད། དེ་ལབ་དགོས་རེད། དེ་རེད། ད་དེ་གི་ང་ཚོ་གི་ངས་དེ་རིང་རྡོག་རྡོག་འདི་ནི་ག་རེ་བཤད་ཡ་གི་འབད་བརྩོན་བྱེད་དགོས་རེད་ཟེར་ན། མཉམ་མེད་སྟོན་པ་གཤེན་རབ་འཁྲུངས་ས་དེ་ཨི་རན་མ་རེད། སྟག་གཟིག་མ་རེད། མཉམ་མེད་སྟོན་པ་གཤེན་རབ་འཁྲུངས་ས་དེ་བོད་རང་རེད། བོད་ནང་ལོགས་ནས་སྟོད། བོད་སྟོད་ཀྱི་གངས་རིན་པོ་ཆེ་གངས་ཏི་སེ་གི་ཕྱོགས་ལ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་མཉམ་མེད་སྟོན་པ་གཤེན་རབ་དེ་བོད་པ་ཅིག་རེད་མ་གཏོགས་ཨ་ནི་པར་ཤི་ཡན་གྱི་མི་རིགས་ཅིག་མ་རེད། སྟག་གཟིག་གི་མི་རིགས་ཅིག་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གཡུང་དྲུང་བོན་དར་ས་གི་ས་ཆ་དེ་བོད་ཡིན་པ་དང་། གཡུང་དྲུང་བོན་དེ་བོད་པ་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་ཅིག་རེད་མ་གཏོགས། དེ་ནང་ཆོས་ནང་བཞིན་ལུང་པ་གཞན་དག་ཅིག་ནས་ནང་ལོགས་ལ་ཚུར་ནང་འདྲེན་བྱེད་ཡག་རྒྱུ་གི་ཆོས་ལུགས་ཅིག་མ་རེད། དེ་བཤད་དགོས་རེད་ད། དེ་བཤད་དུས་ག་རེ་ར་འཕྲོད་དགོས་རེད་ཟེར་ན། གནའ་བོའི་གི་དཔེར་ན་སྟོན་པ་གཤེན་རབ་དེ་འཁྲུངས་ནས་ད་ལོ་3800ཡས་མས་ཀྱི་སྐད་ཆ་བཤད་དགོས་ར། ལོ་ཉུང་ཤོས་ཅིག་བཤད་པ་ཡིན་ན་ལ། དེ་འདྲ་བྱེད་དུས་ཙམ་པ་ལ་དེའི་དུས་སུ་ནས་བོད་མི་རིགས་ཀྱི་རྣམ་དཔྱོད་དེ་དེ་འདྲ་ཅིག་གི་ཕུལ་དུ་བྱུང་བའི་མི་རིགས་ཅིག་རེད་བཤད་དགོས་རེད་ངས། ག་རེ་བྱེད་ལབ་ན། མཉམ་མེད་སྟོན་པ་གཤེན་རབ་ཀྱི་གཞུང་ལུགས་དེ་བོད་པ་ཅིག་གི་རྣམ་དཔྱོད་ཀྱི་འབྲས་བུ་ཅིག་རེད་དེ། དེ་ག་ཚང་གི་རྣམ་དཔྱོད་ཚད་མཐོན་པོ་ཡོད་རེད། དེ་དུས་ལོ་3000གི་གོང་ནས་བོད་ལ་དེ་བཤད་ཀྱི་ཡོད་རེད། འོ་ན་ད་དེ་རེད། ད་ལྟའི་ཆ་ལ་ཡང་ང་ཚོ་དཔེར་ན་ཆ་བཞག་ན། སྔོན་མ་དཔེར་ན་གནའ་བོའི་དུས་ལ་ནང་པ་དང་བོན་པོ་གཉིས་ཀ་གི་ལྟ་སྟངས་ནང་ལོགས་ལ་བོད་མ་ལབ་ཡ་གི་ལྟ་སྟངས་བྱུང་ནས་བོད་པ་གིས་བོད་པ་ལ་མཐོང་ཆུང་བྱེད་ཡ་བྱུང་འདུག་བ། དེ་ནང་བཞིན་བོད་པའི་གི་བོད་པའི་མི་ལ་རིན་ཐང་མི་བརྩི་ཡ། བོད་པ་གི་བོད་པའི་ས་ལ་རིན་ཐང་མི་བརྩི་ཡ་གི་ལྟ་སྟངས་དེ། ང་ཚོ་ད་ལྟ་ཡང་ཡོད་རེད་དེ། ང་ཚོ་གི་སོ་སོས་ཡག་པོ་བརྩི་ཡ་ཡིན་ན། ཚང་མ་གཞན་དག་ཅིག་ལ་ལོ་རྒྱུས་ཅིག་ཡིན་པ་ཡིན་ན། འོ་བོད་པའི་ལོ་རྒྱུས་ནི་ཤེས་དེ་ལ་དེ་བདེན་པ་མ་རེད། ཡང་མིན་ན་རྒྱ་མིའི་ལོ་རྒྱུས་ནི་ཤེས་དགོས་རེད། ཡང་མིན་ན་མི་རིགས་གཞན་དག་ཅིག་གི་ལོ་རྒྱུས་ནི་ཤེས་དགོས་རེད་མ་གཏོགས། ང་ཚོའི་ལོ་རྒྱུས་ནི་ཤེས་ན་ཨ་ནི་དེ་རིན་ཐང་ཡོད་མ་རེད་མདོག་མདོག་གི་ལྟ་སྟངས། དེ་ག་རེ་ལབ་ན་མགོ་བདེ་བརླག་སོང་ལབ་ཡ་དེ་རེད་དེ། སོ་སོས་སོ་སོ་ལ་ཡིད་ཆེས་མ་བྱེད། སོ་སོས་སོ་སོ་ལ་རིན་ཐང་མ་བརྩི། ཡིན་གཅིག་མིན་གཉིས་མི་གཞན་པ་ཅིག་ལ་སྐྱབས་བཅོལ་དགོས་ཡ་གི་ལྟ་སྟངས་དེ། དེ་འདྲ་ཡིན་དུས་ཙམ་པ་ལ། ང་ཚོ་ལ་ག་རེ་དགོས་དགོས་རེད་ཟེར་ན། དཔེར་ན། ལོ་རྒྱུས་དེ་བདེན་པ་རེད། བདེན་པ་མ་ཡིན་པའི་སྐྱག་རྫུན་ཞིག་ལབ་དགོས་མ་རེད། ད་ངས་དེ་ལབ་དུས་བདེན་པ་ལ་རྩ་འཛིན་བྱས་པའི་ཐོག་ནས། རང་གི་མི་རིགས་དང་རང་གི་ལོ་རྒྱུས་ལ་རིན་ཐང་བརྩི་དགོས་ཀྱི་རེད། སོ་སོས་སོ་སོ་ལ་རང་ཚུགས་ཅིག་དགོས་ཀྱི་རེད། སོ་སོས་སོ་སོ་ལ་རང་བཀུར་གྱི་འདུ་ཤེས་ཅིག་དགོས་ཀྱི་རེད། དེ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། ལྷག་པར་དུ་ད་ལྟའི་དུས་ཚོད་ལ་བོད་ཕྱི་དང་གསང་གི་ས་མཚམས་ཀྱི་ནང་ལོགས་ལ་བོད་པས་བོད་པ་ལ་ངོས་འཛིན་བྱེད་དགོས་ཡ་དང་། བོད་པས་བོད་པ་གི་ལོ་རྒྱུས་དང་བོད་པས་བོད་པའི་གི་ལྟ་བ་ལ་རིན་ཐང་བརྩི་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་བཤད་དགོས་རེད་ད། ད་དེ་ཡིན་དུས་མཉམ་མེད་སྟོན་པ་གཤེན་རབ་དེ་བོད་ལ་འཁྲུངས་པ། བོད་སྟོད་ཆ་ལ་འཁྲུངས་པ་དེ་བྱས། ད་འོ་ན་མཉམ་མེད་སྟོན་པ་གཤེན་རབ་དེ་བོད་ཀྱི་མི་ཅིག་ཡིན་པ། བོད་ལ་འཁྲུངས་པ་ཡིན་ན་ག་དུས་འཁྲུངས་པ་རེད་ལབ་ན། ད་དེ་ངས་ད་གིན་ལབ་པ་ནང་བཞིན་རེད། བོན་པོ་ཁོ་རང་ཚོ་གི་གཤེན་རབ་ཀྱི་མཛོད་མདོ་གཟེར་མིག་ལབ་ཡ་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་ཅིག་རེད་བ། སངས་རྒྱས་བཅོམ་ལྡན་འདས་མ་རེད། མཉམ་མེད་སྟོན་པ་གཤེན་རབ་ཀྱི་མཛད་རྣམ་ཅིག་རེད་བ། དེ་ལ་ཁུངས་བཅོལ་ནས་ད་ལྟ་མཁས་དབང་ནམ་མཁའི་ནོར་བུ་གི་གཞུང་ལོ་རྒྱུས་ཏི་སེའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ལོ་གྲངས་3908ཟིན་པའི་གོང་གཤེན་རབ་མི་བོ་ཆེ་ཞང་ཞུང་འོལ་མོ་ལུང་རིང་དུ་སྐུ་བལྟམས་ནས་བོན་བསྟན་པའི་དུས་སྐབས་དེ་ནི་གཡུང་དྲུང་བོན་གྱི་བྱ་བའི་དུས་རབས་དབུ་བརྙེས་པ་ཡིན་ཟེར་ལབ་བཞག། ནམ་མཁའི་ནོར་བུ་གི་གཞུང་ལོ་རྒྱུས་ཏི་སེའི་འོག་དེ་ནི་ག་རེ་ལབ་ཡོད་ཟེར་ན། མཉམ་མེད་སྟོན་པ་གཤེན་རབ་དེ་འཁྲུངས་ནས་ལོ་3908འགྲོ་བཞག་ཟེར་ལབ་ཡོད། ནམ་མཁའི་ནོར་བུ་གི། ནམ་མཁའི་ནོར་བུ་གི་དེབ་དེ་བྲིས་པའི་དུས་ཚོད་དེ་ག་དུས་ལབ་ན་1991ལ་རེད་བཞག། 1991ལ་མཉམ་མེད་སྟོན་པ་གཤེན་རབ་འཁྲུངས་ནས་ལོ་3908འགྲོ་གི་ཡོད་ན། ད་ལྟ་2018ལ་ད་ལོ་3945འགྲོ་ཡོད་རེད། དེ་རིང་ནས་ཡར་བརྩིས་པ་ཡིན་ན་མཉམ་མེད་སྟོན་པ་གཤེན་རབ་གཡུང་དྲུང་བོན་གྱི་སྟོན་པ་དེ་འཁྲུངས་ནས་ཉུང་ཤོས་ལ་ཡང་ལོ་3945འགྲོ་ཡོད་རེད་ལབ་དགོས་རེད། དེ་ང་ཚོས་ཧ་གོ་དགོས་རེད། ད་སྟོན་པ་གཤེན་རབ་ཀྱི་འཁྲུངས་ལོ་དེ་ལ་འདོད་པ་མ་འདྲ་བ་མང་པོ་སྤེལ་འདུག། ད་ལྟ་དཔེར་ན་ཉུང་ཤོས་ཀྱི་དབང་དུ་བཏང་བ་ཡིན་ན་ད་ལོ་3945རེད་འདུག། ད་དེ་ལས་རིང་བ་གི་དཔེ་མཚོན་གཅིག་ཞུ་བ་ཡིན་ན། བོན་པོ་གི་ལོ་རྒྱུས་ཁ་ཤས་ནང་ག་རེ་འདུག་ལབ་ན། སྟོན་པ་གཤེན་རབ་དེ་སྤྱི་ལོའི་སྔོན་གྱི་མི་ལོ་16117ལ་སྐུ་འཁྲུངས་སུ་ལབ་འདུག། མཉམ་མེད་སྟོན་པ་གཤེན་རབ་དེ། ད་དེའི་དབང་དུ་བཏང་བ་ཡིན་ན། སྟོན་པ་གཤེན་རབ་དེ་སྤྱི་ལོ་གི་སྔོན་གྱི་ལོ་16117ལ་འཁྲུངས་ནས་དབང་དུ་བྱས་ན། ད་ལྟ་བར་དུ་སྟོན་པ་གཤེན་རབ་སྐུ་འཁྲུངས་ནས་ལོ་ད་18000། ད་6000སྒང་ལ་2000ཡར་རྒྱག་དགོས་ར། སྤྱི་ལོ་2000རེད་བ། ད་ལྟ་དེ་བྱེད་དུས་ད་ལྟ་བར་དུ་ད་མི་ལོ་18134ཕྱིན་ཡོད་རེད་ད། དེ་འདྲ་བྱེད་དུས་ད་ང་ཚོ་གི་རིག་གཞུང་དང་ང་ཚོ་གི་པར་ཡོང་དེ་ལ་ད་ཉུང་ཤོས་དེ་འདྲ་གི་ལོ་རྒྱུས་ཡོད་རེད་ཟེར་ལབ་དགོས་རེད། ད་སྟོན་པ་གཤེན་རབ་ངས་ད་གིན་བཤད་པ་ནང་བཞིན་ད་སྡོམ་བརྒྱབ་ནས་ད་ངས་བོན་པོ་གི་ཆོས་དར་སྟངས་དེ་མ་མཐའ་མ་གི་སྡོམ་ཞུས་པ་ཡིན་ན། ད་གིན་ང་ཚོ་གི་བོན་དེ་ལ་སྣ་གཉིས་ཡོད་རེད་ལབ་ཡོད་རེད། དང་པོ་དེ་ལ་མདོ་སྨད་བོན་དང་གཡུང་དྲུང་བོན་ཟེར་ལབ་ཡོད་རེད། དེ་ལབ་དུས་ཙམ་པ་ལ་ད་མདོ་སྨད་བོན་དེ་དང་གཡུང་དྲུང་བོན་བར་ལ་ག་འདྲ་གི་འགྱུར་བ་འགྲོ་ཡོད་ལབ་ན། མདོ་སྨད་བོན་གྱི་སྐབས་ལ་ཉི་མ་དང་ཟླ་བ་ལྷ་ལ་བརྩི་ཡ། ས་དང་རྡོ་དང་རི་དང་ཤིང་དང་དེ་ཚོ་ལྷ་ལ་བརྩི་ཡ་གི་ད་ཁོ་རང་གི་འདུ་ཤེས་བྱོས་ར་བ། ཨ་ནི་དེའི་སྐབས་ལ་དམར་མཆོད་བྱེད་དགོས་རེད་ད། སེམས་ཅན་བསད་བྱས་ནས་མཆོད་པ་འབུལ་བ་བྱེད་དགོས་རེད་མདོ་སྨད་སྐབས་ལ། དེ་འདྲ་ཡིན་དུས་ཙམ་པ་ལ་མཉམ་མེད་སྟོན་པ་གཤེན་རབ་ཀྱིས་གཡུང་དྲུང་བོན་གྱི་བསྟན་པ་སྲོལ་གཏོད་པའི་སྐབས་ལ་དམར་མཆོད་འབུལ་ཡ་དེ་ཚོ་ཚང་མ་བཀག་ནས་དམར་མཆོད་འབུལ་མ་ཆོག་པ་བཟོས་བྱས། དམར་མཆོད་འབུལ་ཡ་གི་ཚབ་ལ་གཏོར་མ་འབུལ་ཡ། གླུད་གཏོང་ཡ། ད་དེ་འདྲའི་རྣམ་གཞག་བྱེད་ཀྱིན། ཨ་ནི་མདོ་སྨད་བོན་དེ་ལ་བཅོས་བསྒྱུར་ཤུགས་ཆེན་པོ་ཞིག་བྱས་རེད། ཕྱོགས་གཅིག་ནས་བཅོས་བསྒྱུར་ཤུགས་ཆེན་པོ་བྱེད་ཡ་དང་། ཕྱོགས་གཅིག་ནས་ནི་གསར་གཏོད་ཤུགས་ཆེན་པོ་བྱེད་ཀྱིན་ནི་གང་ལྟར་ཨ་ནི་སྒོ་བཞི་རྫོགས་ལྔ་ལབ་གི་འདུག་ད། དཔེར་ན་སྡོམ་འདྲ་བོ་ཅིག་རྒྱག་པ་ཡིན་ན། ང་ཚོ་གི་ནང་པ་སངས་རྒྱས་པའི་ཆོས་བཤད་དུས་ཙམ་པ་ལ་ཕྱོགས་གཅིག་ནས་སྡེ་སྣོད་གསུམ་བཤད་དགོས་རེད་བ། ཡང་དེ་མར་རྦད་དེ་དཔེ་ཆ་གི་ནང་ལོགས་ལ་མར་སྡོམ་རྒྱག་དུས་ཨ་ནི་བཀའ་འགྱུར། རྒྱལ་བའི་བཀའ་འགྱུར་བཤད་དགོས་རེད་བ། ད་དེ་ནང་བཞིན་ཨ་ནི་མཉམ་མེད་སྟོན་པ་གཤེན་རབ་ཀྱི་དེ་དུས་ཀྱི་ད་རྦད་དེ་གཡུང་དྲུང་བོན་གྱི་བསྟན་པ་སྲོལ་གཏོད་པའི་སྐབས་ཀྱི་ད་གཞུང་འདྲ་བོ་དེ་མར་སྡོམ་བཞག་པ་ཡིན་ན་ཨ་ནི་སྒོ་བཞི་དང་རྫོགས་ལྔ་ཡི་རྣམ་གཞག་དེ་བསྟན་ཡོད་རེད་ཟེར་ལབ། ད་དེ་རེད། ད་དེ་ནི་ང་ཚོ་གི་བོན་ལབ་ཡ་དེ་བོན་པོ་ལབ་ཡ་དེ་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་ཡིན་པ་གཅིག་པུ་མ་རེད། ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་ཡིན་པ་མ་ཟད་བོད་པའི་ཆབ་སྲིད་ཀྱི་ནང་ལོགས་ལ་ཞེ་པོ་ཅིག་འབྲེལ་བ་ཡོད་རྒྱུ་ཆགས་བསྡད་ཡོད་རེད། དཔེར་ན་དཔེ་བཞག་པ་ཡིན་ན་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ཟེར་ད་ང་ཚོས་ད་ལྟ་བཤད་ཀྱི་ཡོད་རེད་བ། བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་ད་གནམ་གྱི་ཁྲི་བདུན་གྱི་རིང་ལ་ད་བོད་ཀྱི་ཆོས་ལུགས་དེ་རྒྱལ་པོ་ཚོ་གི་རྒྱལ་པོ་རང་གི་ད་ཆོས་ལུགས་དེ་ག་རེ་ལབ་ན་གཡུང་བོན་ཆགས་བསྡད་ཡོད་རེད། ད་གཡུང་དྲུང་བོན། ད་དེ་ནས་མར་ཡོང་དུས་གྲི་གུམ་བཙན་པོ་གི་སྐབས་ལ་ཨ་ནི་རྒྱལ་པོ་དང་བོན་པོ་གི་བླ་མ་དེ་ཚོ་བར་ལ་དབང་ཆ་གི་འཐབ་རྩོད་བྱུང་ཡོང་དུས་ད་དེ་དུས་སྐུ་གཤེན་སྐུ་དབང་ཡང་མིན་ན་སྐུ་གཤེན་དང་སྐུ་དབང་དང་གྲི་གུམ་བཙན་པོ་གི་བར་ལ་ད་དཔེར་ན་དབང་ཆ་གི་འཐབ་རྩོད་འདྲ་བོ་མང་པོ་བྱུང་ནས་བོན་གྱི་སྐུ་དབང་དེ་ཚོ་ཞེ་པོ་ཅིག་གི་དབང་ཤུགས་ཆེན་པོ་ཆགས་ནས་རྒྱལ་པོ་གི་སྲིད་ཀྱི་ནང་ལོགས་ལ་ཐེ་ཇུས་ཞེ་པོ་ཤུགས་ཆེན་པོ་བྱུང་ཡོང་དུས་ཨ་ནི་རྒྱལ་པོ་དང་བོན་གྱི་དབུ་བླ་ཚོ་བར་ལ་འགལ་ཟླ་ཤོར་བ་རེད་བ། འགལ་ཟླ་ཤོར་དུས་ཙམ་པ་ལ་ཨ་ནི་གྲི་གུམ་བཙན་པོ་གི་སྐབས་ལ་གང་ལྟར་བོན་པོ་གི་ཆོས་ད་ཅིག་ཉམས་ཆག་བཏང་ཡ་དང་ད་དེ་འདྲ་གི་ལས་རིམ་བྱུང་ཡོད་རེད་ལོ་རྒྱུས་ནང་ལ། དེ་འདྲ་བྱས་ཀྱིན་མཐའ་མ་གྲི་གུམ་བཙན་པོ་ད་སྐུ་སྲོག་ཤོར་བ་རེད་བ། ད་དེ་ནས་མར་ཡོང་བ་ཡིན་ན། ད་སྤུ་ན་གུང་རྒྱལ་གྱི་ནས་ད་སྲོང་བཙན་སྒམ་པོ་གི་སྐབས་ལ་ཡང་ཡང་བསྐྱར་གང་ལྟར་བོད་ཀྱི་རྒྱལ་པོ་གི་ད་གཞུང་གི་ཆོས་ལུགས་འདྲ་བོ་དེ་བོན་པོ་རང་བྱས་ནས་མར་ཡོང་ཡོད་རེད། ད་སྲོང་བཙན་སྒམ་པོ་གི་སྐབས་ལ་ད་གང་ལྟར་ཆབ་སྲིད་ཀྱི་དགོས་མཁོ་དང་ད་ཕྱོགས་མང་པོ་ཅིག་གིས་ཡང་ང་ཚོ་གི་ད་རྒྱ་གར་ནས་གང་ལྟར་ག་རེ་ལབ་དགོས་རེད། ནང་པ་སངས་རྒྱས་པའི་བསྟན་པ་དེ་ནང་འདྲེན་བྱས་པ་རེད་བ། ནང་འདྲེན་བྱས་ཡ་འགོ་བཙུགས་བྱས་ནས་ནང་པ་སངས་རྒྱས་པའི་ཆོས་དར་དུས་ད་རང་བཞིན་གྱི་ཁོ་ང་ཚོའི་བོན་པོ་གི་ཆོས་ལུགས་དེ་ད་ཉམས་ཆག་ལབ་པ་ཡིན་ན་ཁོ་ཟུར་དུ་ད་ལྷག་ཡ་གི་གནས་སྟངས་དེ་བྱུང་ཡོད་རེད་བ། ཁོ་ད་དེ་ཚོ་ང་ཚོའི་མ་འོངས་པ་དེའི་སྐབས་ཀྱི་ལོ་རྒྱུས་ནང་ལོགས་ལ་ཞེ་པོ་གསལ་པོ་ཡོང་གི་རེད། ད་དེ་རེད། ད་དེ་འདྲ་ཡིན་དུས་སྲོང་བཙན་སྒམ་པོ་གི་སྐབས་ལ་གཙོ་བོ་ད་བོད་པའི་ཆབ་སྲིད་ལམ་ལུགས་ལབ་དགོས་རེད་བ། ད་རྒྱལ་པོ་གི་དབང་ཆ་ལ་བཅོས་སྒྲིག་ཞེ་པོ་བྱེད་ཀྱི་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་གཏོང་། བོད་ཡོངས་གཅིག་གྱུར་བྱེད་ཡོང་དུས་ད་དེ་འདྲ་གི་གཅིག་གྱུར་བྱེད་ཡག་གི་དགོས་མཁོ་གི་དང་དེ་འདྲ་གི་ཆེད་དུ་ད་གང་ལྟར་ནང་པ་གི་ཆོས་དེ་ནང་འདྲེན་བྱས་པ་ཆགས་བསྡད་ཡོད་རེད་བ། འགྲེལ་བཤད་བཤད་སྟངས་གཞན་དག་ཡང་ཡོད་རེད་དེ། ད་གཙོ་བོ་དངོས་གནས་ལོ་རྒྱུས་རང་བཤད་པ་ནི་དེ་འདྲ་བ་ཆགས་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་ངས་ད་གིན་བཤད་པ་རེད་བ། སྲོང་བཙན་སྒམ་པོ་སྐབས་ལ་ནང་བསྟན་དར་རེད་ལབ་དུས་ཙམ་པ་ལ་ཡང་རྣམ་པ་ཚོ་བསམ་བློ་ནང་དེ་འདྲ་འཁོར་སྲིད་ཀྱི་རེད། བོད་ལ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ནང་ཆོས་དང་པོ་དར་བཞག་ང་ཚོ་སློབ་གྲྭ་སློབ་དེབ་འདི་ཡོད་རེད་བ། ལྷ་ཐོ་ཐོ་རི་སྐབས་ལ་ཅིག་དཔེ་ཆ་མང་པོ་ཅིག་མར་གནམ་ནས་བབས་རེད་ལབ་ཡ་དེ་རེད་བཤད་ཡ་འདུག་བ། དེ་ཡོང་སྲིད་ཀྱི་རེད། དེ་བྱེད་དུས་དེ་ཚོ་བར་ལ་ཡང་དྲི་བ་སླེབས་ཀྱི་འདུག་དེ་བྱེད་དུས་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ད་བཤད་ཡ་ལ་དཔལ་མགོན་ཕྱག་བརྒྱ་པ་དང་མདོ་སྡེ་ཟ་མ་ཏོག་དེ་ཚོ་ཨ་ནི་རྒྱལ་པོ་གི་ཕོ་བྲང་གི་ཐོག་ཁ་ལ་གནམ་ནས་མར་བབས་རེད་བཤད་དགོས་རེད་བ། ཁོ་དེ་བཤད་སྟངས་ཅིག་རེད། ཡིན་ན་ད་དངོས་གནས་ཚུལ་དེ་ག་རེ་ལབ་ན། ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ནང་པ་སངས་རྒྱས་པའི་དཔེ་ཆ་ཁག་ཅིག་ལོ་ཙཱ་བ་དང་ད་དེ་འདྲ་བརྒྱུད་བྱས་ནས་གང་ལྟར་བོད་ལ་དེ་འདྲ་གི་ནང་པ་གི་བསྟན་པ་དར་ཡག་གི་འབད་བརྩོན་ཅིག་བྱས་ཡོད་རེད། དེ་གསལ་པོ་རེད་ད། འབད་བརྩོན་ཅིག་བྱེད་དུས་ཙམ་པ་ལ་དེ་དུས་ད་གང་ལྟར་བོན་པོ་གི་ཆོས་དེ་ཤུགས་ཆེན་པོ་ཞེ་པོ་ཡིན་དུས། ནང་པ་གི་བསྟན་པ་དེ་ཇི་བཞིན་དུ་རྦད་དེ་མངོན་གསལ་དོད་པོ་དར་མ་ཐུབ་དུས་ཨ་ནི་དཔེ་ཆ་དེ་ཚོ་རྒྱལ་པོ་གི་གང་ལྟར་མཆོད་ཁང་གི་ནང་ལོགས་ལ་ཨ་ནི་གཉན་པོ་གསང་བ་ལབ་ཡག་གི་མིང་བཏགས་བྱས་ནས་གང་ལྟར་སྲོང་བཙན་སྒམ་པོ་བར་དུ་ལྷག་བསྡད་པ་རེད་བ། དེ་རེད། ད་སྲོང་བཙན་སྒམ་པོའི་སྐབས་ལ་ཡོངས་གྲགས་ཨ་ནི་བོད་ལ་ད་ནང་པ་སངས་རྒྱས་པའི་བསྟན་པ་དར་བ་དང་། ད་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ད་ཨ་ནི་དགེ་འདུན་གྱི་སྡེ་བཙུགས་ཡག་དང་ད་དེ་འདྲ་མང་པོ་བྱུང་བ་རེད་བ། དེ་བྱས་ནས་ནང་པ་སངས་རྒྱས་པའི་ད་ཆོས་དེ་བོད་ལ་དར་སྟངས་དེ་ངས་ད་དེ་ག་རང་གི་ཐུབ་པ་བྱས་ནས་འགྲིག་འདུག་འགྲིག་འདུག་དེ་ང་ཚོ་ད་བླ་མ་དེ་ཚོས་མང་པོ་གསུང་གི་ཡོད་རེད། དེ་ག་རང་འགྲིག་རེད་དྲན་འདུག་ད་དེ་མིན་ཁ་སང་ང་ཚོ་གི་རྒྱ་གར་གྱི་གནའ་བོའི་ཆོས་ལུགས་དར་སྟངས་ཤེས་ཚར་རེད། ད་བོད་ཀྱི་གནའ་བོའི་ཆོས་ལུགས་དར་སྟངས་ཤེས་ཚར་རེད། ད་ཁྱིམ་མཚེས་རྒྱལ་ཁབ་རྒྱ་ནག་ཡིན་པའི་ཆ་ནས་ངས་རྒྱ་ནག་གི་ཆོས་ལུགས་དར་སྟངས་དེ་ཁོ་རོབ་བཤད་པ་ཡིན་ན་ངས་ཕན་ཐོགས་ཡོང་གི་རེད་དྲན་འདུག་དེ་བྱེད་དུས་ད་རྒྱ་ནག་ཁོ་རང་གི་ཆོས་ལུགས་ཀྱི་ནང་ལོགས་དང་ཤེས་རིག་གི་ནང་ལོགས་ལ་ཆོས་ལུགས་དང་འབྲེལ་བ་ཡོད་རྒྱུ་གི་ཤེས་རིག་གི་ནང་ལོགས་ལ་ད་མི་སྣ་གལ་ཆེ་ཅིག་གཉིས་བརྩི་དགོས་རེད། རྒྱ་ནག་ཁོ་རང་གི། ད་དེའི་གཉིས་དེ་ག་རེ་ལབ་ན་ལའོ་ཙི་ལགས་དང་ད་ཀོང་ཧྥུ་ཤིས་ལབ་འདུག་ད་ཁོ་རང་གཉིས་དེ་ད་རྒྱ་ནག་གི་ཆོས་གཏོང་མཁན་གྱི་གནའ་བོའི་གི་ནང་ལོགས་ལ་ད་སྟོན་པ་གལ་ཆེན་པོ་གཉིས། ཡང་མིན་ན་རྒྱ་ནག་གི་གནའ་བོའི་པར་ཡོང་གི་ནང་ལོགས་ནས་ད་ཤེས་རིག་གི་གཞི་རྩ་གལ་ཆེན་པོ་གཉིས་རེད། གང་ཟག་དེ་གཉིས་དེ། དེ་བྱས་དུས་ད་ལའོ་ཙི་ལབ་ཡ་དེ་སྤྱི་ལོ་སྔོན་གྱི་ལོ་600་ལ་ཙམ་བྱུང་རེད་ལབ་འདུག་ད་འཛམ་བུ་གླིང་ལོ་རྒྱུས་བཤད་མཁན་དེ་ཚོ་གིས། དེ་བཤད་ཀྱི་ཡོད་རེད། དེ་བཤད་དུས་ཙམ་པ་ཁོ་རང་གིས་ད་རྒྱ་ནག་ལ་ག་རེ་འགྲེལ་བཤད་རྒྱབ་ཟེར་ན། ག་རེ་གི་ད་རྣམ་གཞག་འདྲ་བོ་སྟེར་བ་རེད་ལབ་ན། ཨ་ནི་བདེན་པའི་མཚན་ཉིད། ཁོ་རང་ལ་ད་ལོ་རྒྱུས་བཤད་སྟངས་ཁ་ཤས་ནང་ལོགས་ལ་ཨ་ནི་རྒྱ་ནག་ད་ལའོ་ཙི་ལབ་ཡ་དེ་རྒྱ་ནག་གི་བདེན་པའི་མཚན་ཉིད་རིག་པ་བ་ཅིག་རེད་བཤད་ཀྱི་འདུག་དེ་བྱེད་དུས་ཁོ་རང་གི་རྡོག་རྡོག་དེ་ག་རེ་བཤད་ཡོད་ཟེར་ན། འགྲོ་བ་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་དྲང་པོ་དང་འཆམ་མཐུན་ལབ་ཡ་དེ་གཞི་རྩ་བྱས་བྱས་ནས་ཨ་ནི་སྤྱི་ཚོགས་ལབ་ཡ་དེ་ལ་བདེ་སྐྱིད་ཡོང་གི་རེད་ལ། ད་དེ་འདྲ་གི་ཆོས་ལུགས་ཁོ་རང་གི་གསར་གཏོད་ཡོད་རེད་ལའོ་ཙི་ལབ་ཡ་དེ། ད་དེ་ནས་ད་ལྟ་འཛམ་བུ་གླིང་ལ་རྙོག་དྲ་ཡོད་བསྡད་རྒྱུ་དེ་དེ་རེད། ད་དེང་སང་འཛམ་བུ་གླིང་གི་ད་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་ཞེ་པོ་ཅིག་ལ་རྒྱ་ནག་གི་ད་ཁུང་ཙི་གི་སློབ་གསོ། ད་ཁུང་ཙི་ལབ་དགོས་ར། རྒྱ་ནག་ཁོ་རང་གིས་བཤད་པ་ཡིན་ན། དབྱིན་ཇིས་བཤད་དུས་ཙམ་པ་ལ་ཀོང་ཧྥུ་ཤི་ལབ་འདུག་ད་དེ་གི་ཆོས་ལུགས་དེ་ཆོས་ལུགས་ལབ་ན་ཁོ་རང་གི་ལྟ་གྲུབ་དེ་དེང་སང་རྒྱ་ནག་གི་རྒྱབ་ལྗོངས་གཞན་དག་ཅིག་གི་ཐོག་ནས་འཛམ་བུ་གླིང་འགྲེལ་བཤད་རྒྱག་དགོས་ར། ཡིན་ན་དངོས་གནས་ཀྱི་ཁུང་ཙི་ཁོ་རང་། རྒྱ་སྐད་ཀྱི་ཐོག་ནས་བཤད་ན་ཁུང་ཙི་ཁོ་རང་གི་ལྟ་གྲུབ་དེ་ལྟ་གྲུབ་ཡག་པོ་ཅིག་རེད་འདུག་ད་ལྟ་རྒྱ་ནག་གིས་དེ་བེད་སྤྱོད་ལོག་པ་བཏང་གི་ཡོད་རེད་མ་གཞི། ཁུང་ཙི་ཁོ་རང་གི་ལོ་རྒྱུས་དེ་ག་འདྲ་ལབ་ན། ད་སྤྱི་ལོ་སྔོན་གྱི་ལོ་501་ལ་ཨ་ནི་ཁུང་ཙི་ལབ་ཡག་གི་སློབ་དཔོན་དེ་རྒྱ་ནག་གི་མི་ཚང་དབུལ་པོ་ཅིག་ལ་ད། སྤྲང་པོ་ཅིག་གི་ཁྱིམ་ཚང་ལ་འཁྲུངས། འཁྲུངས་དུས་ཙམ་པ་ལ་ཁོ་རང་ལོ་ཆུང་ཆུང་གི་ནང་ཨ་ཕ་གྲོངས་འགྲོ་དུས་ཙམ་པ་ལ་དཔེ་སྤུ་གུ་ལོ་ཆུང་ཆུང་ཅིག་གི་ནང་མི་ལ་ལྟ་རྟོག་དགོས་ཡ་གི་དཀའ་ངལ་མང་པོ་འཕྲད་རེད། དེ་འདྲ་འཕྲད་ཡོང་བ་ཡིན་ན་ལ་ཁོ་རང་སློབ་སྦྱོང་ལ་ཞེ་པོ་ཅིག་གི་འབད་བརྩོན་ཡོད་དུས་ཁོ་གི་ནང་ལྟ་རྟོག་བྱས་བྱས་བྱས་སློབ་སྦྱོང་བྱས་ནས་སློབ་སྦྱོང་ཅིག་མཚམས་བཞག་ཡོད་མ་རེད། དེ་འདྲ་བྱེད་དུས་སྐབས་དེ་དུས་རྒྱ་ནག་གི་སྤྱི་ཚོགས་དེ་ག་འདྲ་ཅིག་རེད་ལབ་ན་དྲང་བདེན་མེད་རྒྱུ། མི་དབང་ཤུགས་ཆེ་གི་ཆུང་བ་རྦད་དེ་ག་ད་ཅིག་རྒྱལ་པོ་ཡིན་ན་འདྲ། ད་སུ་ཡིན་ན་གང་ལྟར་རྒྱུ་ཡོད་མཁན་དབང་ཡོད་མཁན་ནུས་པ་ཡོད་མཁན་དེ་ཚོ་གིས་ཨ་ནི་ཉམ་ཆུང་ལ་ཞེ་པོ་ཐུབ་ཚོད་བཏང་ནས་རྒྱ་ནག་ནང་ལོགས་ལ་དྲང་བདེན་མེད་པ་འདྲ་མཉམ་མེད་པ་དེ་འདྲ་གི་ད་སྤྱི་ཚོགས་ཐབས་སྐྱོ་བོ་ཅིག་གི་ནང་ལོགས་ལ་ཁོ་རང་བྱུང་བ་རེད། དེ་བྱུང་དུས་དེའི་སྤྱི་ཚོགས་དེའི་ནང་ལོགས་ལ་ད་ཁོ་རང་རྦད་དེ་བློ་འདྲ་བོ་ཅིག་ཕམ་བྱས་ནས་ད་ཡིད་མུག་བྱས་ནས་ཨ་ནི། ཁོ་རང་སློབ་སྦྱོང་བྱས་ཚར་བའི་རྗེས་ལ་ད་གཞུང་གི་གོ་གནས་གལ་ཆེན་པོ་དེ་འདྲ་རག་ཡོད་རེད་དེ། གོ་གནས་དེ་ཚོ་བཞག་བྱས་ནས་ད་རྒྱ་ནག་རྒྱལ་ཡོངས་ལ་གང་ལྟར་ཁོ་རང་ལོ་12་ལ་རྦད་དེ་འཁྱམས་སོང་བ་རེད། ད་ཁོ་རང་ཡུལ་འཁྱམས་བྱས་ནས་ལོ་12་ལ་རྒྱ་ནག་སྐོར་ར་བརྒྱབ་བྱས་ནས་མི་ལོ་12་ལ་འགྲོ་དུས་ཙམ་པ་ལ་ད་ ད་སྤྱི་ཚོགས་ནང་གི་དཔེ་དཀའ་ངལ་དང་སྡུག་བསྔལ་དང་རྙོག་དྲ་མང་པོ་ཞེ་པོ་ཅིག་མཐོང་ཡོང་དུས། ཨ་ནི་ཁོ་རང་གིས་ག་རེ་ཁྱབ་སྤེལ་བྱས་ཡོད་ཟེར་ན། འགྲོ་བ་མིའི་སྤྱི་ཚོགས་ལ་འདྲ་མཉམ་དགོས་ཀྱི་རེད་ལབ་ཆོག་ར། ད་ཁོ་རང་གི་ལྟ་བ་ནང་ལོགས་ལ་འདྲ་མཉམ་དགོས་ཀྱི་རེད་ཟེར། ད་གལ་ཆེ་ཤོས་དེ། དེ་འདྲ་བྱས་བྱས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ད་འདྲ་མཉམ་བསྐྲུན་ཡ། དྲང་བདེན་བསྐྲུན་ཡ། དེ་འདྲ་གི་འབད་བརྩོན་བྱས་བྱས་ནས། ཨ་ནི་ཁོ་རང་ལོ་12འཁྱམས་ཕྱིན་པ་རེད། ལོ་12འཁྱམས་ནས་ཨ་ནི་ཚུར་ལོག་རེད། ད་མཐའ་མ་དེ་ཁོ་རང་གི་ཕ་ཡུལ་ལ་ཚུར་ལོག་ཡོང་དུས། ད་འགྲོ་བ་མི་ལ་དེ་མི་ཚེ་ལ་བདེ་སྐྱིད་དགོས་ཀྱི་ཡོད་ན། ཨ་ནི་ཁྱེད་རང་ཚོ་བདེ་སྐྱིད་འདི་རེད་འདི་རེད་འདི་རེད་དགོས་ཀྱི་རེད་ལབ་བྱས་ནས། གཙོ་བོ་དྲང་བདེན་དང་འདྲ་མཉམ་དགོས་ཀྱི་ལབ་བྱས་ནས། ཁོའི་ལྟ་གྲུབ་དེ་མ་སོང་ན། དཔེར་ན་ང་ཚོ་མི་དགེ་བཅུ་ལབ་ཀྱི་རེད་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལབ་རེད་བ། དེ་འདྲ་བོ་ད་ཁོ་རང་གི་ལམ་ལུགས་ལྔ་གཏན་འབེབས་བྱས་ཡོད་རེད་ལབ་རེད། ད་ལམ་ལུགས་ལྔ་གཏན་འབེབས་བྱེད་རྒྱུ་དེ་ཁོ་རང་གི་དེབ་བྲིས་རྒྱུ་རེད། དེ་འདྲ་གང་ཡོད་ས་མ་རེད། ལོ་རྒྱུས་བཤད་སྟངས་ལ་བལྟས་ན། མེད་པ་ཡིན་ན་ཁོ་གི་ཁ་ནས་བཤད་བཞག་རྒྱུ་དེ་ཁོ་རང་གི་ད་སློབ་ཁྲིད་ཉན་ཉན་ཆོག་ར། དཔེར་ན་དེ་རིང་འདི་ལ་ཁོས་བཤད་གི་ཡོད་ན། དེ་ནི་ཉན་བསྡད་མཁན་དེ་ཚོ་གི་ཟིན་བྲིས་རྒྱབ་བྱས་ནས། ཁོ་མར་ཟིན་བྲིས་རྒྱབ་ཟིན་བྲིས་རྒྱབ་ཡོང་དུས་ཙམ་པ་དེ་ཚོ་གི་དེབ་གཏོང་བྱས་ནས་ནི་ཁོས་གང་ལྟར་ལྟ་གྲུབ་དེ་ཁྱབ་བརྡལ་ཕྱིན་པ་རེད་ཟེར་ལབ་རེད། ད་དེ་འདྲ་བྱས་དུས་སྤྱིར་བཏང་ཁོ་རང་བྱུང་ཡག་དེ་སྤྱི་ལོ་སྔོན་གྱི་ལོ་500ད་ལྟ་གཅིག་ལ་བྱུང་སོང་ཨ། 551ལ་བྱུང་སོང་ཨ། དེ་འདྲ་བྱུང་དུས་ཙམ་པ་མཐའ་མ་དེ་ད། སྤྱི་ལོའི་སྔོན་གྱི་ལོ་136ལ་ད་ཁོ་རང་གི་ལྟ་གྲུབ་དེ་ཞེ་པོ་ཅིག་རྒྱ་ནག་ལ་ཤུགས་ཆེན་པོ་ཞེ་པོ་ཁྱབ་བྱས་ནས། རྒྱ་ནག་གཞུང་འབྲེལ་རང་གི་ཆབ་སྲིད་ཀྱི་ནང་ལ་ད་ཁོ་རང་གི་ཆབ་སྲིད་ཀྱི་སྲོག་རྩ་འདྲ་བོ་དེ་ད་ཁུང་ཙི་གི་བསྟན་བཅོས་དེ། ཁུང་ཙི་གི་གཞུང་ལུགས་དེ་ཆགས་བྱས་ནས་ཞེ་པོ་ཁྱབ་བརྡལ་བྱུང་བ་རེད་ལབ། དེ་འདྲ་བྱས་དུས་ཁུང་ཙི་གི་ལྟ་གྲུབ་དེ་དངོས་གནས་ཀྱི་ལྟ་གྲུབ་ཡག་པོ་ཞེ་པོ་ཅིག་རེད་འདུག་བ། ད་སྐད་ཆ་ལ་ང་ཚོ་དྲང་པོ་བཤད་དགོས་རེད་བ། ཁོ་ཡག་ཡག་བཤད་དགོས་རེད་བ། ང་ཚོ་རྒྱ་ནག་དགྲ་ཡིན་པ་ཡིན་ན། ཞེ་པོ་ཡག་པོ་ཡོད་དུས་ཙམ་པ་ལ་དཔེར་ན་ཨ་རི་གི་ནང་ལོགས་ལ་ཨ་རི་གི་ད་སྲིད་འཛིན་སྐད་གྲགས་ཆེ་ཤོས་ཀྱི་གྲས་ཅིག་རེད་བ། ཐོ་མཱས་ཇེ་ཧྥར་སོན་ལབ་དུས། ཐོ་མཱས་ཇེ་ཧྥར་སོན་དེ་ཨ་རི་གི་རང་བཙན་ཐོབ་ཚར་བའི་རྗེས་ཀྱི་ཨ་རི་གི་སྲིད་འཛིན་གསུམ་པ་དེ་རེད་བ། ཐོ་མཱས་ཇེ་ཧྥར་སོན་གྱི་སྤྱི་ཚོགས་ཀྱི་ལྟ་གྲུབ་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་ཁུང་ཙི་གི་བསྟན་བཅོས་ཀྱི་ཤུགས་རྐྱེན་ཞེ་པོ་ཐེབས་ཡོད་རེད་ཟེར་ལབ་དགོས་རེད། ག་རེ་བྱས་ལབ་ན་ཁོ་རང་གིས་ཁུང་ཙི་གི་བསྟན་བཅོས་དེ་ཞེ་པོ་ཀློག་འདུག་བ། ཁོ་རང་གིས། དེ་ཀློག་དུས་ཙམ་པ་ལ་ཨ་རི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་འདྲ་མཉམ་དང་དེ་འདྲ་གི་ལྟ་སྟངས་སྐོར་ལ་ཨ་ནི་དེ་ཤུགས་རྐྱེན་ཞེ་པོ་ཐེབས་ཡོད་རེད་ཟེར་ཏེ་ཐོ་མཱས་ཇེ་ཧྥར་སོན་སྲིད་འཛིན་བྱས་པའི་སྐབས། དེ་འདྲ་བྱས་དུས་རྡོག་རྡོག་དེ་ངས་ག་རེ་བཤད་དགོས་ཟེར་ན། ཁུང་ཙི་ལབ་དགོས་ན་འདྲ། ཀོང་ཧྥུ་ཤི་ལབ་དགོས་ན། ཁོ་རང་ཨ་ནི་འགྲོ་བ་མི་འདྲ་མཉམ་མེད་པའི་གི་དུས་ཚོད་ཅིག་གི་ནང་ལོགས་ལ་འགྲོ་བ་མི་འདྲ་མཉམ་མེད་པའི་དཀའ་སྡུག་དེ་ནས་ཚུར་གྲོལ་ཡག་གི་ཆེད་དུ་ད་འདྲ་མཉམ་དང་དྲང་བདེན་གྱི་རེ་བ་དང་འོད་སྣང་སྦྱིན་མཁན་གྱི་ད་སྐྱེས་བུ་རླབས་ཆེན་ཆགས་ཡོད། ད་དེ་དངོས་གནས་སུ་རེད། ང་ཚོ་ཁས་ལེན་བྱེད་དགོས་རེད་བ། ད་སྐྱེས་བུ་རླབས་ཆེན་དེ་འདྲ་ཅིག་ཆགས་ཡོད་པ་ཡིན་ན་ལས། དེང་སང་རྒྱ་ནག་གཞུང་གིས་དེ་བེད་སྤྱོད་ལོག་པ་བཏང་གི་ཡོད་རེད་བ། ཁོ་གི་གདོང་པ་དེ་འབག་ལ་གོན་བྱས་ནས། ཁོས་སྐད་ཆ་ཡག་པོ་བཤད་རྒྱུ་ནི་འབག་ལ་གོན་ནས། དེ་འཛམ་བུ་གླིང་གི་སློབ་གྲྭ་དང་ཡུ་ནི་ཝར་སི་ཊི་དང་ཀོ་ལེ་ཇི་དེ་ཚོ་ལ་རྒྱ་ནག་གིས་བི་ལིན་བི་ལིན་གཏོང་གི་འདུག་བས་ཏེ། རྒྱ་ནག་གི་ཌོ་ལར་ད་གང་ལྟར་བྱེ་བ་དང་བྱེ་བ་གཏོང་བྱས་ནས། ད་དེང་སང་ཨ་རི་གཙོས་པའི་གི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ད་ལོ་མང་པོ་འགྲོ་ཚར་རེད། གང་ལྟར་ཁུང་ཙི་གི་བསྟན་བཅོས་དེ་གང་ལྟར་ཁོང་ཚོ་གི་བསླབ་མིང་དེ་དེ་འཁྱེར་ནས། དེའི་རྒྱབ་ལོགས་ལ་རྒྱ་ནག་གི་དམར་ཤོག་གི་ལྟ་བ་དང་། ད་རྒྱ་ནག་གི་ག་རེ་ལབ་དགོས་རེད། འཇམ་པོ་གི་ནུས་པ་ལབ་དགོས་རེད་བ། ད་སོཕ་པ་ཝར་དེ་ད་འཛམ་གླིང་སྤྱི་ཡོངས་ལ་ཁྱབ་བརྡལ་བྱེད་ཡ། དེ་འདྲའི་རྡོག་རྡོག་རྒྱ་ནག་གི་བསམ་བློ་གི་བཙན་འཛུལ་བྱེད་ཡ་འགོ་བཙུགས་དགོས་རེད། ད་འཛམ་གླིང་ནང་ལ་དེ་འགོ་བཙུགས་ཡོད་དུས་ལོ་མང་པོ་ཞེ་པོ་ཅིག་ལ་འཛམ་གླིང་འཐོམ་ར། ཡུ་ནི་ཝར་སི་ཊི་མང་པོ་ཅིག་གིས་དེ་ཁས་ལེན་བྱེད་བྱས་ནས་སློབ་གྲྭ་གི་ནང་ལོགས་ལ་དེ་ཡན་ལག་བཙུགས་ཡོད་རེད། ད་བཙུགས་ཡོད་རེད། ཡིན་ན་ད་བོད་པ་དེ་འདྲའི་ངོ་རྒོལ་བྱེད་མཁན་དེ་འདྲ་བྱུང་བ་དང་། ཨ་ནི་རྒྱལ་ཁབ་སོ་སོ་གི་ཤེས་ཡོན་ཅན་དེ་ཚོ་གཉིད་སད་ཡོང་དུས། ད་ཁ་སང་དེ་རིང་རྒྱ་ནག་གི་དེ་འདྲ་གི་ཁུང་ཙི་གི་ཡན་ལག་བཙུགས་ཡོད་རྒྱུ་དེ་ཚོ་སྒོ་རྒྱག་ཡག་གི་དུས་ཚོད་སླེབས་དགོས་རེད། ད་རིམ་པ་བཞིན་དུ་སྒོ་རྒྱག་དགོས་རེད་བ། ཁོ་སྐྱག་རྫུན་བཤད་ན་ཁུངས་འཁྱོལ་ཡ་ཡོད་མ་རེད་བ། དེ་བྱེད་དུས་དེ་འདྲ་ཆགས་ཡོད་རེད་ཟེར། ཨོ་དེ་རེད་བྱ། དེ་བྱེད་དུས་རྡོག་རྡོག་དེ་རྒྱ་ནག་གི་ལོ་རྒྱུས་ནང་ལ་དེ་འདྲ་གི་སྐྱེས་བུ་རླབས་ཆེན་ཅིག་བྱུང་བ་ཡིན་ན་ལས། དེང་སང་རྒྱ་ནག་གཞུང་གིས་སྐྱེས་བུ་རླབས་ཆེན་དེ་ལ་མཚན་སྨོད་བྱེད་དགོས་རེད། ད་རྡོག་རྡོག་དེ་ཞབས་འདྲེན་ཞུ་དགོས་རེད། ད་ཁོ་གི་འབག་འདྲ་བོ་དེ་གོན་བྱས་ནས་སྤྱོད་པ་ངན་པ་ཅིག་འཁྲབ་དགོས་རེད་བ་རྒྱ་ནག་གིས། དེ་བྱས་རེད། ད་དེ་ནས་ང་ཚོ་གི་རྒྱ་ནག་དེ་ད་ང་ཚོ་གི་ཤེས་དགོས་རེད། བོད་དང་རྒྱ་ནག་དེ་ཚོ་ཚང་མ་ནང་པ་ཡིན་པ་ཡིན་ན་ལས། ད་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་ནག་ལ་དར་སྔ་ཡིན། ང་ཚོ་གི་ཤེས་དགོས་རེད་བ། ང་ཚོ་གི་བླ་མ་དེ་ཚོ་གསུང་གི་ཡོད་རེད་བ། དེ་ད་རང་རེད། ཁོ་དངོས་ཡོད་གནས་ཚུལ་རྒྱ་ནག་ལ་དར་སྔ་བྱུང་ཡོད་རེད། ད་ནང་པ་གི་ཆོས་དེ་ད་དར་སྔ་ཡོང་བྱུང་བ་ཡིན་ན་ལས། ད་དེ་ལ་བཤད་སྟངས་མང་པོ་འདུག་རྒྱ་ནག་ལ་ག་དུས་ནང་ཆོས་དར་རེད་ལབ་དུས། ཁ་ཤས་ཀྱིས་བཤད་ཡ་ན་སྤྱི་ལོ་བརྒྱ་ཕྲག་དང་པོ་གི་ནང་ལོགས་ལ་རྒྱ་ནག་ལ་ནང་ཆོས་དར་རེད་ལབ་ཡ། ད་ཁ་ཤས་ཀྱིས་བཤད་ཡ་ཡིན་ན་ཨ་ནི་སྤྱི་ལོའི་སྔོན་གྱི་ལོ་207ད་དེའི་ཡོང་ལ་ཨ་ནི་རྒྱ་ནག་དབུས་ཕྱོགས་ལ་ནང་ཆོས་དར་ཡ་འགོ་བཙུགས་རེད་ལབ་དགོས་རེད། ད་གང་ལྟར། ད་ཚོད་དཔག་འདྲ་བོ་བྱས་པ་ཡིན་ན་སྤྱི་ལོ་གི་བརྒྱ་ཕྲག་ད་དང་པོ། ཡང་མིན་ན་ད་སྤྱི་ལོའི་སྔོན་གྱི་ལོ་200ད་དེའི་ཡོང་ལ་རྒྱ་ནག་ནང་ལོགས་ལ་རྒྱ་གར་ནས་ཕར་ནང་པ་སངས་རྒྱས་པའི་བསྟན་པ་དེ་དར་ཡོད་རེད་ལབ་དགོས་རེད། ད་དེ་རེད། ད་དེའི་ཆོས་དེ་འགྲོ་ཚར་བ་བྱས། ད་ངས་དུས་ཚོད་ཀྱི་རིམ་པ་རང་བཤད་གི་རེད། ཉུང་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 ། ད་དེ་ནས་ང་ཚོ་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་ཡོད་པའི་ཆ་ནས། ད་དུས་རབས་21པའི་ནང་ལོགས་ལ་ད་ཆོས་ལུགས་ཀྱི་ནང་ལོགས་ནས་རྗེས་འཇུག་མང་ཤོས་དེ་ད་ཡེ་ཤུ་གི་ཆོས་ལུགས་ཆགས་བསྡད་ཡོད་རེད། ད་ཡེ་ཤུ་གི་ཆོས་ལུགས་དེ་ངས་ཅིག་རོབ་ཞུ་ཡ་དེ་གལ་ཆེན་པོ་མཐོང་སོང་། ད་དེ་ཁོ་འགྲོ་བ་མིའི་དཔལ་ཡོན་སྤྱི་ཡོངས་བཤད་ཀྱི་ཡོད་དུས་དེ་ང་ཚོས་བཤད་ཡ་དེ་གལ་ཆེན་པོ་འདུག་དེ་བྱས་དུས་ཡེ་ཤུ་གི་ཆོས་ལུགས་དེ་དང་པོ་སུས་བཟོས་རེད་ལབ་དུས་དེ་ལ་རྩོད་པ་རོབ་ཏག་འདུག་ད་ ཁ་ཤས་ཀྱིས་ལབ་ན་ཁོ་རང་ཚོ་དཔའ་བོ་ལབ་གི་འདུག་དེ་གི་བཟོས་རེད་ལབ་ད། ཁ་ཤས་ཀྱིས་ཇི་སི་བཟོས་རེད་ལབ་ད། ད་དེ་འདྲ་བཤད་སྟངས་གཉིས་འདུག་ཡེ་ཤུ་གི་ཆོས་ལུགས་དེ། ཡིན་ན་ད་ཡོངས་གྲགས་ལ་ད་ལྟ་ཁས་ལེན་བྱས་དེ་ཡེ་ཤུ་གི་སྟོན་པ་དེ་ཇི་སི་རེད་ལབ་དགོས་རེད་བ། ད་དེའི་དབང་དུ་བཏང་བ་ན་ཇི་སི་ལབ་དེ། ཁོ་མི་རིགས་དེ་ག་རེ་ལབ་ན། བོད་ནང་ལོགས་ལ་ཡ་ཧུ་དཱ་པ་ལབ་གི་འདུག་ཡ་ཧུ་དཱ་པ་ང་ཚོ་ནི་ཇུ་ཤི་ལབ་ད། ཇུ་ཤི་མི་རིགས་ཀྱི་རེད། ད་ལྟ་ཡེ་ཤུ་གི་སྟོན་པ་དེ་ཇི་སི་ལབ་དེ་ཇུ་ཤི་མི་རིགས་ཀྱི་རེད་བ། དེ་འདྲ་ཡིན་དུས་ཁོ་རང་ད་ལྟ་དེ་ད་རེས་ཆོས་ལུགས་འདྲ་བོ་དེ་ཁོ་རང་གི་ག་རེ་རེད་ལབ་ན། དཀོན་མཆོག་ལ་མཆོད་པ་འབུལ་ཡ་དང་དཀོན་མཆོག་ལ་བསྙེན་བཀུར་བྱེད་ཡ་གི་ཚབ་ལ་ནི་དཀོན་མཆོག་ལ་དད་པ་བྱས་ན་འགྲིག་གི་རེད། དཀོན་མཆོག་ལ་བསྙེན་བཀུར་བྱས་ནས་ཞི་བ་ཅིག་འབུལ་བ་རྒྱག་དེ་ལས་ལྷག་སྟེ་དེའི་ཚབ་དེ་ལ་སེམས་ཅན་གཞན་དག་ལ་སྦྱིན་པ་གཏོང་ཡ་དང་སེམས་ཅན་གཞན་དག་ལ་རོགས་པ་བྱེད་དགོས་རེད་ལབ་རེད། ཁོ་རང་གི་དཔེར་ན་སྐབས་དེ་དུས་ཀྱི་འཛམ་བུ་གླིང་ནུབ་ཕྱོགས་ནང་ལོགས་ལ་ལྟ་སྟངས་དེ་ག་རེ་ལབ་ན། ཆོས་ལུགས་ཀྱི་ལྟ་སྟངས་དེ་ག་རེ་ལབ་ན། རེད་བ། དཀོན་མཆོག་ལབ་ཡ་དེ་གཙོ་བོ་རེད་ད། དཀོན་མཆོག་ལབ་ཡ་དེ་གཙོ་བོ་ཡིན་དུས་ནི་འབུལ་བ་རྒྱག་ས་དེ་སུ་ལ་རྒྱག་དགོས་ལབ་ན། དཀོན་མཆོག་གི་ཆོས་བཤད་མཁན་གྱི་ཆོས་ཀྱི་སློབ་དཔོན་དེ་ཚོ་དང་ད་དགོན་པ་དེ་ཚོ་ལ་ད་འབུལ་བ་རྒྱག་དགོས་རེད་བ་ད། ཡེ་ཤུ་གི་སྟོན་པ་གིས་དེ་མ་རེད་ད། ཆོས་བྱེད་སྟངས་དེ་དཀོན་མཆོག་ལ་དད་པ་བྱེད་དགོས་རེད། དཀོན་མཆོག་ལ་དད་པ་བྱེད་དགོས་རེད་དེ་ཆོས་ཉམས་ལེན་བྱེད་སྟངས་དེ་ག་རེ་ལབ་ན་མི་སྐྱོ་བོ་ལ་རོགས་པ་བྱེད། བྱམས་བརྩེ་བྱེད། དེ་ནི་བྱེད་དགོས་རེད་ལབ་བྱས་ནས་ད་ཁོ་རང་གིས་དེའི་ལྟ་གྲུབ་དེ་སྤེལ་རེད་གཙོ་བོ་དེ། དེའི་ལྟ་གྲུབ་དེ་སྤེལ་ཡོང་དུས་ག་རེ་ཆགས་ཡོད་ཟེར་ན། སྐབས་དེ་དུས་དེའི་སྔོན་ལ་བྱུང་ཕྱོགས་ཀྱི་ཆོས་བཤད་མཁན་དེ་ཚོ་གི་བཤད་སྟངས་དེ་ཏག་ཏག་བསྡད་ཡོད་མ་རེད། རྒྱབ་འགལ་ཆགས་པ་རེད། རྒྱབ་འགལ་ཆགས་དུས་ཁོང་ཚོ་གི་ཁེ་ཕན་ལ་གནོད་བྱེད་པ་རེད། ཁོ་དེ་ག་རེ་བྱེད་ལབ་ན། སྔོན་མ་ཡེ་ཤུ་གི་སྟོན་པ་མ་བྱུང་དུས་མི་མང་གིས་དད་པ་བྱས་ནས་འབུལ་བ་རྒྱག་ཡ་དེ་དགོན་པ་ལ་འབུལ་ཡ་དང་ཆོས་བཤད་མཁན་ལ་ཕུལ་གི་ཡོད་རེད་བ། ཡེ་ཤུ་གི་སྟོན་པ་གིས་དེ་དགོས་ཀྱི་མ་རེད། མི་སྐྱོ་བོ་དེ་ཚོ་ལ་སྦྱིན་པ་གཏོང་ལབ་དུས་ཙམ་པ་ལ་ཁོང་ཚོ་གི་ཁེ་ཕན་རེ་བ་དེ་བརླག་འགྲོ་གི་ཡོད་དུས། ཨ་ནི་ཁོང་ཚོ་གི་རྒྱལ་པོ་དང་ཁ་མཐུན་བྱས་བྱས་ནས། ཨ་ནི་སྔོན་མ་གི་ཆོས་བཤད་མཁན་སྐབས་དེ་དུས་ཀྱི་ཆོས་བཤད་མཁན་དེ་ཚོ་གིས་ཨ་ནི་ཡེ་ཤུ་གི་སྟོན་པ་ལ་དགོངས་དག་ཆད་པ་བཅད་བྱས་ནས། ཁྱོད་དཀོན་མཆོག་གི་སྲས་མ་རེད། དཀོན་མཆོག་གི་ཚབ་མ་རེད་ལབ་བྱས་ནས། ཡེ་ཤུ་ཁོ་རང་དཀོན་མཆོག་གི་སྲས་ཡིན་ཟེར་ལབ་དགོས་རེད་བ། མ་རེད། ཁྱོད་དཀོན་མཆོག་སྲས་ལ་ངོས་ལེན་མེད་ལབ་བྱས་ནས། མཐའ་མ་དེ་གང་ལྟར་ད་ཡེ་ཤུ་གི་སྒྲུང་དང་ལོ་རྒྱུས་བཤད་སྟངས་ནང་བཞིན་བྱས་པ་ཡིན་ན། ཨ་ནི་ཡེ་ཤུ་དེ་མཐའ་མ་ལྗོན་ཤིང་གི་རྩེ་ལ་བསྐོངས་ནས་བཀྲོངས་པ་རེད་བ་ད། ང་ཚོས་ད་ལྟ་དེ་ཡེ་ཤུ་གི་ཆོས་ལུགས་ཀྱི་ད་ལྗོན་ཤིང་གི་རྩེ་ལ་ལྗོན་བཞག་ཡོད་རྟགས་ཅིག་འདུག་བ། དེ་ད་ཡེ་ཤུ་བཀྲོངས་སྟངས་དེ་རེད་བ། ད་དེ་འདྲའི་བྱེད་ཀྱི་ནི་གང་ལྟར་སྐབས་དེ་དུས་ཀྱི་ཆོས་ལུགས་ཀྱི་སྟོན་པ་དེ་ཚོ་དང་རྒྱལ་པོ་དེ་ཚོ་ཁ་མཐུན་བྱས་ནས་ཡེ་ཤུ་གི་ལྟ་བ་དེ་བཀག་པ་རེད་དེ། བཀག་པ་མ་ཟད་སྟོན་པ་བཀྲོངས་པ་རེད་དེ། གང་ལྟར་ཡེ་ཤུ་གི་ཆོས་ལུགས་དེ་བཀག་མ་ཐུབ་པ་མ་ཟད། ད་ལྟ་ད་དུས་རབས་21པའི་ནང་ལོགས་ལ། 20དང་21པའི་ནང་ལོགས་ལ་ད་འཛམ་བུ་གླིང་གི་ནང་ལོགས་ལ་ད་ཆོས་ལུགས་རྗེས་འཇུག་མང་ཤོས་ཆགས་ཡོད་རེད་དེ་རེད། ད་ཁོ་རང་གི་དཔེ་ཆ་གཙོ་བོ་དེ་ང་ཚོ་སངས་རྒྱས་བཅོམ་ལྡན་འདས་འདྲ་བོ་བྱས་ན་ཡང་མིན་ན་བཀའ་སྡེ་སྣོད་གསུམ་དང་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཡིན་ཟེར་ལབ་དགོས་རེད། ད་ཡེ་ཤུ་གི་དཔེ་ཆ་གཙོ་བོ་འདྲ་བོ་དེ་ཨ་ནི་བའི་བལ་ལབ་དེ་རེད། ད་ཁོ་རང་ཚོ་ཉམས་ལེན་བྱེད་ཡག་ད་གསུང་རབ་འདྲ་བོ་དེ་དེ་རེད་དེ་རེད། ད་དེ་ནི་ཡེ་ཤུ་གི་སྐུ་ཚེ་དང་ཡེ་ཤུ་གི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་དཔེ་རྩོད་པ་མང་པོ་འདུག་ཁོ་རང་བྱུང་སྟངས་རེད། ག་དུས་བྱུང་མིན་རེད། ད་དེ་ཚོ་མང་པོ་ལ་རྩོད་པ་འདུག་བ། དངོས་གནས་ཀྱི་ཡེ་ཤུ་གི་སྟོན་པ་དང་པོ་དེ་སུ་རེད་ལ་རྩོད་པ་མང་པོ་ཡོད་རེད། རྩོད་པ་མང་པོ་ཡོད་རེད་དེ། ད་གང་ལྟར་འཁྲུངས་ལོ་དེ་ད་ལྟ་ང་ཚོས་སྤྱི་ལོ་བརྩི་དགོས་རེད་བ། ད་སྤྱི་ལོ་དེ་ཡེ་ཤུ་གི་ལོ་དང་འབྲེལ་བ་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་སྤྱི་ལོ་དུས་རབས་དང་པོ་ནས་ཡིན་པ་དེ་ད་ང་ཚོ་ཤེས་ཐུབ་དགོས་རེད་ད། ག་དུས་རེད་ལབ་ན་སྤྱི་ལོའི་དུས་རབས་དང་པོ་ནང་ལོགས་ལ་ཡེ་ཤུ་སྟོན་པ་བྱུང་བ་རེད། ད་ང་ཚོ་ད་ལྟ་སྤྱི་ལོ་བརྩི་ཡ་དེ་ག་འདྲ་བྱས་ནས་བྱུང་བ་རེད་ལབ་ན། ཡེ་ཤུ་བྱུང་ཡ་དེ་སྤྱི་ལོའི་དུས་རབས་དང་པོ་ནས་བྱུང་བ་རེད་བ། ཡིན་ན་སྤྱི་ལོ་དེ་བརྩི་ཡ་དེ་དུས་རབས་དྲུག་པ་ནས་མ་གཏོགས་ལ་བརྩི་ཡ་འགོ་བཙུགས་མི་འདུག་བ། ད་དུས་རབས་དྲུག་པ་ལབ་དུས་ཙམ་པ་ལ་སྤྱི་ལོ་532ལ་བཞེས་ནས་ད་ལྟ་སྤྱི་ལོ་གི་ལོ་ཚིགས་བརྩི་ཡ་དེ་འགོ་ཚུགས་རེད། ལོ་རྒྱུས་ནང་ལ་མར་བརྩི་ཡ་ཅིག་འདུག་བ། དེ་བརྩི་ཡ་དེ་སུས་བརྩིས་རེད་ལབ་ན་ཡེ་ཤུའི་སྟོན་པ་ཁོ་རང་གི་རྗེས་འཇུག་ཁོ་རང་གི་དད་པ་བྱེད་མཁན་དེ་ཚོ་གིས་ཨ་ནི་ཡེ་ཤུ་གི་ལོ་ཚིགས་དེ་གལ་ཆེན་པོ་བརྩིས་ནས། ཁོང་ཚོ་གིས་ཁོ་རང་ཚོའི་རྒྱལ་རབས་བཤད་དགོས་ན་རེད། ཆོས་བཤད་དགོས་ན་ཨ་ནི་དེ་རང་བེད་སྤྱོད་གཏོང་ནས་སྤྱི་ལོ་ལབ་ཡ་དེ་བེད་སྤྱོད་གཏོང་ཡོང་དུས་ཨ་ནི་འཛམ་བུ་གླིང་ཁྱབ་བརྡལ་ཕྱིན་པ་རེད་བ། དེ་བྱས་དུས་ད་དེའི་དུས་ཚོད་དེ་ག་དུས་འཁེལ་དགོས་ལབ་ན། ཡེ་ཤུ་ཁོ་རང་བྱུང་ཡ་དེ་སྤྱི་ལོ་དུས་རབས་དང་པོ་ནས་ཡིན་པ་ཡིན་ན་ལས་ཡེ་ཤུ་གི་ལོ་དེ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་མར་ལོ་ཚིགས་དང་མ་སོང་ན་བརྩི་ཡོང་ཡ་དེ་ད་དུས་རབས་བར་མ་ནང་ལོགས་ལ་འཁེལ་ཡོད་རེད། མི་ཌལ་ཨེ་ཇི་ལབ་ཀྱི་འདུག་དེའི་ནང་ལོགས་ལ་ད་གང་ལྟར་ཡེ་ཤུ་གི་ལོ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ངོས་འཛིན་བྱེད་ཡ་འགོ་ཚུགས་ཡ་དེ་རེད། ད་དེ་ནི་ང་ཚོ་གི་ད་ལྟ་སྤྱི་ལོ་ཅིག་བརྩི་དགོས་ར། ད་རིང་ད་ལྟ་འདྲ་བོ་བྱས་ན་སྤྱི་ལོ་2018རེད་བ། ད་སྤྱི་ལོ་དེ་ཡེ་ཤུ་གི་འདས་ལོ་ནས་འགོ་ཚུགས་ཀྱི་ཡོད་རེད་བ། ཡེ་ཤུ་འཁྲུངས་ལོ་ནས་འགོ་ཚུགས་ཀྱི་ཡོད་རེད་བ་ལབ་ན་ཡང་རྩོད་པ་ཡོད་རེད་དངོས་གནས། དེ་ང་ཚོས་ཤེས་དགོས་རེད་བ། དཔེར་ན་བོད་པ་གི་ནང་ལོགས་ལ་བསམ་བློ་གཏོང་བ་ན་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་སྐད་གྲགས་ཆེ་ཡ་དཔེར་ན་ཚེ་ཏན་ཞབས་དྲུང་། མཁས་དབང་ཚེ་ཏན་ཞབས་དྲུང་དང་ཨ་ནི་དགེ་འདུན་ཆོས་འཕེལ་དེ་ཚོ་གང་ལྟར་ད་ཡེ་ཤུ་གི་སྤྱི་ལོ་ལབ་དེ་འདས་ལོ་ནས་རེད། འཁྲུངས་ལོ་ལབ་རྩོད་པ་མང་པོ་ཡོད་རེད། ད་དེ་ཚོའི་དེབ་ཏུ་བལྟས་པ་ན་ང་ཚོ་མཐོང་ཡ་ཡོད་རེད་བ། ད་དེའི་རྩོད་པ་དེ་ང་ཚོ་བོད་པ་ནང་ལ་གཅིག་པུ་རེད་མི་འདུག་དབྱིན་ཇི་ཁོ་རང་གི་ནང་ལོགས་ལ་ཡང་དེའི་རྩོད་པ་དེ་འདུག་དབྱིན་ཇི་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་ལྟ་དུས་དེའི་རྩོད་པ་འདུག་དཔེར་ན་དེའི་ནང་ལ་རྩོད་པ་ཡོང་སྟངས་རེད་བ། དེ་ག་འདྲ་རེད་ལབ་ན། ད་ལྟ་ང་ཚོ་གི་སྤྱི་ལོ་སྔོན་གྱི་དེ་ལ་BC ལབ་ཡ་ཅིག་བེད་སྤྱོད་གཏོང་གི་འདུག་བ། ལོ་རྒྱུས་ནང་BC བེད་སྤྱོད་གཏོང་ན་ཡང་ན་BCE ལབ་ཡ་བེད་སྤྱོད་གཏོང་གི་འདུག་བ། ད་དེ་BC་ལབ་ཡ་དེ་བེད་སྤྱོད་གཏོང་དུས་གོ་བདེ་བོ་ཞིག་ཡོད་རེད། Before Christ་ལབ་དོ། དེ་ལབ་དུས་ཡེ་ཤུ་སྟོན་པ་གི་སྔོན་ལབ་དགོས་རེད། ད་སྤྱི་ལོའི་སྔོན་ལབ་དགོས་རེད། ང་ཚོ་ལོ་རྒྱུས་བྱེད་དུས་BC་ལབ། ད་དེ་ག་རེ་ལབ་ན་BC་ལབ་དུས་ཚང་མ་ལ་རྩོད་པ་ཅིག་ཡོད་མ་རེད། སྟོན་པ་ཡེ་ཤུ་གི་སྔོན་གྱི་ལོ་རེད་ལབ་དུས་རྩོད་པ་ཡོད་མ་རེད་ད། BC་ལབ་དགོས་ད་BCE་ལབ་དགོས་ན་དེ་རེད་ད། དེ་གཉིས་དོན་དག་གཅིག་པ་ཆགས་ཀྱི་རེད། ལོ་རྒྱུས་ཁ་ཤས་ནང་ལ་BC་བྲིས་འདུག་བ། ཁ་ཤས་BCE་བྲིས་འདུག་བ། དེ་གཉིས་རྩི་སྟངས་འབབ་ས་རེད་དེ་གཅིག་པ་འབབ་དགོས་རེད། ད་དེ་ནི་ཡེ་ཤུ་བྱུང་ཚར་བའི་རྗེས་ཀྱི་ཡང་མིན་ན་འདས་ལོ་གི་རྗེས་བརྩི་དགོས་ན་འཁྲུངས་ལོ་གི་རྗེས་བརྩི་དགོས་ན་ད་དེ་ལ་ང་ཚོ་AD་ལབ་འདུག་ལོ་རྒྱུས་ནང་ལ་AD་ལབ་ནས་བྲིས་ཡོད་རེད། ཡང་ག་རེ། གཞན་པ་བྱས་ཏེ་CE་བྲིས་འདུག་ད་དེ་དུས་ཚོད་རེད་ཁོ་རང་གི། ད་དེ་བྱས་ཏེ་ད་གིན་BC་ལབ་ཡ་དེ་ག་རེ་གི་དུས་ཚོད་ལབ་དུས་Before Christ་ལབ་ཡ་དེ་གི་དུས་ཚོད་ཡིན་པ་དེ་BC་ལབ་ཡ་དེ་ར་འཕྲོད་དགོས་རེད། ད་འོ་ན་AD་ལབ་ཡ་དེ་མང་པོ་བེད་སྤྱོད་གཏོང་གི། AD་ལབ་ཡ་དེ་ཁ་ཤས་ཀྱིས་ག་རེ་འགྲེལ་བཤད་བྱས་སོང་After Christ་ལབ་ཡོད་རེད། ད་ཡང་མིན་ན་ཁ་ཤས་ཀྱིས་ད་ཡེ་ཤུ་འདས་ཚར་བའི་རྗེས་སུ་འགྲེལ་བཤད་བརྒྱབ་ཡོད་རེད། ད་དེ་ཁ་ཤས་ཀྱིས་ལོ་རྒྱུས་ཨ་མ་དེ་མ་ངོ་དུས་དེ་ག་རང་འགྲེལ་བཤད་རྒྱག་ངས་མང་པོ་མཐོང་སོང་། ངས་ནི་བོད་པ་ནང་ལ་དེ་འདྲ་འགྲེལ་བཤད་རྒྱག་གི་འདུག་སྤྱི་ལོ་ལབ་ཡ་དེ་ཡེ་ཤུ་འདས་ལོ་གི་རྗེས་ལ་རེད། ག་རེ་བྱས་ལབ་ན་AD་ལབ་ཡ་དེ་After Death་ལབ་དགོས་རེད་ད། དེ་ལ་འགྲེལ་བཤད་ཡོད་ད། དངོས་གནས་བྱས་ན་དེ་རེད་མི་འདུག་ལོ་རྒྱུས་ངོ་མ་ནང་ལྟ་དུས་ཙམ་པ་ལ་AD་ལབ་ཡ་གི་ཚིག་དེ་བྱུང་ས་ངོ་མ་དེ་དབྱིན་ཇི་ཚིག་རེད་མི་འདུག་ལ་ཏིན་གྱི་སྐད་ཅིག་རེད་འདུག་ལ་ཏིན་གྱི་སྐད་ནང་ལོགས་ལ་ག་རེ་བྲིས་སོང་། Anno Domini་བྲིས་བཞག་ཨེ་ནོ་ཌོ་མི་ནི་ལབ་ཡ་དེ་ད་དངོས་གནས་ཀྱི་AD་ལབ་ཡ་གི་བསྡུས་ཚིག་རེད་བཞག AD་ལབ་ཡ་དེ་ག་རེ་གི་བསྡུས་ཚིག་ལབ་ན་After Death་ལབ་ཡ་དེ་གི་བསྡུས་ཚིག་རེད་མི་འདུག AD་ལབ་ཡ་དེ་Anno Domini་ལབ་ཡ་དེ་གི་བསྡུས་ཚིག་རེད་འདུག་ད་དེའི་ཚིག་དེ་དབྱིན་ཇིའི་ཚིག་ག་རང་རེད་མི་འདུག་དེ་ལ་ཏིན་གྱི་སྐད་ཅིག་རེད་འདུག་ད་དེའི་རྩོད་པ་ཡིན་དགོས་རེད། རྩོད་པ་ཡིན་དགོས་དུས་ད་འོ་ན་དེའི་ནང་དོན་དེ་ག་རེ་ལབ་ན། ལ་ཏིན་གྱི་སྐད་ཀྱི་ནང་ལ་Anno Domini་ལབ་ཡ་དེ་ནང་དོན་དེ་ག་རེ་ལབ་དུས་The years of our Lord་ལབ་འདུག The years of our Lord། ད་དེ་ངས་ཁ་སང་མི་ཁ་ཤས་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་དེ་ག་ལབ་དགོས་རེད། ངས་ཁ་སང་ད་དེའི་སྐོར་ལ་ངའི་ཕེ་སི་བུག་ལ་ངོ་དེབ་སྒང་ལ་འདི་ཚིག་དེ་བཞག་བྱས་ནས་དེ་གོ་བ་དེ་ག་འདྲ་ལེན་དགོས་ལབ་དུས་མི་རྩོད་པ་འདྲ་མི་འདྲ་གོ་བ་ལེན་འདུག་ཡིན་ན་ང་རང་གི་ག་རེ་གོ་བ་རག་ལབ་ན། ད་དེའི་དོན་དག་དེ་དཔེར་ན་ཆ་བཞག་ན་In the years of our Lord་ལབ་ར་དེ་ལབ་དུས་ང་ཚོའི་དཀོན་མཆོག་གི་དུས་རབས་འདྲ་བོ་ཞིག་ད་དེ་འདྲ་འདྲ་བོ་ཞིག་གོ་གི་འདུག་དེ་ལབ་དུས་AD་ལབ་ཡ་དེ་གི་After the death་ལབ་ཡ་དེ་བསྟན་ཐུབ་ཀྱི་ཡོད་མ་རེད། ད་རྡོག་རྡོག་མི་འདུག After the death་ལབ་ཡ་དེ་བསྟན་ཐུབ་ཀྱི་མེད་ན་སྤྱི་ལོ་ལབ་ཡ་དེ་མཐའ་གཅིག་ཏུ་ཡེ་ཤུ་འདས་ལོ་གི་རྗེས་ལ་རེད་ལབ་ཡ་དེ་ཁ་ཚོན་གཅོད་ཐུབ་ཀྱི་ཡོད་མ་རེད། ད་དེ་རྩོད་པ་རེད། ད་དུང་རྩོད་པ་རེད་དེ། དེ་རྩོད་པ་ཡིན་པ་ཡིན་ན་ལས་འོ་ན་AD་ལབ་ཡ་དེ་ག་རེ་བསྟན་ཐུབ་ཀྱི་ལབ་ཡིན་ན། ཡེ་ཤུ་བྱུང་ཚར་བའི་རྗེས་འདས་ལོ་ཡིན་གྱི་ཡོད་ན་འདྲ་སྤྱི་ལོ་ཡིན་གྱི་ཡོད་ན་འདྲ་གང་ལྟར་སྤྱི་ལོའི་བརྒྱ་ཕྲག་དང་པོ་རེད་བ། དེ་ཡིན་པ་ལ་རྩོད་པ་ཡོད་མ་རེད། ག་རེ་ལབ་ན་ཡེ་ཤུ་དེ་ད་ཡོངས་གྲགས་མང་ཆེ་གི་ལོ་80་འདས་རེད་ལབ་གི་འདུག་བ། ད་ཁ་ཤས་དེ་བྱེད་དུས་ད་ག་ཚོད་འདས་ཡོད་ན་མ་གཏོགས་ལོ་100་འདས་ཡོད་མ་རེད། ད་ཡེ་ཤུ་དེ། ཡེ་ཤུ་དེ་གང་ལྟར་ལོ་100་ལ་བཞུགས་ཡོད་མ་རེད་ད། བཞེད་པ་མ་འདྲ་བ་ག་རེ་བྱས་ན་དེ་བྱེད་དུས་ཙམ་པ་ལ་AD་ལབ་དགོས་ན་འདྲ། CE་ལབ་དགོས་ན་འདྲ་གང་ལྟར་དེ་སྤྱི་ལོ་བརྒྱ་ཕྲག་དང་པོ་ནང་ལ་རེད་ད་དེ་རེད། ད་དེ་དེ་ག་ས་ད་གཅིག་བྱས་ན་འཁྲུལ་ཤེས་འདྲ་བོ་མ་གོ་བ་ཡིན་གྱི་རེད། ཡིན་ན་ཡང་ལོ་རྒྱུས་ངོས་ནས་ཞིབ་ཚགས་པོ་དོ་སྣང་བྱས་པ་དེ་ལ་ལྟ་ས་ལྟ་ཡ་ཡོད་རེད་ད། ད་དེ་རིང་ངོས་ནས་གནས་ཚུལ་ཡ་མཚན་པོ་ཞེ་པོ་ཅིག་ལ་དེ་འདུག BBC་ད་ལྟ་འཛམ་གླིང་གི་ད་རྒྱལ་སྤྱིའི་གི་གསར་འགྱུར་སྐད་གྲགས་ད་གསར་ལམ་སྐད་གྲགས་ཀྱི་BBC། BBC་ཁོ་རང་གི་ད་ཡེ་ཤུ་གི་ལོ་རྒྱུས་དང་འབྲེལ་བ་ཡོད་ཀྱི་ཌོ་ཀུ་མེན་ཊི་ཅིག་གཏོང་བཞག་ཡིག་ཆ་ཅིག་གཏོང་བཞག་རེད་བ། ཡིག་ཆ་དེ་དངོས་གནས་ལྟ་ས་ཡ་མཚན་པོ་འདུག་ང་ཚོ་དང་འབྲེལ་བ་ཞེ་པོ་ཡོད་རྒྱུ་ཅིག་འདུག་ཡིག་ཆ་དེ་དེའི་ནང་ལོགས་ལ་ག་རེ་འདུག་ལབ་ན། ཡེ་ཤུ་གི་སྟོན་པ་ཇི་སི་དེ་རྒྱ་གར་དང་བོད་ལ་འགྲོ་མྱོང་རེད་ལབ་འདུག་དེ་ཌོ་ཀུ་མེན་ཊི་གི་ཡིག་ཆ་དེའི་ནང་ལོགས་ལ་དེ་དེ་ག་ས་མ་རེད། ད་ཡང་དེ་མི་སྒེར་གཅིག་བྲིས་རྒྱུ་མ་རེད། ད་BBC་རང་གི་དེ་གཞུང་འབྲེལ་གྱི་དེ་ཡིག་ཆ་ཅིག་རེད། དེའི་ནང་ལོགས་ལ་ཁོང་ཚོ་གིས་ཡེ་ཤུ་གི་སྟོན་པ་དེ་ནི་བོད་ལ་ཕེབས་བཞག་རྒྱ་གར་ལ་ཕེབས་བཞག་ཟེར་ལབ་དགོས་རེད། དེ་ཕེབས་པ་ཙམ་དུ་མ་ཟད་ཁོ་རང་སྔོན་མ་ཡེ་ཤུ་གི་ཆོས་ལུགས་དེ་མ་བསྟེན་སྔོན་ལ་ཁོ་ནང་པ་གི་དགེ་སློང་ཞིག་རེད་བཞག་ནང་པའི་སྐུ་ཞབས་ཞིག་རེད་བཞག་དེ་དུས་ཁོ་རང་གི་མཚན་ལ་ག་རེ་ལབ་འདུག་ན་ཨི་ས་ལབ་འདུག་ཨི་ས་ལབ་འདུག་དེ་ལབ་ཡོད། ད་དེ་ཁོང་ཚོ་ལ་ག་ནས་རག་རེད་ལབ་པ་ཡིན་ན་BBC་གི་ཌོ་ཀུ་མེན་ཊི་གི་དེའི་ནང་ལོགས་ལ་ཡིག་ཆ་དེའི་ནང་ལོགས་ལ་ཁོང་ཚོ་གིས་ག་འདྲ་བྱས་ནས་རག་རེད་ལབ་ན། དཔེར་ན་དེ་རེད་བཞག་དུས་རབས་19་པའི་ནང་ལོགས་ལ། དུས་རབས་19་པའི་ནང་ལོགས་ལ་ར་ཤི་ཡ་གི་མཁས་པ། ར་ཤི་ཡ་གི་ད་མཁས་པ་ཡིན་པ་ལ་གསར་འགོད་པ་ཅིག་རེད་ཀྱི། ཁོ་རང་གི་མིང་དེ་དེ་རེད་དོ། ནི་ཁོ་ལ་ནོ་ཏོ་བི་ཆི། ནི་ཁོ་ལ་སི་ནོ་ཏོ་བི་ཆི་ལབ་ཡ་དེ་ར་ཤི་ཡ་གི་མཁས་པ་ཅིག་རེད། ཁོ་རང་རྒྱ་གར་ལ་ཕྱིན་ཡོད་རེད། བོད་ལ་ཕྱིན་ཡོད་རེད། ཨབ་གྷ་ནི་སི་ཐན་ལ་ཕྱིན་ཡོད་རེད། ཉམས་ཞིབ་བྱེད་ཡ་ལ་འགྲོ་ཡོད་རེད། ཉམས་ཞིབ་བྱེད་ཡ་ལ་ཕྱིན་ནས་ཁོ་རང་གི་སྐབས་དེ་དུས་ཀྱི་ལུང་པ་མང་པོ་ཅིག་ལ་འགྲོ་རྒྱུ་གི་ཉམས་མྱོང་དང་གནས་ཚུལ་གསར་བ་རག་རྒྱུ་དེ་ཚོ་ཚང་མ་ཁོ་རང་གི་ཚིག་ཐོ་བརྒྱབ་བྱས་ནས། མཐའ་མ་དེ་ལ་1894་ལ་ཁོས་དེབ་ཅིག་བཏོན་འདུག་དེབ་དེ་ཤེས་རྟོགས་མེད་པའི་རྣམ་དག་གི་སྐུ་ཚེ། ད་དེ་ལབ་དུས་དབྱིན་ཇིའི་ཚིག་ནང་ལོགས་ལ་ཁོང་ཚོས་དེ་བྲིས་འདུག The Unknown Life of Christ ལབ་དོ། ད་དེ་ངས་སོ་སོ་ང་རང་གི་གོ་བ་ལེན་སྟངས་བྱས་པ་ཡིན་ན་ཤེས་རྟོགས་མེད་པའི་རྣམ་དག་གི་སྐུ་ཚེ་ལབ་ན་འགྲིག་ས་རེད། དེ་ལབ་དུས་ད་དེ་འདྲ་གི་དེབ་ཅིག་ཁོས་བྲིས་ཡོད་རེད། དེབ་དེ་བྲི་སྟངས་དེ་ག་འདྲས་བྲིས་ཡོད་རེད་ཟེར་ན། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ད་དེ་ཀོ་ནི་ཁལ་ལབ་གི་འདུག་ཀོ་ནི་ཁལ་ལབ་དེ། འཛམ་གླིང་ལོ་རྒྱུས་བྲི་སྟངས་ཁ་ཤས་ཅིག་ཡོད་པའི་ནང་ནས་བྱུང་རབས་རང་བཞིན་གྱི་ཟིན་ཐོ་ལབ་ན་འགྲིག་གི་རེད། དཔེར་ན་ལོ་ཚིགས་ནང་བཞིན་མ་ལོ་རྒྱུས་དེ་གང་ལྟར་གོ་རིམ་ག་འདྲ་ཡིན་པ་ནང་བཞིན་ལོ་ཚིགས་ནང་བཞིན་གཞི་བཞག་བྱས་ནས་ཁོ་མར་བྲིས་བཞག་རྒྱུ་དེ་ལ་ཀོ་ནི་ཁལ་ལབ་གི་འདུག་ད་དེ་ལོ་རྒྱུས་བྲི་སྟངས་ཅིག་རེད། སྤྱིར་བཏང་དེ་ཀོ་ནི་ཁལ་ལབ་དེ་བྱུང་རབས་ཀྱི་ཟིན་ཐོ་ལབ་དགོས་རེད། ད་དེ་ལོ་རྒྱུས་གཅིག་པུ་མ་རེད། དཔེར་ན་དེ་འདྲ་གི་ཚགས་པར་དེ་འདྲ་མང་པོ་འདུག་དཔེར་ན་ཆ་བཞག་ན་རྒྱ་གར་ལ་དེ་འདྲ་གི་ཚགས་པར་ཡོད་རེད། ད་ད་ལྟ་ང་བསྡད་ས་ཁུན་སི་འདྲ་བོ་ཆ་བཞག་ན་ཁུན་སི་ཁོ་རང་ནང་ལོགས་ལ་དེ་འདྲ་གྲོང་སྡེ་གི་ཚགས་པར་ཀོ་ནི་ཁལ་ལབ་ཚགས་པར་ཅིག་ཁོང་ཚོ་གི་རིན་མེད་དུ་བཀྲམ་གི་ཡོད་རེད། དཔེར་ན། ད་དེ་འདྲ་གི་བཟོ་འདྲ་བོ་བྱས་ནས་ཁོ་གི་མར་བྲི་སྟངས་དེ་དེ་འདྲ་བྱས་ནས་བྲིས་ཡོད་རེད་ཟེར། དེབ་དེ་དེ་འདྲ་བྲིས་རེད་ལབ་ད། ད་དེ་བྲིས་པའི་བརྒྱུད་རིམ་ནང་ལོགས་ལ་དངོས་གནས་ཀྱི་ག་རེ་བྱུང་ཡོད་རེད་ཟེར་ན། ཁོ་གི་ཁུངས་སྐྱེལ་འདྲ་བོ་དེ། སྟོན་པ་ཡེ་ཤུ་བོད་ལ་ཕྱིན་པའི་ཁུངས་སྐྱེལ་དེ་ཁོ་ལ་ག་འདྲ་རག་ཡོད་རེད་ལབ་ན། ཁོ་རང་བོད་དང་ལ་དྭགས་དང་ཨབ་གྷ་ནི་སི་ཐན་ལ་དུས་རབས་19པའི་ནང་འགྲོ་བའི་སྐབས་ལ་1887ལ་ཁོ་རང་ལ་དྭགས་ལ་སླེབས་ནས་ལ་དྭགས་ལ་རྐང་པ་ཆག་འདུག་བ་ཁོ། ད་ལྟ་དེ་ར་ཤི་ཡ་གི་མཁས་པ་དེ། ནི་ཀོ་ལ་སི་ནོ་ཏོ་བི་ཆི་ལགས་དེ་ལ་དྭགས་ལ་སླེབས། 1887ལ་ལ་དྭགས་ལ་སླེབས་ནས་རྐང་པ་བརྡབ་སྐྱོན་བྱུང་ནས་རྐང་པ་ཆག་འགྲོ་དུས་ཙམ་པ་ལ་མཐའ་མ་དེ་ལ་ལ་དྭགས་ལ་ཁོ་བོད་པ་གི་བོད་བརྒྱུད་ཀྱི་ནང་བསྟན་གྱི་དགོན་པ་ཅིག་ནང་ལོགས་ལ་ད་ཁོ་རྐང་པ་འདྲ་བོ་དེ་ཡར་དྲག་སྐྱེད་ཡོང་བ་ལ་ཁོ་རྒྱུན་རིང་པོ་བསྡད་འདུག་དེ་ལ་བསྡད་དུས་ཙམ་པ་ལ་ད་གང་ལྟར་དགོན་པ་དེའི་ནང་གི་སྐུ་ཞབས་ཅིག་གིས་ཁོ་རང་ལ་དཔེ་ཆ་དེ་འདྲ་དཔེ་ཆ་མཐུག་པོ་གཉིས། ཁོ་ལ་གཡར་འདུག་ཨ། གཡར་བ་དང་མཉམ་དུ་ལ་སྐུ་ཞབས་དེ་གིས་དཔེ་ཆ་དེ་མགོ་ནས་མཇུག་བར་ཁོ་ལ་འགྲེལ་བཤད་བརྒྱབ་རེད་ཟེར། འགྲེལ་བཤད་བརྒྱབ་ནས་ཁོ་རང་གིས་ད་ལྟ་མཁས་པ་དེ་ར་ཤི་ཡ་གི་མཁས་པ་དེ་གིས་དཔེ་ཆ་དེ་གཉིས་ཀྱི་ནང་དོན་སྙིང་བསྡུས་ཀྱིས་ཁོ་རང་གིས་ཚུར་ཡིག་སྒྱུར་བྱས་འདུག་ཕབ་སྒྱུར་བྱས་ཡོད་རེད་ཟེར་ལབ། ད་དཔེ་ཆ་དེ་མིང་དེ་དེ་རེད་ཀྱང་ཁོ་རང་དབྱིན་ཇི་གི་དེབ་དེ་གི་དེབ་ལབ་ན་ད་དཔེ་ཆ་དེ་གི་མིང་དེ་The Life of Saint Isa ལབ་འདུག་ད་ཨི་ས་ལབ་དེ་དེ་དུས་ཀྱི་ད་ཡེ་ཤུ་གི་ནང་པ་སྐུ་ཞབས་བྱེད་པའི་སྐབས་མཚན་དེ་རེད་བ། དེ་བྱས་དུས་རྡོག་རྡོག་དེ་ཡེ་ཤུ་སྟོན་པ་གི་སྐུ་ཚེ་འདྲ་བོ་ཅིག་འདུག་དེབ་དེ། ད་དེ་འདྲ་ཅིག་ཁོ་ལ་རག་རེད་ལབ་རེད། ད་དེའི་ལོ་རྒྱུས་དེའི་ནང་ག་རེ་བྲིས་ཡོད་ལབ་ན། དཔེ་ཆ་དེའི་ནང་ལོགས་ལ་ག་རེ་བྲིས་ཡོད་ལབ་དུས། ཨ་ནི་དེ་འདྲ་གི་ཨི་ས་ལགས་ཀྱི་མི་ཅིག་བྱུང་བ་རེད། མི་ཅིག་ལབ་ན་ད་དེ་དུས་ཁོ་དགུང་ལོ་ཆུང་ཆུང་རེད་འདུག་དཔེ་ལོ་ཆུང་ཆུང་ཡིན་ས་རེད། བཤད་སྟངས་ཁ་ཤས་ནང་ལོ་16བྲིས་ཤག་ཁ་ཤས་ནང་18བྲིས་ཤག་ད་16 18བར་དུ་དེ་འདྲ་ཅིག་ཡིན་ས་རེད། བོད་པ་ལ་སླེབས་དུས་ཙམ་པ་ལ། དེ་འདྲ་ཅིག་བྱུང་བ་རེད། ཨ་ནི་ཁོ་རང་དེའི་ནང་ལ་མར་བྲིས་ཡོད་རེད། དཀོན་མཆོག་གི་སྲས་རེད། ད་དེ་ཡེ་ཤུ་ཁོ་རང་འགྲེལ་བཤད་རྒྱག་སྟངས་ཅིག་རེད་བ། མི་ཚང་དབུལ་པོ་ཅིག་ནང་ཨི་ཟི་རལ་ལ་སྐྱེས་པ་རེད་ལབ་རེད། དེ་དངོས་གནས་ཚུལ་ད་ཡེ་ཤུ་སྟོན་པ་གི་འཁྲུངས་ཡུལ་དེ་ཨི་ཟི་རལ་ཡིན་པ་དང་ཁོ་རང་མི་རིགས་དེ་ཇིའུ་ཡིན་པ་དེ་ད་དེ་ཡོངས་གྲགས་རེད་བ་ཁོ། རེད། ཨ་ནི་དེའི་ནང་ལོགས་ལ་ཡང་ག་རེ་བྲིས་ཡོད་ཟེར་ན་དགུང་ལོ་13ནས་29བར་དུ་ནང་ཆོས་ལ་སློབ་སྦྱོང་བྱས་བཞག་ཟེར་བྲིས་ཡོད་རེད། ད་དེ་བྲིས་ཡོད་རེད། དེ་བྱས་དུས་ཙམ་པ་ལ། ད་དེ་ལྟ་ཟེར་གོ། ང་འདྲ་བོ་བྱས་ན་འདི་ལོ་རྒྱུས་ཀྱི་དུམ་མཚམས་དེ་སྔོན་མ་གོ་མ་མྱོང་། དྲང་པོ་བཤད་པ་ཡིན་ན་རེད་བ། གཅིག་བྱས་ན་རྣམ་པ་ཚོ་གོ་མྱོང་ཡོད་ཀྱི་རེད། བྱས་ན་འདི་ཡིག་ཆ་དེ་རྙིང་པ་ཞེ་པོ་རེད་འདུག་བ། དེབ་དེ་རྙིང་པ་ཞེ་པོ་རེད་འདུག་བ། ང་འདྲ་བོ་ཡིན་ན་ད་ང་རང་སྔོན་མ་ལྟ་མྱོང་མི་འདུག་མཐོང་མྱོང་མི་འདུག་རེད་བ། དེ་རེད་ཀྱང་། གང་ལྟར་རྡོག་རྡོག་དེ། ཡེ་ཤུ་གི་སྟོན་པ་དེ་སྔོན་མ་ནང་པ་ཡིན་ན་འདྲ་ནང་པ་མིན་ན་འདྲ་ཡེ་ཤུ་གི་སྟོན་པ་དེ་དང་སངས་རྒྱས་བཅོམ་ལྡན་འདས་གཉིས་བར་ལ་འདྲ་བའི་ཆ་ཆེན་པོ་ཡོད་རེད་ད། ཁོང་གཉིས་བར་ལ་འདྲ་བོ། ལྟ་གྲུབ་དར་སྟངས་དང་ལྟ་གྲུབ་ཀྱི་གཞུང་ཤིང་འདྲ་བོ་དེ་ལ་ཁྱད་པར་ཞིག་མཚུངས་པའི་ཆ་འདུག་ཟེར་ངས་ང་རང་གི་ལྟ་སྟངས་བྱས་པ་ན། ག་རེ་ལས་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེར་ན་ཆ་བཞག་ན། ནང་པ་གི་བསྟན་པ་རྒྱ་གར་ལ་དར་ཡོང་བའི་སྐབས་ལ་རྒྱ་གར་གྱི་སྤྱི་ཚོགས་དེ་ག་རེ་རེད་ཟེར་ན་བྲམ་ཟེ་གི་ཆོས་ལུགས་དར་འདུག་ར། ཧིན་དུ་གི་ཆོས་ལུགས། ཧིན་དུ་གི་ཆོས་ལུགས་དར་བསྡད་དུས་ཙམ་པ་ལ་སྐབས་དེ་དུས་ཀྱི་ཧིན་དུ་གི་ཆོས་ལུགས་ཀྱིས་ག་རེ་ལབ་རེད་ཟེར་ན། འཇིག་རྟེན་བྱེད་པ་པོ། ཡང་མིན་ན་ལྷ་མཆོག་རོ། དེ་གཙོ་བོ་རེད་དཀོན་མཆོག་དེ་འདྲ་ཡིན་དུས་ཙམ་པ་ལ་ཡོད་ཚད་མེད་ཚད་དཀོན་མཆོག་ལ་འབུལ་དགོས་རེད། བྲམ་ཟེ་ལ་འབུལ་དགོས་རེད་ཟེར་ལབ་དགོས་རེད་ད། རེད་བ། དེ་དུས་ཧིན་དུ་དང་བྲམ་ཟེ་དེ་ཚོ་གིས་པེ་ཤ་ཅིག་འབུལ་ཡ་ཡོད་ན་འདྲ་གསེར་དངུལ་ག་རེ་འབུལ་ཡ་ཡོད་ན་འབུལ་བ་རྒྱག་ས་དེ་དཀོན་མཆོག་རང་རེད། དཀོན་མཆོག་གི་སྐུ་ཚབ་དེ་ཨ་ནི་བྲམ་ཟེ་དེ་ཚོ་རེད་ཟེར། བྲམ་ཟེ་དེ་ཚོར་ཕུལ་དགོས་རེད་ཟེར་ལབ་བྱས་ནས་ད་དེ་འདྲ་གི་ལྟ་སྟངས་ཅིག་དང་མཉམ་དུ་ལ་སྤྱི་ཚོགས་ནང་ལོགས་ལ་དབྱེ་བ་མང་པོ་ཡོད་ར། གྲལ་རིམ། དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན་སྐབས་དེ་དུས་གྲལ་རིམ་ཆེན་པོ་བཞིའམ་ལྔ་ཡོད་རེད། ད་ཡོངས་གྲགས་ལ་གྲལ་རིམ་བཞི་བཤད་དགོས་རེད། ད་དེའི་རྗེས་ལ་གང་ལྟར་རེག་ཏུ་མི་རུང་བའི་གྲལ་རིམ་ལ་བྱས་ནས་གྲལ་རིམ་ལྔ་པ་བཅས་དབྱེ་བ་སྤེལ་ར་བ། དེ་འདྲ་བྱས་དུས་དེ་འདྲ་གྲལ་རིམ་ཆེན་པོ་ཡོད་ར་བ། དེ་འདྲ་བཅས་ཀྱི་སྐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལུགས་ག་རེ་སྤེལ་བ་རེད་ལབ་ན། འབུལ་བ་རྒྱག་ས་གཙོ་བོ་དེ་དཀོན་མཆོག་མ་རེད། འཇིག་རྟེན་བྱེད་པ་པོ་ལབ་ཡ་དེ་ཡོད་མ་རེད། སངས་རྒྱས་ཀྱི་ལྷ་མཆོག་ལབ་ཡ་དེ་ཡོད་མ་རེད། ང་ཚོ་གི་ག་རེ་དགོས་ཀྱི་ལབ་ན་སྤྱི་ཚོགས་ལབ་ཡ་དེ་འགྲོ་བ་མི་ཚང་མ་སེམས་ཅན་དུད་འགྲོ་ཡིན་པ་ཡིན་ན་ཚང་མ་འདྲ་མཉམ་དགོས་ཀྱི་རེད། ང་ཚོ་གྲལ་རིམ་དགོས་མ་རེད། གྲལ་རིམ་བྱེད་ཡ་ཡོད་མ་རེད། ཆོས་ཀྱི་གཙོ་བོ་དེ་འདྲ་མཉམ་བྱེད་ཡ་དང་བྱམས་སྙིང་རྗེ་བྱེད་ཡ་དེ་རེད་ལབ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བསྟན་དུས་ཙམ་པ་ལ། དཀོན་མཆོག་གཙོ་བོ་རེད་ལབ་ཡ་གི་ལྟ་གྲུབ་དེ་ལ་ཏག་ཏག་འགལ་ཟླ་ཆགས་རེད་བ་ད། དེ་ནང་བཞིན་ཡེ་ཤུ་གི་སྟོན་པ་གི་ཆོས་ལུགས་དེར་ཡིན་དུས་ཙམ་པ་ལ་དེ་ག་རང་རེད། གོཌ་ལབ་ཡ་དེ་གཙོ་བོ་གོཌ་ལབ་ཡ་ཅིག་ཡོད་རེད། དེ་ལ་དད་པ་བྱེད་དགོས་རེད། ཡིན་ན་ལས་འབུལ་བ་རྒྱག་ས་དེ་དེ་མ་རེད། འབུལ་བ་རྒྱག་ས་དེ་སུ་རེད་ལབ་ན་སེམས་ཅན་སྐྱོ་བོ་དེ་ཚོ་ལ་སྦྱིན་པ་བཏང་དགོས་རེད། བྱམས་སྙིང་རྗེ་བྱེད་དགོས་རེད། བརྩེ་བ་བྱེད་དགོས་རེད་ལབ་དུས་ཙམ་པ་ལ་སུ་དང་འགལ་ཟླ་ཆགས་རེད། སྔོན་མ་གི་ཆོས་བཤད་མཁན་དེ་ཚོ་རེད་བ། ཆོས་བཤད་མཁན་དེ་ཚོ་དང་འབྲེལ་བ་ཡོད་དེ་ཅིག་གི་རྒྱལ་པོ་དེ་ཚོ་དང་འགལ་ཟླ་ཆགས་ནས་མཐའ་མ་དེ་ཡེ་ཤུ་སྟོན་པ་སྐུ་སྲོག་ཤོར་བ་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ཡེ་ཤུའི་སྟོན་པ་གི་ཆོས་དར་སྟངས་དང་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་དར་སྟངས་གཉིས་བར་ལ་འདྲ་བའི་ཆ་འདུག་དགོངས་དག་ད་དེའི་འདྲ་བའི་ཆ་དེ་གཅིག་བྱས་ན་ར་དངོས་གནས་ཀྱི་ཡེ་ཤུའི་སྟོན་པ་དེ་ལོ་13 19་ད་16 19་དེའི་བར་ལ་དངོས་གནས་ནང་པ་གི་ཆོས་ལ་སྦྱངས། ནང་པའི་དགེ་འདུན་བྱས། ཨ་ནི་ག་རེ་ལབ་དགོས་རེད། དེའི་ཤུགས་རྐྱེན་གྱིས་ཁོ་རང་གི་ལྟ་གྲུབ་དེ་འདྲ་དར་བ་ཡིན་སྲིད་ཀྱི་རེད་བ། གང་ལྟར་ག་རེ་ཡིན་ན་མིན་ན་ད་འདྲ་བའི་ཆ་འདུག་ཟེར་རེད། ད་དེ་ནས་ང་ཚོ་གི་ཡེ་ཤུ་གི་ཆོས་ལུགས་དར་སྟངས་སྐོར་དེ་ད་ཕལ་ཆེར་དེ་ག་རང་འགྲིག་ས་རེད་བསམ་འདུག་ད་དེ་འདྲའི་ད་ལྟའི་ཆ་ལ་ད་འཛམ་བུ་གླིང་གི་ཆོས་ལུགས་དར་ཆེ་གྲས་འདྲ་བོ། དེ་ད་ཨི་སི་ལམ་ཁ་ཆེ་གི་ཆོས་ལུགས་དེ་རེད་བ། དེ་བྱས་ཏེ་ད་ཁ་ཆེ་གི་ཆོས་ལུགས་དེ་ང་ཚོ་ཚང་མ་གོ་མྱོང་རེད། སྟོན་པ་དེ་མོ་ཧ་མད་རེད་ལབ་རེད་བ། མོ་ཧ་མད་ལབ་ཡ་དེ་ག་དུས་བྱུང་བ་ལབ་ན་སྤྱི་ལོ་570་ལ་བྱུང་རེད་ཟེར་ལབ་པ་རེད། ད་བཤད་སྟངས་མང་པོ་འདུག་སྟེ་ད་ཡོངས་གྲགས་མང་ཆེ་གི་འདོད་པ་དེ་ནི་སྤྱི་ལོ་570་ལ་བྱུང་རེད་ལབ་དུས་དུས་རབས་དྲུག་པ་ནང་སྤྱི་ལོའི་དུས་རབས་དྲུག་པ་ནང་བྱུང་རེད་བ། ནི་ཁོ་རང་འཁྲུངས་ས་དེ་ཨ་རབ་ཀྱི་མེ་ཁ་ལབ་ཡ་གི་ས་ཆ་དེ་ལ་བྱུང་རེད་ལབ་རེད། ད་མེ་ཁ་ལབ་ན་དེང་དུས་ཀྱི་དབང་དུ་བྱས་ན་སོ་ཏི་ཨ་ར་བི་ཡ་དེའི་ནང་ལ་འཁྲུངས་རེད། ད་དོ་ཁ་ཆེ་གི་སྟོན་པ་མོ་ཧ་མད་ལབ་ཡ་དེ། ད་ཁོ་རང་འཁྲུངས་སྟངས་འདྲ་བོ་ཆ་བཞག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དེ་ཡང་ཏོག་ཙམ་འདྲ་བོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་འཁྲུངས་ནས་ཉི་མ་བདུན་འགྲོ་ཚར་བ་ད་ཁོ་རང་གི་མ་ཡུམ་གྲོངས་འགྲོ་བ། ཁ་ཆེ་གི་སྟོན་པ་འདྲ་བོ་ཆ་བཞག་ན་ཁ་ཆེ་གི་སྟོན་པ་ཁོ་རང་ཨ་མ་གི་གྲོད་ཁོག་ནང་ལ་ཡོད་པའི་སྐབས་ལ་ཁོ་རང་གི་ཨ་ཕ་གྲོངས་རེད། དེ་བྱེད་དུས་ཁོ་རང་མར་སྐྱེས་དུས་ཨ་ཕ་གྲོངས་ཚར་རེད། དེ་བྱེད་དུས་ཁོ་རྦད་དེ་ཆུང་ཆུང་བྱིས་པ་སྒང་ནས་དྭ་ཕྲུག་ཆགས་སོང་བ། ད་བྱིས་པ་སྒང་ནས་དྭ་ཕྲུག་ཡིན་པ་མ་ཟད། ཨ་ནི་མོ་ཧ་མད་ཁོ་རང་མི་ཚང་དེ་ཞེ་པོ་ཅིག་གི་སྐྱོ་བོ་ཅིག་རེད་དོ། དེ་ནས་ཡིན་དུས་ཙམ་པ་ཨ་ནི་ཁོ་རང་མི་ཚང་གི་གསོ་སྐྱོང་བྱེད་མ་ཐུབ་དུས་ཙམ་པ་ལ་ཨ་ནི་ཁོ་རང་གསོ་སྐྱོང་བྱེད་མཁན་འདྲ་བོ་དེ་ཁོ་རང་གི་སྤོ་ལགས་ཀྱིས་གསོ་སྐྱོང་བྱས་རེད་ཟེར་ལབ་གི་འདུག་ད་མོ་ཧ་མད་གི་ལོ་རྒྱུས་ཁ་ཤས་ནང་ལོགས་ལ་ཨང་ཁལ་ལབ་བྱས། ད་དེ་ཨང་ཁལ་ལབ་དུས་ཨ་ཁུ་ལབ་དགོས་ཨ་ཞང་ལབ་དགོས་ཧ་གོ་མ་རེད་བ། གང་ལྟར་ད་གང་ལྟར་སྤོ་བོ་གིས་གསོ་སྐྱོང་བྱས་རེད་ལབ་དེ་ཡོངས་གྲགས་འདྲ་བོ་ཅིག་རེད་དོ། དེ་བྱེད་དུས་གང་ལྟར་ཁོ་དེ་འདྲ་ཅིག་ནས་ཡར་འཚར་ལོངས་བྱུང་རེད། ད་འཚར་ལོངས་བྱུང་དུས་ཙམ་པ་ཁོ་དང་པོ་སྐྱེ་ས་དེ་སྤྲང་པོ་ཅིག་གི་ཁྱིམ་ཚང་ནང་སྐྱེ་བ་ཡིན་ན་ལས་ལོ་ཆུང་ཆུང་ནས་ཁོ་ཚོང་བརྒྱབ་འདུག་ཚོང་བརྒྱབ་དུས་ཙམ་པ་ལ་ཚོང་ལམ་འགྲོ་ཞེ་པོ་ཆགས་བྱས་ནས་ཨ་ནི་རྦད་དེ་ལོ་ཆུང་ཆུང་བ་ནས་ཁོ་འབྱོར་ལྡན་ཆགས་པ་རེད། ཁོ་རང་འབྱོར་ལྡན་ཆགས་དུས་ཙམ་པ་ལ་ལོ་ཆུང་ཆུང་སྒང་ལ་ཨ་ནི་ཕྱུག་པོ་ཅིག་གི་ཨ་ནི་བུ་མོ་ཅིག་གི་མཉམ་དུ་ཁོ་ཆང་ས་བརྒྱབ་འདུག་ཆང་ས་བརྒྱབ་ནས་ད་དགུང་ལོ་མོ་ཧ་མད་དེ་ལོ་40་གི་ཐོག་ལ་ཨ་ནི་ད་ཁོ་དཀོན་མཆོག་ཆགས་སོང་ལ། ད་ཨ་ལ་ཨ་ལ་ལབ་རོགས་ཁ་ཆེ་གི་དཀོན་མཆོག་ལ། ད་དེ་ཆགས་ནས་ཁོ་ལོ་40་སྐབས་ལ་ནི་ཁ་ཆེ་གི་ཆོས་ལུགས་དེ་ཁོས་སྲོལ་གཏོད་འདུག་ད་ཁོས་དེ་སྲོལ་གཏོད་ཡ་དེ་ང་དཀོན་མཆོག་གི་བཀའ་ཕབ་སོང་ཟེར། ད་དཀོན་མཆོག་གི་ང་ཚོའི་བཤད་སྟངས་བྱས་པ་ན་དཀོན་མཆོག་གི་ལུང་བསྟན་སོང་ཟེར། ཨ་ནི་ཁོ་དཀོན་མཆོག་ཆགས་པ་རེད་ད། དེ་བྱས་དུས་ད་སངས་རྒྱས་བཅོམ་ལྡན་འདས་དང་ཁོང་ཚོ་བར་ལ་འདྲ་བོ་འདྲ་བོ་ལྟ་སྲིད་དོ། སངས་རྒྱས་འདྲ་བོ་ཆ་བཞག་པ་ན་དང་པོ་ཨ་ནི་དཔེར་ན་ཁོ་རང་གི་ད་ག་རེ་ལབ་དགོས་རེད། ཁོ་རང་གི་བཙུན་མོ་བཞེས་གནང་བ་རེད་བ། དང་པོ་བཙུན་མོ་བཞེས་བྱས་ནས་དཔེར་ན་ད་བཙུན་མོ་དེ་མཚན་ག་རེ། ས་འཚོ་མ། ཁབ་ཏུ་བཞེས་བྱས་ནས་གང་ལྟར་སྲས་འགྲོ་བ་རེད་བ། སྲས་སྒྲ་གཅན་འཛིན། དེ་བྱས་དུས་ད་རྗེས་ལ་གང་ལྟར་ད་ནང་པ་སངས་རྒྱས་པའི་ཆོས་ཀྱི་སྟོན་པ་ཆགས་རེད་བ། དེ་ནང་བཞིན་ཨ་ནི་མོ་ཧ་མད་འདྲ་བོ་ཆ་བཞག་ན་དང་པོ་གཉེན་སྒྲིག་ཨ་ནི་གང་ལྟར་རྗེས་ལ་དཀོན་མཆོག་ཆགས་འདུག་བ། དེ་རེད། ད་ང་ཚོ་གི་མུ་སི་ལམ་དེ་ལ་ང་ཚོ་གི་ག་ལབ་དགོས་རེད། ཁ་ཆེ་ཟེར་ལབ་དགོས་ར། དེའི་ཆོས་ལུགས་དེ་ལ་ཁ་ཆེ་ཆོས་ལུགས་ཟེར་ལབ་དགོས་ར། ད་དེ་རེད། དེ་བྱས་དུས་ད་ཁ་ཆེ་གི་ཆོས་ལུགས་ཀྱི་ཁོ་རང་ཚོ་གི་དཔེ་ཆ་ནང་བཞིན་བྱས་པ་ཡིན་ན་ཁོང་ཚོ་གི་ཆོས་འདྲ་བོ་དེ་ག་རེ་ཡིན་འདུག་ལབ་ན་སྙིང་རྗེ་དེ་གཙོ་བོ་རེད་ལབ། ད་ཡང་ཁོ་ཚོའི་ཆོས་ཀྱི་ནང་ལོགས་ལ་ལྟ་གྲུབ་ཀྱི་ནང་ལོགས་ལ་ཨ་ནི་རྦད་དེ་ཁ་ཆེ་གི་ཆོས་དེ་སྙིང་རྗེ་གི་བདག་ཉིད་ཡིན། འཇིག་རྟེན་བྱེད་པ་པོ་ཡིན། དཀོན་མཆོག་ཡིན། ཨ་ནི་ད་ལྟ་བར་དུ་ཆོས་ལུགས་བྱུང་ཕྱོགས་ཀྱི་སྟོན་པ་ཡེ་ཤུ་ནས་གཙོས་པའི་གི་སངས་རྒྱས་བཅོམ་ལྡན་འདས་ཡིན་ན་འདྲ། སྟོན་པ་ཡེ་ཤུ་ཡིན་ན་འདྲ། སྟོན་པ་ཚང་མ་གི་ལྷ་དེ་ཨ་ནི་མོ་ཧ་མད་ཨ་ལ་ཡིན་ཟེར་ལབ་དགོས། ད་ཁོང་ཚོ་གི་བཤད་སྟངས་བྱས་པ་ན་ཁ་ཆེ་གི་བཤད་སྟངས་ཡིན་ན་ལྷ་ཚང་མ་གི་ལྷ་དེ་ཨ་ནི་ཁ་ཆེ་གི་དེ་ཡིན། ཨ་ནི་ཁོང་ཚོའི་འགྲེལ་བཤད་དེབ་ནང་ལོགས་ལ་ཁོང་ཚོས་ག་རེ་བྲིས་ཡོད་རེད་ཟེར་ན། ཀོ་རན་གྱི་ནང་ལོགས་ལ་ད་ཁོང་ཚོ་གི་དཔེ་ཆ་གཙོ་བོ་རོ་དེ་ཀོ་རན་ལ་དེ་ར་ཁ་ཆེ་གི་གསུང་རབ་གཙོ་བོ་དེ། དེའི་ནང་ལོགས་ལ་ད་ཁོང་ཚོས་བཤད་བྱས་པ་ཡིན་ན་ཁ་ཆེ་གིས་ག་རེ་བཤད་དགོས་རེད་ཟེར་ན། ཨ་ནི་སྔོན་མ་ཆོས་ལུགས་དེ་ཚོ་ནང་ལོགས་ལ་ཨ་ནི་དཔེ་ཆ་གསུང་རབ་རྦད་དེ་སྐྱོན་དང་ལྡན་པ་གསུང་རབ་ལྷད་འདྲེས་འཇོག་གི་གསུང་རབ་མང་པོ་བྱུང་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་ད་གསུང་རབ་དེ་ཚོ་དང་སྟོན་པ་དེ་ཚོ་ལ་དག་ཐེར་བྱེད་མཁན་འདྲ་བོ་དེ་ད་སྟོན་པ་ཐ་མ་དེ་ཨ་ནི་ཨ་ལ་ཡིན་ད། བྱུང་ཟིན་པའི་སྟོན་པ་དང་བསྟན་པ་ཚང་མ་ལ་དག་ཐེར་བྱེད་མཁན་དེ་ཨ་ནི་ཨ་ལ་མུ་ཧམ་མད་ཡིན། དེ་བྱེད་དུས་ད་ཁོང་ཚོ་གི་གསུང་རབ་དེ་ཀོ་རན་ལབ་ཡ་དེ་ད་ལྟ་བར་དུ་འཇིག་རྟེན་ཁམས་ལ་བྱུང་ཟིན་པའི་གསུང་རབ་ཐམས་ཅད་ཀྱི་ནང་ནས་ད་གསུང་རབ་ཁུངས་དག་ཤོས་དེ་ཡིན་ཟེར་ལབ་དགོས་རེད་ཁོང་ཚོ་གིས། ད་ང་ཚོ་གི་ལོ་རྒྱུས་ནང་ལ་མར་བལྟས་པ་ཡིན་ན་དངོས་གནས་ཀྱི་བསམ་བློ་གཏོང་ཡ་མང་པོ་ཡོད་རེད། གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ན་རྒྱབ་ལོགས་ལ་སྟོབས་ཤུགས་ཅིག་དགོས་ཀྱི་རེད། ད་སྟོབས་ཤུགས་ཅིག་མེད་པ་ཡིན་ན་ཡག་པོ་ག་ཚད་ཡོད་མེད་ལ་མ་ལྟོས་པའི་ཡག་པོ་དེ་ཡག་པོ་ཅིག་བེད་སྤྱོད་གཏོང་ཐུབ་ཀྱི་ཡོད་མ་རེད། ད་དེ་ང་ཚོ་ཁ་ཆེ་གི་ཆོས་ལ་བལྟས་པ་ཡིན་ན་ཧ་གོ་གི་རེད། དཔེར་ན་འཛམ་བུ་གླིང་གི་ཆོས་ལུགས་ཀྱི་ནང་ལོགས་ནས་ཆོས་ལུགས་གསར་ཤོས་འདྲ་བོ་དེ་ལོ་རྒྱུས་ཉུང་ཤོས་འདྲ་བོ་དེ་ཁ་ཆེ་གི་ཆོས་ལུགས་རེད་བ། ད་སྤྱི་ལོའི་དུས་རབས་དྲུག་པ་ནས་བྱུང་བ་རེད་བ། ཡིན་ན་ལས་ད་ལྟའི་ཆ་ལ་ཁ་ཆེ་གི་ཆོས་ལུགས་དེ་འཛམ་བུ་གླིང་གི་ནང་ལོགས་ནས་ཆོས་ལུགས་ཨང་གཉིས་པ་ཆགས་ཡོད་རེད། ད་རྗེས་འཇུག་མང་ཤོས་ཨང་གཉིས་པ་ཆགས་ཡོད་རེད། ད་དེ་དར་སྟངས་ལ་བསམ་བློ་གཏོང་བ་ཡིན་ན་རེད་བ། སྟོབས་ཤུགས་ལ་ཅིག་དགོས་ཀྱི་རེད། ད་དངོས་གནས་ང་ཚོའི་ཞི་བདེ་དང་ཅིག་ག་རེ་མིན་དགོས་འདོད་པ་ག་ཚད་ང་ཚོ་ལ་ཡོད་པ་ཡིན་ན་ལས་ཡག་པོ་ག་ཚད་བྱེད་བསམ་པ་ཡིན་ན་ལས་རེད་བ། ཡག་པོ་དེ་བྱེད་ག་ལ་འགྲོ་དུས་དེ་དང་མཉམ་སྟོབས་ཤུགས་ཅིག་དགོས་ཀྱི་རེད། ད་དེ་ང་ཚོ་ཁ་སང་དཔེར་ན་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་གནས་ཚུལ་ནི་ད་གསལ་རུ་གསལ་རུ་འགྲོ་གི་འདུག་རེད་བ། དེ་ནི་ར་འཕྲོད་ཡ་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ཁ་ཆེ་གི་ཆོས་ལུགས་དེ་སྤྱི་ལོའི་དུས་རབས་དྲུག་པ་ནང་ལོགས་ལ་དར་རེད། ད་སྤྱི་ལོའི་དུས་རབས་དྲུག་པ་ལབ་དུས་ཙམ་པ་ད་དེ་རིང་ནས་ཡར་བརྩིས་ན་ལོ་ག་ཚོད་འགྲོ་གི་འདུག་ད་དེ་རིང་2018་རེད་བ། ད་ལོ་1400་ཙམ་ཞིག་འགྲོ་བ་མ་རེད་བ། ལོ་1400་གི་ནང་ལོགས་ལ་འཛམ་བུ་གླིང་གི་ཆོས་ལུགས་ཆེ་ཤོས་གཉིས་པ་དེ་ཆགས་རེད་ད། དེ་ཆགས་སྟངས་ལ་ང་ཚོ་བསམ་བློ་གཏོང་ཡ་མང་པོ་ཡོད་རེད། དཔེར་ན། མུ་ཧམ་མད་ཨ་ལ་ལབ་དགོས་ན་ར། མུ་ཧམ་མད་བྱུང་ནས་ཁོ་རང་གི་ཆོས་ལུགས་དེ་ལོ་40་སྒང་། ཁོ་རང་ཕོ་ལོ་40་སྒང་ལ་ཆོས་ལུགས་དེ་གསར་དུ་བཏོད་ནས་ལོ་30་གི་ནང་ལོགས་ལ་ཆོས་ལུགས་དེ་ཞེ་པོ་ཁྱབ་བརྡལ་ཕྱིན་ཡོད་རེད། ད་ཁོའི་ལོ་30་ནང་ལོགས་ལ་ཁོའི་བསྟན་པ་དེ་ཞེ་པོ་ཅིག་དར་ཡོད་རེད། ལོ་རྒྱུས་ནས་བལྟས་པ་ཡིན་ན་དཔེར་ན། སྟག་གཟིག་ངས་ད་གིན་པར་ཤན་ལབ་སོང་། པར་ཤན་དང་། དེ་ནས་ཡོ་རོབ་ཀྱི་ནང་ལོགས་ནས་རོ་མན། རོ་མན་ཨེམ་པ་ཡར་ལབ་འདུག་ད་དེའི་མངའ་ཁུལ་དེ་ཚོ་ལ་ལོ་བཅུ་ཕྲག་གསུམ་གྱི་ནང་ལོགས་ལ་ལོ་30་གཅིག་པུའི་ནང་ལོགས་ལ་ཁྱབ་བརྡལ་ཕྱིན་ཡོད་རེད་ད། དེ་ཁྱབ་བརྡལ་ཕྱིན་སྟངས་དེ་ག་འདྲ་བྱུང་བ་ལབ་ན། མངའ་ཁུལ་དེ་ཚོ་ལ་ཁ་ཆེ་གི་དབང་སྒྱུར་བྱས་རེད་བ། ད་ཁ་ཆེ་གི་རྒྱལ་ཁབ་དང་རྒྱལ་པོ་དེ་ཚོ་གི་དབང་སྒྱུར་བྱེད་ཡོང་དུས་ཙམ་པ་ལ་མུ་ཧམ་མད་ཨ་ལ་གི་བསྟན་བཞག་རྒྱུ་གི་ཆོས་ལུགས་དེ་མཉམ་དུ་ཁྱབ་བརྡལ་ཕྱིན་པ་རེད་ད། ད་དེ་ནང་བཞིན་དཔེར་ན་ཆ་བཞག་ན་རྒྱ་གར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དེ་ག་རང་རེད། ང་ཚོ་རྒྱ་གར་ཁོ་རང་ནང་ལོགས་ལ་ཁ་ཆེ་གི་ཆོས་ལུགས་དར་སྟངས་དེ། དེ་ག་ནང་བཞིན་དཔེར་ན་ནུབ་ཕྱོགས་ཀྱི་ནང་ལོགས་ནས་སི་པན། རྒྱ་གར་དེ་ཚོ་ལ་དཔེ་བལྟ་བ་ཡིན་ན་ནུབ་ཕྱོགས་ཀྱི་སི་པན་དང་ཤར་ཕྱོགས་ཀྱི་རྒྱ་གར་དེ་ཚོ་ལ་ཁ་ཆེ་གི་དབང་སྒྱུར་བྱས་པ་དང་མཉམ་དུ་ལ་ཁོང་ཚོ་གི་ཁ་ཆེ་གི་ཆོས་དེ་མཉམ་དུ་འཁྱེར་བྱས་ནས་ཁྱབ་སྤེལ་བྱས་ཡོད་རེད་ད། དེ་ནང་བཞིན་དཔེར་ན་ཆ་བཞག་ན་ཨིན་ཌོ་ནེ་ཤི་ཡ་ར་བོ་ཆ་བཞག་ན་ད་ལྟ་ཁ་ཆེ་གི་ལུང་པ་རེད་བ། ད་འཛམ་བུ་གླིང་ནང་ཁ་ཆེ་གི་དངོས་གནས་ལུང་པ་ཁ་ཚང་ཅིག་རེད་བ་ད་ཧ་ལམ། དེ་ལ་ཁྱབ་བརྡལ་ཕྱིན་སྟངས་ར་བོ་ཆ་བཞག་ན་ཨ་རབ་ཀྱི་ཚོང་པ་དེ་ཚོ་གི་ཚོང་དང་མཉམ་དུ་ཅ་ལག་དང་མཉམ་དུ་ཁོ་རང་ཚོ་ཆོས་ལུགས་དེ་འཁྱེར་ཡོང་ནས་ཁྱབ་བརྡལ་ཕྱིན་ཡོད་རེད་བ། དེ་འདྲའི་བྱེད་དུས་ལྟ་གྲུབ་ཅིག་ཡིན་པ་ཡིན་ན་ཆོས་ལུགས་ཅིག་ཡིན་པ་ཡིན་ན་ལ་ཡག་པོ་ག་ཡོད་མེད་ལ་མ་ལྟོས་པའི་དེ་ཁྱབ་བརྡལ་བྱེད་ལ་དཔུང་དང་སྟོབས་ཤུགས་ཅིག་དགོས་ཀྱི་རེད་ད། དེ་རེད། དེ་རེད། དར་ཁྱབ་བྱུང་ཡོད་རེད། དེ་འདྲ་བྱེད་དུས་ད་རྡོག་རྡོག་དེ་ངས་ག་རེ་ལབ་ན་ཆོས་ལུགས་གསར་ཤོས་ཅིག་ཨེ་ནི་ཁྱབ་བརྡལ་ཆེ་ཤོས་ཀྱི་གྲས་ཆགས་ཡོད་རེད་དེ་རེད། ད་ཕལ་ཆེར་ང་ཚོ་འཛམ་བུ་གླིང་གི་ཆོས་ལུགས་ད་ཆོས་ལུགས་དེ་མང་པོ་འདུག་བ། བྱས་ཙང་འཛམ་བུ་གླིང་དུ་ཆོས་ལུགས་མང་པོ་ཞིག་ཡོད་ར། ཡིན་ན་ད་ཆོས་ལུགས་ད་ཆེ་ཆེ་ར་བོ་དེ་ཚོ་ད་ངོ་སྤྲོད་དེ་ག་རང་ཡིན་ད་འགྲིག་གི་རེད་དྲན་འདུག་ཡང་མང་པོ་བཤད་པ་ནི་དུས་ཚོད་ཟ་རོགས་རོགས་ཅིག་རེད་ད། ད་དེ་མིན་ཁ་སང་ང་ཚོ་ལོ་རྒྱུས་རང་གི་འཐུས་ཚང་ནས་མར་འགྲོ་བ་ཡིན་ན་ང་ཚོ་ད་སྤྱི་ཚོགས་ཀྱི་དཔལ་ཡོན་དར་བའི་སྐབས་ལ་སྐད་ཆ་བཤད་དུས་མདོ་སྨད་དཔེར་ན་རྡོ་ཆས་གསར་པ་དང་རྙིང་པ་གི་དུས་རབས་བཤད་རེད་བ། ང་ཚོ་རྡོ་ཆས་གསར་པ་དང་རྙིང་པ་ནི་ད་རྡོ་ཆས་རྙིང་གསར་པ་གི་རྗེས་ལ་ད་ལྕགས་ཆས་ཀྱི་དུས་རབས་ལབ་དགོས་རེད། ལྕགས་ཆས་ཀྱི་དུས་རབས་ལབ་ན་དང་པོ་འགྲོ་བ་མི་དར་དུས་རྡོ་ལག་ཆ་བེད་སྤྱོད་གཏོང་རེད་བ། རྡོ་ཡི་གྲི། རྡོ་ཡི་ཐོ་བ་རེད་བ། ད་དེ་ཚོ་བྱེད་དུས་དེའི་དུས་ཚོད་དེ་ལ་ག་རེ་ལབ་དགོས་རེད། རྡོ་ཆས་དུས་རབས་ལབ་དུས་རྡོ་ཡི་ཅ་ལག་གི་དུས་རབས་ལབ་དགོས་རེད། ད་རྡོ་ཡི་ཅ་ལག་གི་དུས་རབས་ཀྱི་རྗེས་ལ་ག་རེ་གི་དུས་རབས་སླེབས་པ་ལབ་ན་ལྕགས་ཆས་ཀྱི་དུས་རབས། ལྕགས་ཆས་ཀྱི་དུས་རབས་ལ་ལྕགས་དར་ཡག་གི་དུས་རབས། ལྕགས་ཀྱི་མཚོན་ཆ་ལྕགས་ཀྱི་ལག་ཆ་དར་ཡག་དུས་རབས་སླེབས་རེད། དེ་ལ་ག་རེ་ལབ་དགོས་རེད། ལྕགས་ཆས་ཀྱི་དུས་རབས་ཟེར་ལབ་དགོས་རེད་ད། ད་རྡོ་ཆས་གསར་པ་གི་དུས་རབས་དེ་གི་རྗེས་དེ་ག་རང་ལ་ཨ་ནི་ལྕགས་ཆས་ཀྱི་དུས་རབས་ལབ་དེ་བྱུང་བ་རེད་ད། དེ་བྱེད་དུས་ད་དེ་ལས་ཡང་དེའི་བར་ལ་ལོ་རྒྱུས་ཞིབ་ཚགས་རུ་འགྲོ་བ་ན་ཟངས་ཆས་ཀྱི་དུས་རབས་ལབ་དེ་ནི་འགྲེལ་བཤད་རྒྱག་ཡ་འདུག་རེད་བ། ཡིན་ན་ད་དེ་རྒྱག་མ་དགོས་བྱེད། དེ་བྱེད་དུས་ད་རྡོ་ཆས་གསར་པ་གི་རྗེས་ལ་ཨ་ནི་ལྕགས་ཆས་ཀྱི་དུས་རབས་བྱུང་བ་ཡིན་ན་རྡོ་ཆས་གསར་པ་དེ་སྤྱི་ལོའི་སྔོན་གྱི་ལོ་4000་ཙམ་ལ་ད་མཇུག་སྒྲིལ་རེད། ཁོ་རྡོ་ཆས་ཀྱི་དུས་རབས་དེ། སྤྱི་ལོའི་སྔོན་གྱི་ལོ་4000་ཙམ་ལ་རྡོ་ཆས་གསར་པ་གི་དུས་རབས་དེ་མཇུག་རྫོགས་ནས་ཨ་ནི་ལྕགས་ཆས་ཀྱི་ད་ལྕགས་ཀྱི་རིགས་གསར་པ་རྙེད་ཡ་དང་ཨ་ནི་ལྕགས་ཀྱི་ལག་ཆ་བཟོ་བ་འགོ་བཙུགས་དུས་དེའི་དུས་རབས་དེ་ལ་ད་ལྕགས་ཆས་ཀྱི་དུས་རབས་ཟེར་ལབ་དགོས་རེད་དེ་རེད། ད་ལྕགས་ཆས་ཀྱི་དུས་རབས་འགོ་བཙུགས་སྟངས་དེ་འགྲོ་བ་མིའི་ལོ་རྒྱུས་ནང་ལ་ག་འདྲ་ལབ་ན་དང་པོ་ཁོ་རང་ནས་ལྕགས་ལག་གི་ང་ཚོ་མཁྲེགས་པོ་དེ་རག་མི་འདུག་བ། འགྲོ་བ་མིའི་ནང་ལོགས་ལ། དང་པོ་རག་ཡ་དེ་ཟངས་རག་ཡོད་རེད་ཁོང་ཚོ་ལ། ཟངས་རག་དུས་ཙམ་པ་ལ་ཟངས་དེ་ལྕགས་ནང་བཞིན་མཁྲེགས་པོ་མེད་དུས་ཙམ་པ་ལ་ད་ཅིག་མཚོན་ཆ་ཞེ་པོ་ཅིག་དཔེ་དེ་གྲི་འདྲ་བོ་དེ་འདྲ་ཤུགས་ཆེན་པོ་ཞེ་པོ་བཟོ་དགོས་ན་བཟོ་ཐུབ་ཀྱི་ཡོད་མ་རེད། ད་ཅ་ལག་མཉེན་པོ་དགོས་རེད། ཁོ་མཉེན་པོ་ཞེ་པོ་ཡོད་དུས། ཅ་ལག་འཇམ་པོ་དགོས་རེད་བཟོ་ཡ་ལ་ད་ཁོ་ཟངས་ལ་དེ་བེད་སྤྱོད་གཏོང་ཡོད་རེད། ཨ་ནི་ག་ལེ་ག་ལེ་དུས་ཚོད་རིང་པོ་མ་སོང་དུས་ཨ་ནི་ལྕགས་ཁོང་ཚོ་གི་ག་འདྲ་བྱས་རག་པ་རེད་ཟེར་ན། དཔེར་ན་ལྕགས་དང་ད་ཟངས་དང་ཟངས་འདྲ་བོ་གི་ཅ་ལག་གཞན་པ་བེད་སྤྱོད་གཏོང་དུས་ཙམ་པ་ཨ་ནི་ལྕགས་ཆགས་ཡག་གི་རིག་པ་རྙེད་འདུག་ཨ། དཔེར་ན་ལྕགས་ལབ་ཡ་དེ། ད་ད་ལྟ་འདྲ་བོ་བྱས་ན་ལྕགས་ལབ་ཡ་དེ་ཁོ་ཡང་རྫས་བྱེ་བྲག་པ་གཅིག་ཁོ་རང་རང་ཡང་ལྕགས་ཀྱི་རྒྱུ་ཆགས་ཀྱི་ཡོད་རེད་བ། སྔོན་མ་ཡང་དེ་འདྲ་མ་ཡིན་པ་བྱས། ཅ་ལག་སྣ་ཁ་ཤས་ཀྱི་སྤྲད་རེས་དང་ལྕགས་བཟོ་ཡག་གི་རིག་པ་རྙེད་ཡོད་རེད་ད་ཁོང་ཚོ་ལ། དེ་འདྲ་བྱེད་དུས་ཙམ་པ་ལ། ཨ་ནི། དེ་ནས་རིམ་པ་བཞིན་དུ་ད་ཟངས་དང་ལི་དང་ཨ་ནི་རག་དང་ད་དེ་ཚོ་བཟོས་རེད་ཟེར་ལབ་རེད། དེ་ནས་ག་ལེ་ག་ལེ་དངོས་གནས་ལྕགས་དངོས་གནས་པ་དེ་རྙེད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ད་ལྕགས་དངོས་གནས་རྙེད་ཡག་གི་དུས་ཚོད་དེ་ད་འགྲོ་བ་མི་ཡི་དུས་ཚོད་ནང་ལོགས་ལ་ད་གྲི་དང་མེ་མདའ་དང་ད་དངོས་གནས་མཚོན་ཆ་ད་དེ་འདྲ་ཅིག་མཁྲེགས་པོ་བཟོ་ཡག་གི་ད་ལག་ཆ་གལ་ཆེན་པོ་ཅིག་རག་ཡོད་དུས་ཙམ་པ་ལ་ལྕགས་ཆས་ཀྱི་དུས་རབས་དེ་འགྲོ་བ་མི་ཡི་ད་ལག་རྩལ་དང་ཐོན་སྐྱེད་ཀྱི་ནང་ལོགས་ལ་རི་ཝོ་ལུ་ཤན་ད་གསར་བརྗེ་ཆེན་པོ་ཞེ་པོ་ཅིག་ཡིན་ལབ་དགོས་རེད། འཛམ་བུ་གླིང་ལོ་རྒྱུས་ནང་ལོགས་ལ། ད་དེའི་ནང་ལོགས་ལ་ང་ཚོ་གལ་ཆེ་ཅིག་ག་རེ་ལྟ་ཡ་རེད་ཟེར་ན། གྲལ་རིམ་ལབ་ཡ་ཅིག་རེད་བ། སྤྱི་ཚོགས་ཀྱི་གྲལ་རིམ་ལབ་དུས་ཙམ་དཔེར་ན་རིགས་མཐོ་བ་དང་དམའ་ལབ་ཡ་རེད་བ། ད་དཔེར་ན་གྲལ་རིམ་དབང་སྒྱུར་བྱེད་ཡ་གི་དེ་དང་འབྲེལ་བ་ཡོད་རེད། དེ་བྱེད་དུས་ལྕགས་ཆས་ཀྱི་དུས་རབས་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། ཕ་རྒྱུད་ལམ་ལུགས་ལབ་ཀྱི་འདུག་ཕ་རྒྱུད་ལམ་ལུགས་དང་མ་རྒྱུད་ལམ་ལུགས་ལབ་དགོས་རེད། ད་དེ་ལབ་དུས། རིགས་དེ་བ་ཡིན་ན་ཕ་ཡི་རིགས་གཙོ་བོ་དེ་དང་མ་ཡི་རིགས་གཙོ་བོ་དེ། མ་ཡི་རིགས་གཙོ་བོ་དེ་དེ་ལ་མ་རྒྱུད་ཀྱི་དུས་རབས་ལབ་དགོས་རེད། ཕ་ཡི་རིགས་གཙོ་བོ་དེ་དེ་ལ་ག་རེ་རེད། ཕ་རྒྱུད་ཀྱི་དུས་རབས་ལབ་དགོས་རེད། དེ་བྱེད་དུས་ད་ལྕགས་ཆས་ཀྱི་ཕ་རྒྱུད་ཀྱི་དུས་རབས་སྨད་དང་ལྕགས་ཆས་ཀྱི་དུས་རབས་སླེབས་དུས་ཙམ་པ་ལ་ད་རྒྱལ་དབང་ལམ་ལུགས་དར་རེད་ལབ། རྒྱལ་དབང་ལམ་ལུགས་ལབ་དུས་ཙམ་པ་ལ་ད་སྔོན་མ་འདྲ་བོ་བྱས་ན་འགྲོ་བ་མི་བྱུང་དུས་ཙམ་པ་དཔེར་ན་ཆ་བཞག་ན། འགྲོ་བ་མི་དང་པོ་ཆགས་ཡོང་དུས་ཁོ། མི་10་25་ལྔ་དྲུག་ག་ཚོད་མཉམ་དུ་བསྡད་ཀྱི་ཡོད་ན་ལས་ཁོ་རྒྱལ་པོ་ཟེར་གྱི་ཡོད་མ་ཁྱིམ་ཚང་ཟེར་གྱི་ཡོད་མ་རེད། ད་ཚང་མ་གང་ལྟར་མཉམ་ཟ་མཉམ་འཐུང་བྱས་ནས་བསྡད་ཀྱི་ཡོད་རེད་བ། དབང་ཆ་གི་འཐབ་རྩོད་གང་ཡང་ཡོད་མ་རེད་བ། ད་ག་ལེ་ག་ལེ་དེ་ཚོ་ཟ་ཡ་ཉུང་རུ་འགྲོ། བསྡད་ས་གི་མ་འདང་ཟ་ཡ་གི་མ་འདང་དུས་ཙམ་པ་ལ་ཨ་ནི་དབྱེ་བ་འདྲ་བོ་སྤེལ་ནས་ད་ནང་ལོགས་ལ་དབྱེ་བ་སྤེལ་ཡོང་དུས་ཙམ་པ་ལ་ཨ་ནི་ཅ་ལག་ཅིག་ཡིན་ན་འདྲ་ས་ཆ་རེ་ཡིན་ན་མི་སྒེར་ལ་དབང་ཡ་གི་ལམ་ལུགས་དེ་འགོ་བཙུགས་རེད་ལབ། དེ་བྱེད་དུས་ཨ་ནི་ཕྱུག་པོ་དང་སྐྱོ་བོ་ལབ་ཡ་དེ་བྱུང་བ་རེད་ལབ་རེད་ད། དང་པོ་ཚང་མ་གཅིག་པ་རེད་བ། ཅ་ལག་ཚང་མ་མཉམ་དུ་བེད་སྤྱོད་གཏོང་དགོས་དུས་ག་ལེ་ག་ལེ་ལོགས་ཀ་ཆགས་འགྲོ་དུས་ནི། ཕྱུག་པོ་དང་དབྱེ་བ། ཕྱུག་པོ་དང་དབྱེ་བ་སྤེལ་ཕྱུག་པོ་དང་དབུལ་པོ་གི་དབྱེ་བ་སྤེལ་ཡོང་དུས་ཙམ་པ་ལ་ནི་གྲལ་རིམ་གྱི་དབྱེ་བ་བྱུང་བ་རེད་ལབ་རེད། ད་དེ་བྱེད་དུས་བྲན་གཡོག་ལ་ཡང་འགོ་བཙུགས་ཡ་དང་རྒྱལ་པོ་ལ་ཡང་འགོ་བཙུགས་ཡ་གི་ད་འགོ་འདྲ་བོ་དེ་དེ་ཡིན་ཟེར་ལབ་དགོས་རེད། ད་དེ་འདྲ་བྱས་ནས་ང་ཚོ་ག་ལེ་ག་ལེ་ཡར་འགྲོ་དུས་ད་ལྕགས་ཆས་ཀྱི་དུས་རབས་སླེབས་པའི་རྗེས་ལ་ད་ག་རེ་བྱུང་བ་ལབ་ན། ལྕགས་ཀྱི་མཚོན་ཆ་འདྲ་མི་འདྲ་བཟོ་ཡ་ནི་མཐའ་མ་དེ་ལ་ད་རྡོ་སོལ་ཡོད་རེད་བ། ང་ཚོ་རྡོ་སོལ་གྱི་ཅ་ལག་དེ་བེད་སྤྱོད་གཏོང་བྱས་ནས་མེ་འཁོར་བཟོས་རེད་བ། ད་རི་ལི་ལབ་ཡ་དེ་ང་ཚོ་རེད་བ། སྔོན་མ་རི་ལི་དེ་ད་ལྟ་ནང་བཞིན་མ་རེད། རྡོ་སོལ་ལ་བརྟེན་ནས་འགྲོ་གི་རེད། ཨ་ནི་རྡོ་སོལ་གྱི་རྫས་བེད་སྤྱོད་གཏོང་ནས་མེ་འཁོར་བཟོ་ཡ། རྡོ་སྣུམ་སྔོན་མ་གནམ་གྲུ་དེ་ཚོ་རྡོ་སྣུམ་གྱི་བེད་སྤྱོད་གཏོང་གི་འདུག་དང་པོ་འདྲ་བོ་བྱས་ན་ད་རྡོ་སྣུམ་གྱི་རྫས་ལ་བརྟེན་བྱས་ནས་གནམ་གྲུ་བཟོ་ཡ། ད་དེ་འདྲ་བྱས་ནས་ཡར་རྒྱས་འགྲོ་དུས་ད་དེང་སང་ཚན་རིག་གི་འཕྲུལ་ཆས་ད་དངོས་གནས་དཔེ་དེ་སྔོན་མ་འགྲོ་བ་མིའི་ལོ་བརྒྱ་ཕྲག་གི་གོང་ལ་བསམ་ཡུལ་ལས་འདས་རྒྱུ་གི་ད་ཚན་རིག་གི་རིམ་པ་དར་ཡ་འདི་བར་དེ་ད་འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་ད་ལོ་རྒྱུས་ཅིག་རེད་ཟེར་དེ་ལབ་དགོས་རེད་ད། ད་ངས་ད་གིན་ལབ་པ་ནང་བཞིན་རིགས་རྒྱུད་ལ་དང་པོ་ནས་ད་ལྟ་ང་ཚོ་དཔེར་ན་རིགས་འདེད་པ་ཡིན་ན་ཕ་ཡི་རིགས་འདེད་དགོས་རེད། མ་ཡི་རིགས་འདེད་དགོས་རེད། རིགས་རྒྱུད་དེ། ཕ་ཡི་རིགས་རྒྱུད་འདེད་དགོས་རེད། ད་ལྟ་ད་ཕ་རྒྱུད་ལམ་ལུགས་ལབ་དགོས་རེད། ད་ལྟ་གི་ལམ་ལུགས་འདི་ལ། སྔོན་མ་སྔོན་མ་གི་ལམ་ལུགས་དེ་མ་རྒྱུད་ལམ་ལུགས་རེད་དོ། དངོས་གནས་འགྲོ་བ་མི་གི་དཔེར་ན་དབང་སྒྱུར་བྱུང་ཡོང་དུས་ཙམ་པ་ལ་དང་པོ་དབང་སྒྱུར་དེ་མ་རྒྱུད་ལམ་ལུགས་ལབ་དུས་མོ་དབང་ཆ་ཆེ་ཡོད་རེད་སྔོན་མ། སྔོན་མའི་སྐབས་ལ། དེ་ག་ལེ་ག་ལེ་ཕ་རྒྱུད་ལམ་ལུགས་ལབ་དུས་ཕ་དབང་ཆ་ཆེ་བྱུང་ནས་ཕོ་ཤུགས་ཆེ་བྱུང་བ་རེད། ཕོ་ཤུགས་ཆེ་བྱུང་བ་མ་ཟད་ཕོ་ཤུགས་ཆེ་བྱུང་བ་གང་ཞིག་ལ་ད་དེང་སང་ག་རེ་རེད། སྐད་ཆ་ག་རེ་ཡོད་རེད། ཕོ་མོ་འདྲ་མཉམ། འོ་དེ་རེད། ད་དེང་སང་གི་འབོད་ཚིག་དེ་ཕོ་མོ་འདྲ་མཉམ་རེད། ད་དང་པོ་མ་རྒྱུད་ལམ་ལུགས་མ་གཙོ་བོ་བྱེད་ཡ། དེ་ནས་ཕ་རྒྱུད་ལམ་ལུགས་ཕ་གཙོ་བོ་བྱེད་ཡ། ད་ད་ལྟ་ག་ལེ་ག་ལེ་ག་རེ། ཕོ་མོ་འདྲ་མཉམ། ཕོ་མོ་འདྲ་མཉམ་ཡིན་ན་ལས་ཟེར་མཁན་དེ་ཡང་སུ་ཟེར་འདོད་རེད། ཕ་རྒྱུད་ལམ་ལུགས་ཟེར་འདོད་རེད། ད་དངོས་གནས་མི་ཨོ་ཕ་ཡུལ་ག་ནས་རེད་ལབ་དུས་ཙམ་པ་ལ་ཡང་ཕ་རྒྱུད་ལམ་ལུགས་དབང་སྒྱུར་བྱེད་འདོད་རེད། ད་དེ་རེད། འགྲོ་བ་མིའི་སྤྱི་ཚོགས་ནང་ལ་དེ་འགྲོ་བ་མིའི་ད་ལམ་ལུགས་དར་སྟངས་ཅིག་རེད། དེ་རེད། ད་དེ་ནས་ང་ཚོ་གི་འགྲོ་བ་མིའི་དཔལ་ཡོན་གྱི་ནང་ལོགས་ལ་ད་གནའ་བོའི་དུས་ཀྱི་དཔལ་ཡོན། ཨེན་ཤན་གྱི་ད་སི་ཝི་ལའི་ཛེ་ཤོན་གྱི་ནང་ལོགས་ལ་གནའ་བོའི་གི་ཤེས་རིག་དར་ཡུལ་གྱི་ད་ལུང་པ་གལ་ཆེ་དེ་ཨི་ཇེབ་དང་མེ་སོ་པོ་ཏ་མི་ཡ་གཉིས་དེ་རེད་བ། ད་དེ་ཚོ་ལ་དཔེར་ན་གྲལ་རིམ་ལབ་དུས་ངས་ད་གིན་གྲལ་རིམ་ཞིག་བཤད་སོང་། གྲལ་རིམ་ལབ་ན་རིམ་པ། དཔེར་ན་རྒྱ་གར་འདྲ་བོ་ན་རྒྱལ་པོའི་རིགས། བྲམ་ཟེའི་རིགས། རྗེ་རིགས། དམངས་རིགས། གདོལ་པའི་རིགས་བཤད་ཀྱི་འདུག་ད་དེ་ལ་གྲལ་རིམ་བཤད་དགོས་རེད་བ། དེ་བྱས་དུས་ད་འགྲོ་བ་མིའི་དཔལ་ཡོན་ནང་ལོགས་ལ་ཨི་ཇེབ་དང་མེ་སོ་པོ་ཏ་མི་ཡ་དེ་ཚོ་ད་འགྲོ་བ་མིའི་དཔལ་ཡོན་དར་སྔ་ཤོས་ཀྱི་ལུང་པ་རེད་བ། དེ་ཚོ་ལ་སྔོན་མ་གྲལ་རིམ་དབྱེ་བ་སྤེལ་དུས་གྲལ་རིམ་གསུམ་དབྱེ་བ་སྤེལ་གྱི་འདུག་གྲལ་རིམ་མཐོ་ཤོས་དེ་སུ་རེད་ལབ་ན་རྒྱལ་པོ་རེད། རྒྱལ་པོ་དང་སྐུ་དྲག་ཆོས་ཤེས་མཁན་དེ་ཚོ་གྲལ་རིམ་དང་པོ་རེད། ད་ཁོང་ཚོ་གི་གྲལ་རིམ་དང་པོ་དེ་སུ་རེད། རྒྱལ་པོ། སྐུ་དྲག་རེད་བ། དེ་ནས་ཆོས་བྱེད་མཁན་དེ་གྲལ་རིམ་དང་པོ། གྲལ་རིམ་གཉིས་པ་དེ་ས་བདག་ས་ཆ་ཆེན་པོ་ཡོད་མཁན་ཞིང་ཁ་ཆེན་པོ་ཡོད་མཁན་དེ་ཚོ། དེ་ནས་ལག་ཤེས་མཁས་ཅན། དཔེར་ན་རི་མོ་བྲི་མཁན་ཡིན་ན་འདྲ་རེད་བ། ཨ་ནི་ཁང་པ་རྒྱག་མཁན་ཡིན་ན་འདྲ། དེ་ནས་ཚོང་པ། དེ་ད་གྲལ་རིམ་གཉིས་པ་དེ་རེད། ད་གྲལ་རིམ་གསུམ་པ་དེ་ག་རེ། ཞིང་ཁ་བཟོ་མཁན་རེད་བ། ཞིང་ལས་བྱེད་མཁན་གྱི་ཞིང་པ། ཨ་ནི་གཡོག་པོ་བྲན་གཡོག་དེ་ཚོ་ད་གྲལ་རིམ་གསུམ་པ་རེད། ད་གནའ་བོའི་གི་དཔེར་ན་མེ་སོ་པོ་ཊ་མི་ཡ་དང་ཨི་ཇིབ་ལ་ད་གྲལ་རིམ་གྱི་རིམ་པ་གསུམ་དེ་འདྲ་བྱུང་འདུག་བ། ད་དེའི་ཡུལ་གྲུ་དེ་གཉིས་འགྲོ་བ་མིའི་དཔལ་ཡོན་གྱི་ནང་ལོགས་ལ་དཔལ་ཡོན་ད་སྔ་ཤོས་ཀྱི་ཡུལ་གྲུ་གཉིས་རེད་བ། དེ་འདྲ་ཡིན་དུས་དེའི་གྲལ་རིམ་གྱི་དབྱེ་བ་དེ་ཡུལ་གྲུ་དེ་གཉིས་གཅིག་པུ་མ་ཡིན་པ་འཛམ་བུ་གླིང་གི་གནའ་བོའི་གི་གང་ལྟར་གྲལ་རིམ་གྱི་ནང་ལོགས་ལ་ཞེ་པོ་ཅིག་གི་ཤུགས་རྐྱེན་ཆེན་པོ་དང་དར་ཁྱབ་ཆེན་པོ་བྱུང་བ་དེ་ད་ང་ཚོས་ཚོར་བ་བྱེད་ཐུབ་ཡ་ཅིག་རེད་བ། ད་རྒྱ་གར་ཁོ་རང་ལ་བསམ་བློ་གཏོང་བ་ཡིན་ན་ཁ་སང་ང་ཚོ་གི་ཤེས་རེད། ཨར་ཡན་གྱི་དབང་སྒྱུར་ལ་ཤེས་རེད་བ། རྒྱ་གར་ལ་ཁ་ཆེ་གི་དབང་སྒྱུར་བྱེད་པའི་སྐབས་ལ་ཨ་ནི་རྒྱ་གར་ཁོ་རང་ལ་མདོ་སྨད་ཀྱི་གང་ལྟར་ཧིན་རྡུ་གི་ཆོས་ལུགས་དེའི་ནང་ལོགས་ལ་ཨ་ནི་ཨར་ཡན་དེ་ཚོ་གི་རིགས་རྒྱུད་ཀྱི་ཆོས་ལུགས་ཀྱི་གསར་གཏོད་བྱེད་བྱས་ནས་རིགས་རྒྱུད་ཀྱི་ནང་ལོགས་ལ་གྲལ་རིམ་ད་ད་གིན་བཤད་པ་ནང་བཞིན་རྒྱལ་རིགས་དང་རྗེ་རིགས་དང་དམངས་རིགས་དང་གདོལ་པའི་རིགས་ལ་ད་རིགས་ལྔ་དང་བཞི་དང་ལྔ་ཡི་གྲལ་རིམ་བཤད་ཡོད་རེད། དེ་རེད། ད་ཧང་སང་ཡ་གི་ད་རྦད་དེ་ཞེ་པོ་ཅིག་གི་ད། ག་རེ་ལབ་དགོས་རེད། གྲལ་རིམ་ཆེན་པོ་བྱུང་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དར་བའི་སྐབས་ལ་ད་གང་གྲལ་རིམ་གྱི་དབྱེ་བ་ག་ཚོད་ཡོད་པ་དེ་ནི་ང་ཚོ་ར་འཕྲོད་ཡ་ཅིག་རེད་བ། དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ། ད་རྒྱ་གར་དེ་ཚོ་ལ་གྲལ་རིམ་གྱི་སྤྱི་ཚོགས་དེ་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་བ་རེད་བ། ཡིན་ན་བོད་ནང་ལོགས་ལ་ད་རྒྱ་གར་ནང་བཞིན་གྱི་གྲལ་རིམ་ཤུགས་ཆེན་པོ་དང་རྒྱ་གར་ནང་བཞིན་གྱི་གྲལ་རིམ་ཞེ་པོ་ཅིག་ད་སྡུག་ཅག་དེ་འདྲ་ཧ་ལམ་བྱུང་མེད་པ་འདྲ་བོ་རེད། ད་ང་ཚོའི་ལོ་རྒྱུས་ནང་བལྟས་པ་ཡིན་ན། ད་ཅིག་བྱས་ན་ལོ་རྒྱུས་རག་ཡ་ད་དུང་ཡོད་སྲིད་ཀྱི་རེད་བ། དཔེར་ན་ང་འདྲ་བོ་ཆ་བཞག་པ་ན་ང་ཚོ་ལུང་པ་འདྲ་བོ་ཆ་བཞག་ན་དཔེར་ན་སྔོན་མ་ཤན་པ་དང་ཤན་པ་ལབ་དུས་ཙམ་པ་ལ་ད་སེམས་ཅན་རང་བསད་ནས་འགྲོ་བསྡད་མཁན་ཅིག་རེད་བ། དེ་ཚོ་དང་མགར་བ་ལབ་དུས་ད་ལྕགས་མགར་མཁན་དེ་ཚོ་ལ་ད་སྔོན་མ་རིགས་དམན་པ་བརྩི་དགོས་རེད། རིགས་དམན་པ་བརྩི་བ་དེ་ཡང་དག་པ་རེད་ཟེར་ལབ་དགོས་མ་རེད། ད་དེ་ཡག་པོ་མ་རེད་བ། ཡིན་ན་བརྩི་སྟངས་དེ་ཡོད་རེད། དེ་ནང་བཞིན་བོད་ཀྱི་ཡུལ་ལུང་ཚང་མ་ལ་སྔོན་མ་གི་ཅིག་ལུང་ཚན་སོ་སོ་གི་དཔོན་རྒྱུད་དང་རྒྱལ་རྒྱུད་དང་ད་དེ་ཚོ་ལ་ཁྱིམ་ཚང་ཆེ་ཡ་དེ་ཚོ་ལ་ཡག་པོ་བརྩི་ཡ་དང་། དེ་སྔོན་མ་གི་ཅིག་ཁྱིམ་ཚང་སྐྱོ་བོ་དེ་ཚོ་ལ་དམན་པ་བརྩི་ཡ་གི་ལྟ་སྟངས་དེ་ད་ང་ཚོ་ཆུང་ཆུང་སྒང་ལ་ཡོད་རེད། དྲང་པོ་བཤད་ན་རེད་བ། ད་ད་ལྟའི་སྐབས་ལ་དེ་ཚོ་འགྱུར་བ་འགྲོ་ཡར་རྒྱས་འགྲོ་དགོས་རེད་བ། དེ་འགྲོ་བ་མི་ཚང་མ་དེ་འདྲ་རེད་བ། ཡིན་ན་ལས་ད་བཤད་སྟངས་གཅིག་ལ་དེ་འདུག་ང་ཚོ་གི་སྔོན་མ་མིའུ་གདུང་དྲུག་ལབ་ཅིག་བཤད་སོང་བ་དེ་ཉིད། འགྲོ་བ་མི་བོད་ལ་འགྲོ་བ་མི་དང་པོ་བྱུང་དུས་ཙམ་པ་ལ་མིའུ་གདུང་དྲུག་ལབ་ཅིག་བཤད་ཡོད་རེད། ད་མིའུ་གདུང་དྲུག་དེ་བཤད་དུས་ཙམ་པ་ལ་ཁ་ཤས་ཀྱིས་བཤད་པ་ནི་མིའུ་གདུང་དྲུག་བཤད་ཡ་དེ་གྲལ་རིམ་དང་འབྲེལ་བ་ཡོད་རེད་ཟེར། རིགས་དང་འབྲེལ་བ་ཡོད་རེད་ཟེར་དང་རིགས་མཐོ་དམན་དང་། ད་དེ་རྟགས་འདྲ་བོ་ཡོད་རེད། ག་རེ་བྱས་ལབ་ན། ང་ཚོ་གི་མིའུ་གདུང་དྲུག་བཤད་པའི་སྐབས་ལ་རྩ་བའི་རུས་ཆེན་བཞི་དང་རུས་དེ་མ་ཡིན་པའི་རུས་གཉིས་ཀྱིས་མིའུ་གདུང་དྲུག་བཤད་དགོས་རེད་བ། རྩ་བའི་རུས་ཆེན་བཞི་དེ་སད་དང་རྨུ་དང་ལྡོང་དང་སྟོང་ལབ་དགོས་རེད་བ། ད་རུས་ཕྱི་མ་དེའི་རྗེས་ཀྱི་རུས་གཉིས་དེ་དབའས་དང་ལྡ་བཤད་དགོས་རེད་བ། དེ་བཤད་དུས་ཁོང་ཚོ་གི་དཔེ་ཆ་ཁ་ཤས་ནང་དེ་འདྲ་འདུག་བ། སད་དང་རྨུ་དེ་རྩ་བའི་རུས་ཆེན་རེད། དབའ་དང་ལྡ་གཉིས་དེ་དཔེ་ཆ་ཁ་ཤས་ནང་ལ་ནུ་བོ་དབའས་ལྡ་གཉིས་ལབ་ཡོད་རེད། ད་དཔེ་ཆ་ཁ་ཤས་ནང་ལ་དམངས་རིགས་དབའས་ལྡ་གཉིས་ལབ་ཡོད་རེད། དམངས་རིགས་ལབ་པ་ཡིན་ན་ད་ཧ་ལམ་རིགས་སྐྱོ་ཡིན་པ་འདྲ་བོ་ཡོད་རེད། ད་རིགས་སྐྱོ་ཡིན་པ་འདྲ་བོ། དེ་བྱེད་དུས་ཙམ་པ་ལ། ད་དཔེར་ན་ང་ཚོ་གི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་ལས་ད་སྤྲེལ་ཕྲུག་མི་འདྲ་བ་ག་ཚོད་བྱུང་བ་དེ་བྱུང་ནས་ད། ཡུལ་ཡར་ཀླུང་ལ་གང་ལྟར་ལོ་མང་པོ་ཞེ་པོ་ཅིག་ལ་ཁོང་ཚོ་མཉམ་དུ་བསྡད། ད་ག་ལེ་ག་ལེ་ཁོང་ཚོའི་མི་འབོར་དེ་མང་རུ་མང་རུ་འགྲོ་བྱས་ནས་ད་ཁོང་ཚོ་ནང་ལོགས་ལ་འཁྲུག་པ་ཤོར་རེད་བ། དཔེར་ན་ས་ཆ་གི་དོན་དག་འཁྲུག་པ་ཤོར། ཟ་ཡག་གི་དོན་དག་འཁྲུག་པ་ཤོར་དུས་ཙམ་པ་ལ་ཨ་ནི་ཕ་མ་གཉིས་ཀྱིས་བགོ་བཤའ་རྒྱག་པ་རེད་ཟེར་ལབ་དགོས་རེད། ད་ས་ཆ་དེ་མངའ་ཁོངས་དེ་བགོ་བཤའ་རྒྱག་དུས་ཙམ་པ་ལ་ད་ག་རེ་བཤད་དགོས་རེད་ཟེར་ན། ཨ་ནི། རྩ་བའི་རུས་ཆེན་བཞི་དེ་ལས་སད་དང་རྨུ་ལྡོང་སྟོང་དེ་ཚོ་ལ་ཨ་ནི་རྦད་དེ་ལུང་པ་གི་དཀྱིལ་མ་འདྲ་བོ་དེ་སྤྲད་རེད། ཨ་ནི་དབའ་དང་ལྡ་གཉིས་དེ་ལ་ཨ་ནི་ས་ཆ་གི་མཐའ་དེ་ཚོ་སྤྲད་རེད། མཐའ་མཚམས་ཀྱི་ས་ཆ་དེ་ཚོ་སྤྲད་རེད་ཟེར་ལབ་དུས་ཙམ་པ་ལ། ད་ལོ་རྒྱུས་ཁ་ཤས་ནང་དེ་གསལ་གྱི་འདུག་དེ་གསལ་བ་དེ་དངོས་གནས་ཡིན་པ་ཡིན་ན་ད་ཧ་ལམ་མིའུ་གདུང་དྲུག་དེ་གྲལ་རིམ་གཅིག་གི་དབྱེ་བ་ཡིན་པ་འདྲ་བོ་ཡོད་རེད། ད་གང་ལྟར་གྲལ་རིམ་གཅིག་གི་དབྱེ་བ་ཡིན་མི་སྲིད་པ་མ་རེད་ད་དེ། སྤྱིར་བཏང་བཤད་སྟངས་ཁ་ཤས་ནང་ལོགས་ལ་མིའུ་གདུང་དྲུག་ནང་ལོགས་ནས་དབའ་དང་ལྡ་གཉིས་དེ་སྤུན་ཀྱག་ཆུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་ལབ་དགོས་རེད། ས་ཆ་མཐའ་ལ་སྤྲད་རེད་ལབ་ཡ་གཅིག་དང་། ཨ་ནི་རུས་དམའ་བ་ལ་བརྩིས་ནས་ས་ཆ་ད་སྡུག་ས་ལབ་ན་འདྲ་ས་ཆ་གི་མཐའ་ལ་སྤྲད་རེད་ལབ་ཡ་ད་བཤད་སྟངས་གཉིས་རེད། དེ་རེད། ད་དེ་ནས་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་ག་རེ་བཤད་དགོས་རེད་ཟེར་ན། དཔེར་ན་བོད་ཀྱི་བཙན་པོ་གི་རྒྱལ་རབས་ནང་ལོགས་ལ་ཐ་སྙད་དེ་འདྲ་ཡོད་རེད། ད་བཙན་པོ་དང་རྒྱལ་བློན་དམག་དཔོན་དཔེར་ན་ད་དེ་ཚོའི་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན་ཨེ་འདྲ་བཤད་འདུག་བ། དཔེར་ན་ལོ་རྒྱུས་ཁ་ཤས་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། བཙན་པོ་དང་རྒྱལ་བློན་དམག་དཔོན་དང་དགོན་པ་གི་གཙོ་བདག་དེ་ཚོ་དབང་སྒྱུར་མཁན་རེད་ཟེར། དབང་སྒྱུར་བྱེད་མཁན་རེད་ཟེར། ད་དབང་ཆ་དང་རྒྱུ་ནོར་ཚང་མ་དེ་སུའི་ལག་པ་ལ་ཡོད་ཟེར་ན། བོད་ཀྱི་རྒྱལ་པོ། བོད་ཀྱི་རྒྱལ་པོ་གི་བློན་པོ། བོད་ཀྱི་རྒྱལ་པོ་གི་དམག་དཔོན། དགོན་པ་གི་བདག་པོ་དེ་ཚོ་ལ། ད་བོད་ཀྱི་དབང་ཆ་ཡང་ཁོང་ཚོའི་ལག་པ་ལ་ཡོད་རེད། བོད་ཀྱི་རྒྱུ་ནོར་ཡང་ཁོང་ཚོའི་ལག་པ་ལ་ཡོད་རེད་ཟེར་བཤད་དགོས་རེད་ད། ད་དེ་ནི་ཁོང་ཚོ་གི་གཡོག་པོ་ཁོལ་པོ་ལབ་དུས་ཁོལ་པོ་དང་གཡོག་དང་ད་དེ་ཚོ་ཚང་མ་ཨ་ནི་ག་རེ་རེད་ལབ་ན། ཨ་ནི་ཁོང་ཚོ་ལ་གཡོག་རྒྱུག་མཁན་རེད། གཡོག་རྒྱུག་མཁན་དེ་ཚོ་གི་བུ་ཕྲུག་དེ་ཚོ་ལ། གཡོག་རྒྱུག་མཁན་གྱི་གཡོག་པོ་དེ་ཚོ་ལ་ཁོལ་པོ་ལབ་དགོས་རེད། དེའི་བུ་ཕྲུག་དེ་ཚོ་ལ་ག་རེ་ལབ་ཟེར། ག་རེ་ལབ་ཟེར་ནས། ཡང་ཁེངས་ཡོང་གི་འདུག་ཁོང་ཚོ་གི་ད། དེ་ཁེངས་དང་ཡང་ཁེངས་ཡོང་ཡ་དང་ཁུར་པོ་ལབ་ཡ་དེ་ཚོ་ཚང་མ་ཨ་ནི་གྲལ་རིམ་གྱི་ནང་ལོགས་ནས་རིགས་དམའ་གི་སྐད་ཆ་རེད་ཟེར་ཡ་ད་དེ་འདྲ་གི་ལུགས་སྲོལ་འདུག་རེད་བ། དེ་འདྲ་བྱས་པ་ཡིན་ན་ཨ་ནི་བོད་ཀྱི་གང་ལྟར་གྲལ་རིམ་དེ་ཡང་ཧ་ལམ་སྔོན་མ་གི་མེ་སོ་པོ་ཏ་མི་ཡ་དེ་ཨི་ཇིབ་ནང་བཞིན་གྲལ་རིམ་གྱི་རིམ་པ་དེ་གསུམ་ལ་དབྱེ་བ་ཕྱེ་ན་འགྲིག་ཡ་འདྲ་བ་ཞིག་འདུག་དཔེར་ན། ཨོ་དེ་རེད་དེ་རེད། གསུམ་ལ་དབྱེ་བ་ཕྱེ་ལབ་དུས་ངས་དེ་དཔེ་དགོས་རེད་ད། དཔེར་ན་རྒྱལ་པོ་དང་རྒྱལ་པོའི་བློན་པོ་དམག་དཔོན་དགོན་པ་གི་གཙོ་བོ་དེ་ཚོ་གྲལ་རིམ་དང་པོ་ཆགས་སོང་ཨ། ད་དེ་གཉིས་ཀྱི་དེ་ལས་གྲལ་རིམ་དམའ་དེ་དེ་ཚོ་ལ་གཡོག་རྒྱུག་མཁན་དེ་ཚོ་ཆགས་སོང་ཨ། ད་དེ་ལས་གྲལ་རིམ་དམའ་དེ་ཚོ་གཡོག་པོ་གི་བུ་ཕྲུག་དེ་ཚོ་བུ་ཕྲུག་གི་བུ་ཕྲུག་དེ་ཚོ་ནི་མར་རིགས་དམའ་རུ་དམའ་རུ་གྲལ་རིམ་དམའ་རུ་འགྲོ་ཡ་ཆོག་ར། ཨོ་དེ་རེད་ད། ད་དེའི་དབང་དུ་བྱས་པ་ཡིན་ན་ནི་གྲལ་རིམ་གསུམ་ལ་དབྱེ་བ་ཕྱེ་ན་འགྲིག་གི་འདུག་ཟེར་དེ་རེད། ད་གཅིག་བྱས་ན་རྣམ་པ་ཚོ་འདི་གཅིག་དགོས་པ་མེད་རྒྱུ་རེད་མཐོང་སྲིད་ཀྱི་རེད། གནའ་བོའི་དཔལ་ཡོན་དར་སྟངས་བཤད་ཡ་བྱོར་བ་དེ་ཞེ་པོ་ཅིག་ང་ཚོའི་ལོ་རྒྱུས་ལ་ད་ལྟ་ལྟ་ན་འབྲེལ་བ་མེད་རྒྱུ་རེད་བྱོར་བ་རྒྱ་ནག་དང་འཐབ་རྩོད་བྱེད་དུས། ཡིན་ན་ངས་འདི་བཤད་ཡ་དེ་རྒྱུ་མཚན་ཞེ་པོ་ཡོད། ག་རེ་བྱས་ནས་རྒྱུ་མཚན་ཡོད་ལབ་ན་རྒྱ་ནག་གིས་ང་ཚོ་ལ་ལོ་རྒྱུས་འཁྱོག་བཤད་བྱེད་ཡ་དེ་ཁ་སང་དེ་རིང་1956་ནས་ད་ལྟ་བར་གྱི་ལོ་རྒྱུས་ཅིག་འཁྱོག་བརྗོད་བྱེད་དགོས་མ་རེད། ད་དེ་གཅིག་པོ་ཅིག་རྒྱ་ནག་གིས་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱས་ཏེ་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ལ་འཁྱོག་བརྗོད་བྱེད་དགོས་རེད་ད། ཀ་བ་ས་ཆ་བ་ནས་གཏོང་འཁྱོག་བརྗོད་བྱེད་དགོས་རེད། དཔེར་ན་རྒྱ་ནག་གིས་ག་རེ་བྱས་རེད་ཟེར་ན་བོད་ཁོ་རང་མི་རིགས་ཁོ་རང་ཀླ་ཀློ་ཡིན་པ་རྗེས་ལུས་ཡིན་པ་འགྲེལ་བཤད་ཅིག་བརྒྱབ་རེད་བ། དེ་དང་མཉམ་དུ་ལ་བོད་པ་གི་སྨན་དང་རྩིས་དང་རེད་བ། ཞིང་ལས་བྱེད་ཡ་དང་ཨ་ནི་བོད་ཀྱི་དཔལ་ཡོན་ཚང་མ་རྒྱ་ནག་ནས་བཞེས་ནས་ཡར་དར་རེད་མ་གཏོགས་དེའི་རྗེས་ལ་བོད་དེ་ལྐུགས་པ་ཡིན་པ་ཅིག་འགྲེལ་བཤད་རྒྱག་དགོས་རེད་རྒྱ་ནག་གིས། དེ་འདྲ་ཡིན་དུས་ཙམ་པ་ལ་ངས་འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་ཡོན་དར་སྟངས་དང་བོད་པའི་ལོ་རྒྱུས་རྒྱག་ཡག་གི་རྒྱུ་མཚན་དེ་བོད་དེ་འཛམ་བུ་གླིང་ཚང་མ་གི་སྔོན་ལ་ཡོད་མ་གཏོགས་རྗེས་ལ་ཡོད་མ་རེད་ཟེར་ངས་དེ་འགྲེལ་བཤད་རྒྱག་དགོས། དེ་བྱེད་དུས་འདི་གལ་ཆེན་པོ་ཡོད་རེད། དཔེར་ན་འཛམ་བུ་གླིང་གི་ནང་ལོགས་ལ་འཛམ་བུ་གླིང་གི་དཔལ་ཡོན་དར་སྟངས་བཤད་དུས་ཙམ་པ་ལ་གཙང་པོ་གཉིས་ཀྱི་འབྱུང་ཁུངས་ལབ་དེ་གལ་ཆེན་པོ་བརྩི་དགོས་རེད། གཙང་པོ་གཉིས་ཀྱི་འབབ་རྒྱུད། གཙང་པོ་གཉིས་ཀྱི་འབབ་རྒྱུད་ལབ་ན་ག་འདྲ་ལབ་ན་ལྷོ་ནུབ་ཨེ་ཤེ་ཡ་ལབ་དུས་South West Asia རེད་བ། South West Asia ནང་ལོགས་ནས་དཔེར་ན་ཆ་བཞག་ན་ད་ས་ཆ་གལ་ཆེ་ཡ་དེ་ཊའི་གྷི་རི་སི་དང་ཡུ་ཧྥི་ཊི་སི་ལབ་ཡ་དེ་རེད་བ། ཊའི་གྷི་རི་སི་དང་ཡུ་ཧྥི་ཊི་སི་གཉིས་དེ་གཙང་པོ་གཉིས་ཀྱི་འབབ་རྒྱུད། ད་གཙང་པོ་གཉིས་ཀྱི་འབབ་རྒྱུད་ཀྱི་བར་ལ་ཆགས་བསྡད་རྒྱུ་གི་ད་ངས་ད་གིན་ལབ་ཡ་དེ་རེད། མེ་སོ་པོ་ཏ་མི་ཡ་ལབ་དང་ཨ་ཧྥེ་རི་ཀ་གི་གླིང་ཆེན། དེ་ག་ནང་བཞིན་ཨ་ཧྥེ་རི་ཀ་གི་གླིང་ཆེན་ནང་ལོགས་ཀྱི་དང་ཨ་ནི་ཨི་ཇིབ་ཀྱི་ད་ལྟ་ནལ་གཙང་པོ་ལབ་ཡ་ཅིག་ང་ཚོས་གོ་ཡོད་རེད་བ། ད་གཙང་པོ་དེ་གཉིས་དེ་འཛམ་བུ་གླིང་དཔལ་ཡོན་གྱི་ནང་ལ་གལ་ཆེན་པོ་ཞེ་པོ་བརྩི་དགོས་རེད། དཔེར་ན་ད་གིན་ངས་ལབ་སོང་། ལྷོ་ནུབ་ཨེ་ཤི་ཡའི་ནང་ལོགས་ཀྱི་ཊའི་གྷི་རི་སི་དང་ཡུ་ཧྥི་ཊི་སི་ལབ་ཡ་དང་ཨི་ཇིབ་ཀྱི་ནལ་གཙང་པོ་ལབ་ཡ་གི་གཙང་པོ་གཉིས་དེ་འཛམ་བུ་གླིང་གི་སྤྱི་ཚོགས་ཀྱི་དཔལ་ཡོན་དར་ས་ཀྱི་ས་ཆ་གལ་ཆེ་ཤོས་གཉིས་བརྩི་དགོས་རེད། ཧང་སང་གི་གནད་འགག་ཆེན་པོ་གཉིས་བརྩི་དགོས་རེད། ད་མེ་སོ་པོ་ཏ་མི་ཡ་ལབ་དེ་ག་འདྲ་ཅིག་རེད་ལབ་ན། འཛམ་བུ་གླིང་གི་དཔལ་ཡོན་གྱི་ནང་ལོགས་ནས་དཔལ་ཡོན་དར་ས་རྙིང་ཤོས་ཀྱི་གྲས་ཅིག་བརྩི་དགོས་རེད། རྙིང་ཤོས་ཀྱི་གྲས་ཅིག་བརྩི་གི་ཡོད་པའི་ནང་ལོགས་ནས་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ས་ཆ་དེ་ག་བ་ལབ་ན་པར་ཤི་ཡ་ད་གིན་ལབ་སོང་། དེ་ནང་བཞིན་སྟག་གཟིག་ད་ཨི་རན་དང་དེའི་རྒྱ་རྒྱུད་དེ་ཆགས་ཀྱི་ཡོད་རེད་ད། དེ་ཆགས་ཀྱི་ཡོད་རེད། དེང་སང་དབང་དུ་བྱས་ན་ཨི་རན་དང་ཨི་རག་གི་ཕྱོགས་དེ་ཆགས་ཀྱི་ཡོད་རེད། ད་ཁོང་ཚོ་གི་ག་རེ་ལབ་དགོས་རེད། གནའ་བོའི་གི་དཔལ་ཡོན་དེ་ཚོ་ད་ལྟ་ཡང་ང་ཚོ་གི་མི་ཚེ་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན། ང་ཚོ་གི་ད་ལྟ་ལོ་གཅིག་ལ་ཟླ་བ་12་བགོ་བཤའ་རྒྱག་དགོས་རེད་བ། ལོ་གཅིག་ལ་ཟླ་བ་12་བརྩི་ཡ། ལོ་གཅིག་ལ་ཟླ་བ་12་བརྩི་ཡ་དེ་ཚང་མ་ག་བ་ནས་དར་རྒྱུ་ལབ་ན་མེ་སོ་པོ་ཏ་མི་ཡ་ནས་ཨི་རན་དང་ཨི་རག་གི་ད་གོང་ལྟར་ས་ཁུལ་དེ་ཚོ་ནས་ང་ཚོ་ལ་དར་ཡོང་རྒྱུ་ཅིག་རེད། དེ་ནང་བཞིན་ཁོང་ཚོ་གི་ལོ་ཐོ་བཟོ་ཡ་དང་། དཔེར་ན། ག་ལ་གི་བདུན་ཕྲག་གཅིག་ལ་ཉི་མ་བདུན་གཏན་འབེབས་བྱེད་ཡ་དང་། ཨ་ནི་འཛམ་བུ་གླིང་ནང་ལོགས་ལ་མོ་ཊ་གི་འཁོར་ལོ་ཡིན་ན་འདྲ། ཤིང་རྟ་འཁོར་ལོ་གི་འཁོར་ལོ་ཡིན་ན་འདྲ། འཁོར་ལོ་བཟོ་ཡ་གི་རིག་པ་དང་པོ་དེ་ས་ཆ་དེ་ཚོ་ནས་དར་རྒྱུ་རེད། དེ་འདྲ་བྱེད་དུས་ཙམ་པ་ལ་དེ་ཚོ་ས་ཆ་གནད་འགག་ཆེ་ཡ་རེད་ལབ་རེད། ད་དེ་ནས་ངས་ད་གིན་ཡར་བརྗོད་དེ་ལ་ཨི་ཇིབ་ཀྱི་ས་ཆ་གི་ནང་ལོགས་ནས་ནལ་གཙང་པོ་ལབ་ཅིག་Nile River ལབ་ཅིག་ངས་འགྲེལ་བཤད་བརྒྱབ་སོང་། ད་དེའི་གཙང་པོ་དེ་འདྲ་བོ་ཆ་བཞག་ན་ཞེ་པོ་ཅིག་གལ་ཆེན་པོ་བརྩི་དགོས་རེད། ཨི་ཇིབ་ལབ་ཡ་དེ་ཡང་འཛམ་བུ་གླིང་དཔལ་ཡོན་དར་ས་ནང་ནས་གལ་ཆེ་ཡ་ཅིག་རེད་བ། དཔེར་ན་ཆ་བཞག་ན་ནལ་གཙང་པོ་དེ་ག་འདྲ་ཡོད་རེད་ལབ་ན། ཨ་ཧྥེ་རི་ཀ་གི་བྱང་ཤར་ནས་ཨི་ཇིབ་དང་སུ་དན་དང་ཨི་ཐོ་པི་ཡ་དང་ཡུ་གན་ཌ། ད་དེ་ཚོ་བརྒྱུད་ནས་ཨ་ཧྥེ་རི་ཀ་གི་རྒྱལ་ཁབ་མང་པོ་ཅིག་ལ་དེ་ནལ་གཙང་པོ་དེ་མར་རྒྱུག་གི་ཡོད་རེད། དེ་བྱས་དུས་ད་ཨི་ཇིབ་ནང་ལོགས་ལ་འཛམ་གླིང་གི་ད་ག་ལ་ཨི་ཇིབ་དེ་འཛམ་གླིང་གི་ནང་ལོགས་ནས་ད་ཤེས་རིག་དར་ས་གི་ལུང་པ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་སོང་བ། ད་ཨི་ཇིབ་དེ་ཆགས་པ་ཡིན་ན་ལ་ཨི་ཇིབ་དེ་སྔོན་མ་ག་འདྲ་ཅིག་རེད་ལབ་ན་བྱེ་ཐང་ཅིག་རེད། ད་བྱེ་ཐང་ལབ་ན་སྤང་དང་ཤིང་ནགས་མེད་རྒྱུ་རྦད་དེ་བྱེ་ཐང་བྱེ་ཐང་བྱེ་ཐང་ཅིག་དེ་འདྲ་ཡིན་དུས་ཙམ་པ་ལ་ད་ཨི་ཇིབ་ཀྱི་ག་རེ་ལབ་དགོས་རེད། མི་རེ་རེ་གི་ཁྲག་གི་ནང་ལོགས་དང་། མི་རེ་རེ་གི་ཚེ་སྲོག་དང་ཟུངས་ཁྲག་དེ་ད་ག་རེ་ལ་འབྲེལ་བ་ཡོད་རེད་ཟེར་ན། ནལ་གཙང་པོ་ལབ་ཡ་དེ་དང་འབྲེལ་བ་ཡོད་རེད་བ། དེ་བྱེད་དུས་ཨི་ཇིབ་ཀྱི་དཔལ་ཡོན་གྱི་འབྱུང་ཁུངས་ཡོད་ན་མེད་ན་དེ་ནལ་གཙང་པོ་ཆགས་སྟངས་དེ་རེད། ཨི་ཇིབ་ཀྱི་དཔལ་ཡོན་ཡིན་ན་འདྲ་ཐོན་སྐྱེད་ཡིན་ན་འདྲ་ད་དེ་ཚོ་ཚང་མ་གི་འབྱུང་ཁུངས་འདྲ་བོ་དེ་ཨ་ནི་ནལ་གཙང་པོ་རེད་ལབ་རེད། དེ་གཙང་པོ་ད་ཨི་ཇིབ་ཀྱི་དེ་དུས་ཀྱི་དཔེར་ན་ཆ་བཞག་ན་ཅ་ལག་གི་ཐོན་ཁུངས་འདྲ་བོ་ཡོད་ན་མེད་ན་དེ་ད་ཚྭ་རེད་བ། ང་ཚོ་ཁ་ལག་ནང་ལ་བཏབ་ཡག་གི་ཚྭ་ཅིག་ཡོད་རེད་བ། དེ་རེད་ཁོང་ཚོ་གི། དེ་ནི་ང་ཚོ་ཁ་ལག་ཟ་ཡ་གྲོ་སོ་མ་ར་ཙ། དེ་ནས་ཤོག་བཟོ་ཡག་གི་རྩྭ་ཅིག་ཡོད་རེད། འདམ་རྩྭ་པ་པི་ར་ལབ་འདུག་ད་དེ་ང་ཚོ་གི་ཁ་སང་ང་ཚོ་ཤོག་བུ་དང་པོ་དར་སྟངས་ནི་ང་ཚོ་སྤྱི་བཏང་འགྲེལ་བཤད་བརྒྱབ་ཚར་བ། དེ་བྱེད་དུས་འདམ་རྩྭ་ཤོག་བུ་གི་རྩྭ་དེ་ད་ཁོང་ཚོ་ནི་སྔོན་མ་ཞེ་པོ་དར་གི་ཡོད་རེད། དེ་ཚོ་ཚང་མ་གི་ཡོང་ས་གི་ད་ཁུངས་འདྲ་བོ་དེ་ད་ནལ་གཙང་པོ་ལབ་དེ་རེད་ལབ་རེད། ད་ད་གིན་ལབ་པ་ནང་བཞིན་ང་ཚོ་གི་ལྟ་ས་གཅིག་ཡོད་རེད། རྣམ་པ་ཚོ་ལོ་རྒྱུས་ཞིབ་ཚགས་བལྟས་པ་ཡིན་ན་འཛམ་གླིང་གི་གནའ་བོའི་གི་དཔལ་ཡོན་དར་ས་ཐོག་མ་དེ་མེ་སོ་པོ་ཏ་མི་ཡ་དང་ཨི་ཇེབ་གཉིས་དེ་རེད། ད་ང་ཚོ་གི་སྔོན་མ་བརྩི་གི་ཡོད་རེད་ལབ་རོ། ད་དེ་དཔལ་ཡོན་དར་ས་གལ་ཆེན་པོ་ཞེ་པོ་ཅིག་ལ་འཛམ་གླིང་ཡོངས་གྲགས་ཀྱི་ལོ་རྒྱུས་ལ་བརྩི་གི་ཡོད་པ་གང་ཤེས་ལ་ཡང་དེང་སང་དེ་ལ་ལྟ་སྟངས་གསར་བ་ཅིག་སླེབས་དགོས་རེད་ལབ། ད་མེ་སོ་པོ་ཏ་མི་ཡ་དེ་སྔོན་མ་གི་ལྟ་སྟངས་བྱས་པ་ཡིན་ན་ད་འཛམ་གླིང་གི་ནང་ལོགས་ནི་ད་ག་ལབ་དགོས་རེད། ཨི་ཇེབ་དང་ཁོ་གཉིས་བྱས་པ་ན་ཨི་ཇེབ་དེ་སྔོན་མ་དར་སྔ་བརྩི་གི་ཡོད་རེད། ད་དེང་སང་འདྲ་བོ་ཆ་བཞག་ན་ཨ་ནི་མེ་སོ་པོ་ཏ་མི་ཡ་དེ་ཨི་ཇེབ་ཀྱི་སྔོན་ལ་དཔལ་ཡོན་དར་བ་ད་དེ་འདྲ་གི་དཔང་རྟགས་གསར་བ་རག་གི་ཡོད་རེད་ལབ། དེ་བྱེད་དུས་ངས་ཁ་སང་བཤད་ཡ་དེ་དེ་ག་རང་རེད། ད་ང་ཚོ་གི་དཔེར་ན་ཆ་བཞག་པ་ན་གཉའ་ཁྲི་བཙན་པོ་བྱུང་བ་གི་ལོ་དེ་ང་ཚོ་རྦད་དེ་འགྱུར་བ་གཏང་དགོས་རེད་ཟེར་ངས་ཁ་སང་དང་པོ་བཤད་དུས་ལབ་རེད་བ། དེ་དཔང་རྟགས་གསར་བ་རག་གི་རེད། དཔང་རྟགས་གསར་བ་རག་གི་ནི་འགྱུར་བ་གཏང་ཆོག་གི་ལབ་དེ་ད་དཔེར་ན་འདི་ཚོ་དཔེ་རེད། སྔོན་མ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་རེད། ཨི་ཇེབ་དེ་མེ་སོ་པོ་ཏ་མི་ཡ་གི་སྔོན་ལ་དར་བ་ཅིག་བརྩི་གི་ཡོད་རེད་བ། ད་དེང་སང་ལོ་རྒྱུས་གསར་བ་རྙེད་དུས་མེ་སོ་པོ་ཏ་མི་ཡ་དེ་ཨི་ཇེབ་ཀྱི་སྔོན་ལ་ཡིན་པ་ཅིག་དཔལ་ཡོན་དེ། དེ་ནང་བཞིན་ང་ཚོ་བོད་ལ་ཡང་ད་དེ་འདྲ་གི་འགྱུར་བ་འགྲོ་ཡ་མང་པོ་ཡོད་རེད་ཟེར་དེ་རེད། ད་འཛམ་བུ་གླིང་གི་དཔལ་ཡོན་དར་སྟངས་འགྲེལ་བཤད་རྒྱག་དུས་ཙམ་པ་ལ་འགྲེལ་བཤད་རྒྱག་སྟངས་སྣ་གཉིས་ཡོད་རེད། འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་དེ་དང་པོ་དར་དུས་ཡིན་གཅིག་མིན་གཉིས་ཆུ་ཆེན་པོ་གཅིག་གི་བརྒྱུད་ནས་དར་དགོས་རེད་ལབ་མཁན་གཅིག་རེད་བ། འགྲོ་བ་མིའི་དཔལ་ཡོན་དེ་དང་པོ་དར་དུས་ཡིན་གཅིག་མིན་གཉིས་ཆུ་ཆེན་པོ་གཅིག་ལ་བརྟེན་དགོས་མ་རེད། ཆུ་ཆེན་པོ་མེད་ས་ནས་དར་ཆོག་གི་རེད་ལབ་ད་འགྲེལ་བཤད་རྒྱག་སྟངས་གཉིས་ཡོད་རེད། དེ་དེ་འདྲ་བྱེད་དུས་ཙམ་པ་ལ་གལ་སྲིད་ཆུ་ཆེན་པོ་གཅིག་བརྒྱུད་ནས་དར་དགོས་ཀྱི་ཡོད་པའི་དབང་དུ་བཏང་བ་ཡིན་ན་ད་ངས་དེ་ནང་བཞིན་འགྲེལ་བཤད་རྒྱག་དགོས་རེད་ད། ད་ཆུ་ཆེན་པོ་གཅིག་གི་བརྒྱུད་ནས་ངེས་པར་དུ་དར་དགོས་ཀྱི་པའི་དབང་དུ་བཏང་ན་འཛམ་བུ་གླིང་ལ་གཙང་པོ་བརྒྱུད་ནས་དཔལ་ཡོན་དར་སྟངས་དེ་ག་འདྲ་རེད་ལབ་ན་དེ་ང་ཚོ་བོད་དུ་ཐད་ཀར་འབྲེལ་བ་ཡོད་ད། དཔེར་ན་ངས་ད་གིན་ལབ་པ་ནང་བཞིན་མེ་སོ་པོ་ཏ་མི་ཡ་གི་གཙང་པོ་གཉིས་ངས་ད་གིན་འགྲེལ་བཤད་བརྒྱབ་རེད། ཊའི་གྷི་རི་སི་དང་ཡུ་ཧྥི་ཊི་སི་ལ། དེའི་གཙང་པོ་གཉིས་དེ་མེ་སོ་པོ་ཏ་མི་ཡ་གི་རྒྱུད་ཀྱི་གཙང་པོ་གཉིས་རེད། ཨི་ཇེབ་ཀྱི་དཔལ་ཡོན་དར་ས་ཀྱི་གཙང་པོ་དེ་གི་མིང་ལ་ནལ་གཙང་པོ། ནལ་རི་ཝར་ལབ་གི་འདུག་དེ་བྱེད་དུས་ཙམ་པར་དེའི་གཙང་པོ་གཉིས་དེ་འཛམ་བུ་གླིང་གི་གནའ་བོའི་གི་དཔལ་ཡོན་དར་ས་ཀྱི་གཙང་པོ་གཉིས་ཆགས་སོང་ཨ། དེ་རེད། ད་ང་ཚོ་དེ་ནས་ཚུར་ཨེ་ཤེ་ཡའི་ནང་ལོགས་ལ་རེད་བ། རྒྱ་གར་དང་བོད་དང་རྒྱ་ནག་ལ་ཚུར་ང་ཚོ་ཡོང་ནས་བལྟས་པ་ཡིན་ན། ངེས་པར་དུ་དཔལ་ཡོན་དེ་གཙང་པོ་གཅིག་བརྒྱུད་ནས་དར་དགོས་ཀྱི་ཡོད་པའི་དབང་དུ་གཏོང་བ་ཡིན་ན་ག་འདྲ་རེད་ལབ་ན། རྒྱ་གར་གྱི་དཔལ་ཡོན་དེ་སྤྱི་ལོ་སྔོན་གྱི་ལོ་2500་ལ་དར་རེད་ཟེར་ཁ་སང་ང་ཚོས་ལབ་ཚར་རེད། དེ་ལབ་དུས་སྤྱི་ལོ་སྔོན་ལོ་2500་ལབ་དུས་དེ་རིང་ནས་ཡར་བརྩིས་པ་ཡིན་ན་ལོ་5500་གོང་ལ་དར་རེད་རྒྱ་གར་གྱི་དཔལ་ཡོན་དེ། རྒྱ་གར་གྱི་དཔལ་ཡོན་དེ་ལོ་5500་གི་གོང་ལ་དར་ཡོད་པ་ཡིན་ན་དར་ས་གི་གཙང་པོ་དེ་ག་རེ་ལབ་ན་རྒྱ་གར་གྱི་ཨིན་དུས་རི་ཝར་ལབ་དགོས་རེད། ཨིན་དུས་རི་ཝར་ཡང་མིན་ན་ཆུ་བོ་སིན་དྷུ་ལབ་དགོས་རེད་ད། ཧིན་དུ་ཁོ་རང་ཚོ་སཾ་སྐྲྀ་ཏ་ནང་སིན་དུས་ལབ་ད། ད་དེ་ཚོ་དབྱིན་ཇི་བཤད་སྟངས་ནི་ཨིན་དུས་རི་ཝར། ད་བོད་པ་གི་སྐད་ཆ་བཤད་སྟངས་ནི་སེང་གེ་གཙང་པོ་རེད་བ། སེང་གེ་ཁ་འབབ་ཡང་མིན་ན་སེང་གེ་གཙང་པོ་རེད། དེ་བྱེད་དུས་ཙམ་པ་ལ་རྒྱ་གར་གྱི་དཔལ་ཡོན་དར་ས་གི་གཙང་པོ་དེ་ག་རེ་ལབ་ན་ཆུ་བོ་སིན་དུ་ཡང་མིན་ན་ཨིན་དུས་རི་ཝར་དེ་རེད། དེ་ག་ནས་ཡོང་གི་ཡོད་རེད་ལབ་ན་བོད་ཀྱི་མ་ཕམ་གཡུ་མཚོ་དང་གངས་རིན་པོ་ཆེ་བརྒྱུད་ནས་ཡོང་གི་ཡོད་རེད་བ། སེང་གེ་གཙང་པོ་དེ། དེ་བྱེད་དུས་རྒྱ་གར་གྱི་དཔལ་ཡོན་དེ་གཙང་པོ་གཅིག་གི་བརྒྱུད་ནས་དར་དགོས་ཀྱི་ཡོད་ན་བོད་ཀྱི་སེང་གེ་ཁ་འབབ་བརྒྱུད་ནས་དར་གི་ཡོད་རེད་དེ་རེད། ད་རྒྱ་ནག་གི་དཔལ་ཡོན་དེ་གཙང་པོ་གཅིག་གི་བརྒྱུད་ནས་དར་དགོས་ཀྱི་ཡོད་ན་ག་ནས་དར་གི་ཡོད་ཟེར་ན་ཡེ་ལོ་རི་ཝར་ལབ་གི་འདུག་ཡེ་ལོ་རི་ཝར་ལབ་ན་དབྱིན་ཇིའི་ནང་ལ་ཡེ་ལོ་རི་ཝར་ལབ་དེ་བོད་སྐད་ནང་ལ་རྨ་ཆུ་ལབ་དགོས་རེད་ད། རྨ་ཆུ་དེ་ག་རེ་ལབ་ན་བོད་ཀྱི་ཆུ་བོ་ཅིག་རེད་བ། དེ་བྱེད་དུས་ཙམ་པ་ལ་འཛམ་གླིང་ཨེ་ཤེ་ཡ་གི་ནང་ལོགས་ནས་མི་འབོར་མང་ཤོས་དང་རྒྱལ་ཁབ་ཆེ་ཤོས་གཉིས་དེ་རྒྱ་དཀར་ནག་གཉིས་རེད། རྒྱ་དཀར་ནག་གཉིས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དར་ས་ཀྱི་གཙང་པོ་གཉིས་ཀྱི་གཙང་པོ་གཉིས་ཀ་འབྱུང་ཁུངས་འམ་གཙང་པོ་གཉིས་དེ་བོད་ཀྱི་ས་ཆ་ནས་མར་ཡོང་རྒྱུ་ཆགས་ཀྱི་འདུག་དེ་ནང་བཞིན་ད་བོད་ཀྱི་དཔལ་ཡོན་དེ་རེད་བ། ང་ཚོ་གི་གངས་ཏི་སེ་ནས་དར་བའི་དབང་དུ་གཏོང་ན་འདྲ། ལྷོ་ཁ་ཡར་ཀླུང་ནས་དར་བའི་དབང་དུ་གཏོང་ན་འདྲ། ག་རེའི་དབང་དུ་གཏོང་བ་ནི་བོད་ཀྱི་དཔལ་ཡོན་དེ་ཡར་ཀླུང་གཙང་པོ་བཞག་པ་ཡིན་ན་འགྲིག་གི་རེད། ཆུ་བོ་གི་དབང་དུ་བྱས་པ་ཡིན་ན། དེ་འདྲའི་བྱེད་དུས་ཙམ་པ་ལ། བོད་དེ་ས་ཆ་གི་གནད་འགག་གི་ཆ་ནས་ས་ཆ་གི་གནས་བབ་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན་འཛམ་བུ་གླིང་གི་ཨེ་ཤེ་ཡ་གི་གནའ་བོའི་དཔལ་ཡོན་དར་ས་གི་ད་ཆུ་བོའི་འབྱུང་ཁུངས་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཞེ་པོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་རེད། ད་དེའི་སྤོབས་པ་དེ་ང་ཚོ་དགོས་ཀྱི་ཡོད་རེད། ད་དེ་ལོ་རྒྱུས་བདག་པོ་རྒྱག་དགོས་རེད་བ། ལོ་རྒྱུས་བདག་པོ་རྒྱག་པ་ལ་ང་ཚོས་ལོ་རྒྱུས་ཤེས་དགོས་རེད་བ། གཅིག་བྱེད་དུས་དེ་ཚོ་ཤེས་ན་ཆོ་མེད་རྒྱུ་རེད་བ། མཐོང་གི་རེད་བ། ཆོ་ཞེ་པོ་ཡོད་རེད། ད་དེ་འཛམ་བུ་གླིང་གི་ལོ་རྒྱུས་ཤེས་པ་ཡིན་ན་རེད་བ། ང་ཚོ་དངོས་གནས་སྤོབས་པ་བྱེད་ཡ་ཡོད་རེད་མ་གཏོགས་ཅིག་ང་ཚོ་ཉམས་དམའ་དགོས་ཡ་ཅི་ཡོད་མ་རེད། དངོས་གནས་ང་ཚོ་བྱེ་ཐང་རེད་བ་མ་རེད་བ། འཛམ་བུ་གླིང་གི་ནང་ལོགས་ནས་དངོས་གནས་དྲང་པོ་བཤད་ན་རེད་བ། ཆུ་བོ་ཆེ་ཤོས་ཀྱི་འབྱུང་ཁུངས་རེད་བ། གངས་རི་མཐོ་ཤོས་ཀྱི་གངས་རི་མང་ཤོས་དང་གངས་རི་མཐོ་ཤོས་ཀྱི་འབྱུང་ཁུངས་རེད་བ། དེ་འདྲའི་བྱེད་དུས་ད་འཛམ་བུ་གླིང་གི་གནའ་བོའི་དཔལ་ཡོན་ནང་ལ་བསམ་བློ་གཏོང་བ་ནི་ང་ཚོ་ཞེ་པོ་ཅིག་གི་གནས་བབ་མཐོན་པོ་ཟིན་འདུག་ས་ཆ་ཁོ་རང་གི་ཆ་ནས། དེ་རེད་དེ་རེད། ད་དེ་ནས་ང་ཚོ་གི་དེ་ཅིག་བྱས་ན་ཕལ་ཆེར་འགྲིག་ས་རེད། ཤར་ནུབ་བར་ལ་ད། ཤར་ཕྱོགས་དང་ནུབ་ཕྱོགས་བར་ལ་ད་སྤྱི་ཚོགས་ཀྱི་དཔལ་ཡོན་དར་སྟངས་འདྲ་བོ་ཅིག་ཡང་མིན་ན་སྤྱི་ཚོགས་དཔལ་ཡོན་བར་ལ་ད་འབྲེལ་བ་བྱུང་སྟངས་འདྲ་བོ། དཔེར་ན་ད་རྒྱ་གར་དང་འབྲེལ་བ་བཏགས་བྱས་ནས་ང་ཚོ་མར་ཞུ་བ་ཡིན་ན། དཔེར་ན་Ancient Civilization ལབ་ཀྱི་དེབ་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། དབྱིན་ཇིའི་དེབ་དེའི་ནང་ལོགས་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་གར་དང་ཡོ་རོབ་ལ་འབྲེལ་བ་བྱུང་སྟངས་དེ་སྤྱི་ལོ་སྔོན་གྱི་ལོ་3000་ཙམ་ལ། ད་སྤྱི་ལོ་སྔོན་གྱི་ལོ་3000་ལབ་དུས་ཙམ་པ་ལ་དེ་རིང་ནས་ཡར་བརྩིས་པའི་ལོ་2000་གི་སྔོན་ལ་རེད་བ། ལོ་2000་གི་སྔོན་ལ་ཤར་ཡོ་རོབ་ནས་ཨ་ནི་རྒྱ་གར་གྱི་ས་ཆ་ལ་བཙན་འཛུལ་འགོ་བཙུགས་འདུག་ཤར་ཡོ་རོབ་ནས། ཨིསྟ་ཡོ་རོབ་ནས་ད་རྒྱ་གར་ལ་ག་ལེ་ག་ལེ་ཡོ་རོབ་དེ་སོགས་བཙན་འཛུལ་བྱས་ནས་ཁོ་རང་ཚོ་གི་མི་འབོར་དང་ཁོ་རང་ཚོ་གི་དབང་ཆ་དེ་ཡོ་རོབ་ལ་ཚུར་ཆ་ཨེ་ཤི་ཡ་ལ་སླེབས་རེད། ད་དེ་ལ་ག་རེ་ལབ་དགོས་ཟེར་ན། Indo-Europeans ལབ་འདུག Indo-Europeans ལབ་དེ་ད་སྤྱི་ལོ་སྔོན་ལོ་3000་བྱུང་འདུག་ད་ཁོང་ཚོ་ག་འདྲས་ཀྱི་ནས་ཚུར་དར་ལབ་ན། ཁོང་ཚོ་ཡོ་རོབ་ནས་ཚུར་ཡོང་དུས་ཙམ་པ་ལ་ད་ངས་ཁ་སང་ང་ཚོ་ཅི་ཡིན་ལབ་ཡོད། ཨར་ཡན་མི་རིགས་འགྲེལ་བཤད་རྒྱག་རོགས། ཨར་ཡན་མི་རིགས་རྒྱ་གར་ལ་བཙན་འཛུལ་བྱས་ད་དེ་རེད། ད་ཁོང་ཚོ་ཡོང་དུས་ཙམ་པ་ལ་ཁོང་ཚོ་གི་རུས་རྒྱུད་དེ་ཚོ་ཨབ་གྷ་ནི་སི་ཐན་བརྒྱུད་བྱས་ནས་ཚུར་རྒྱ་གར་ལ་སླེབས་ཡོད་རེད་བ། ད་རྒྱ་གར་ལ་ཡོང་སྟངས་དེ་ག་འདྲ་ཅིག་སླེབས་ཡོད་རེད་ཟེར་ན། ཧིན་དུ་ཀུ་ཤུ་ལ་གི་ད་ལྟ་རྣམ་པ་ཚོ་གོ་མྱོང་ཡོད་པས་ན། རྒྱ་གར་ལ་སྐྱེ་རྒྱུ་དེ་ཚོ་དང་རྒྱ་གར་གྱི་ད་རྒྱལ་རབས་སློབ་སྦྱོང་བྱས་ན་ཧིན་དུ་ཀུ་ཤུ་ལ་དེ་རྒྱ་གར་གྱི་རྒྱལ་རབས་ནང་ནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བ། ད་ཡོ་རོབ་ག་རེ་ལབ་དགོས་རེད། Indo-European དེ་ཚོ་རྒྱ་གར་ལ་བཙན་འཛུལ་བྱས་ཏེ་རི་ག་རེ་བརྒྱུད་དེ་རྒྱ་གར་ལ་བཙན་འཛུལ་བྱས་ལབ་ན། ཧིན་དུ་ཀུ་ཤུ་ལ་ད་དེའི་གངས་རི་དེ་བརྒྱུད་ནས་རྒྱ་གར་ལ་བཙན་འཛུལ་བྱས་ཡོད་རེད། དེ་རེད། སྤྱི་ལོ་སྔོན་གྱི་ལོ་ག་དུས་བྱས་སོང་། སྤྱི་ལོ་སྔོན་ལོ་3000་ལ། 3000་ལ་བྱས་རེད། དེ་རེད། དེ་ལྟ་བདེན་ག་ཡོད་རེད། བཙན་འཛུལ་བྱས་རེད། ད་འོ་ན་ཧིན་དུ་ཀུ་ཤུ་ལ་དེ་ས་ཆ་ག་བ་ལ་ཡོད་རེད་ཟེར་ན། གངས་རི་དེ་ལྷོ་ཨེ་ཤི་ཡ་གི་ནང་ལོགས་ལ་ཡོད། ད་ཨབ་གྷ་ནི་སི་ཐན་གྱི་བྱང་ཤར་ཧི་མ་ལ་ཡ་གི་ནུབ་ཕྱོགས་ལ་ཡོད་རེད། ཧིན་དུ་ཀུ་ཤུ་ལ་དེ། འོ་ད་དེ་བརྒྱུད་ནས་གང་ལྟར་ཡོ་རོབ་དེ་ཚོ་ཨེ་ཤི་ཡ་དང་ཚུར་རྒྱ་གར་ལ་བཙན་འཛུལ་བྱས་རེད། ད་དེ་རེད། ད་དེ་འདྲའི་བརྒྱུད་བྱས་ནས་ཨེ་ཤི་ཡ་དང་རེད་བ། ཨེ་ཤི་ཡ་དང་ཡོ་རོབ་ཡང་མིན་ན་རྒྱ་གར་དང་ཡོ་རོབ་བར་ལ་ད་འབྲེལ་བ་བྱུང་སྟངས་དེ་སྤྱི་ལོའི་སྔོན་གྱི་ལོ་3000་ལ་ཡོ་རོབ་ཀྱི་ཤར་ཡོ་རོབ་ནས་རྒྱ་གར་ལ་བཙན་འཛུལ་བྱས་ནས་འགོ་བཙུགས་པ་རེད། དེ་རེད། ད་དེའི་རྗེས་ཀྱི་ཤར་ཕྱོགས་པ་དང་ནུབ་ཕྱོགས་པ་ཡང་མིན་ན་ནུབ་ཕྱོགས་པ་དང་རྒྱ་གར་བར་ལ་འབྲེལ་བ་ཆེ་ཤོས་འདྲ་བོ་དེ་འབྲེལ་བ་ཟབ་ཤོས་བྱུང་ཡ་དེ་ག་དུས་བྱུང་བ་རེད་ལབ་ན། ད་ཡོ་རོབ་ནང་ལོགས་ལ་དངོས་གནས་ཀྱི་སྙན་གྲགས་ཅན་གྱི་དཔའ་རྒོད་ཨེ་ལེག་ཛན་ཌར་ལབ་ཅིག་བྱུང་བ་རེད་བ། ཨེ་ལེག་ཛན་ཌར་ལབ་དུས་ད་མེ་སོ་ཌོ་ནི་ཡ་གི་རྒྱལ་པོ་ཅིག་གི་སྲས་རེད་བ། ད་ཁོ་རང་གིས་རྒྱ་གར་ལ་བཙན་འཛུལ་བྱས་པ་ནས་ད་ཤར་ནུབ་བར་ལ་འབྲེལ་བ་དེ་ཞེ་པོ་ཅིག་ཤུགས་ཆེར་ཕྱིན་པ་རེད་ཟེར་གྱི་ཡོད་རེད། ད་དེ་ལྟ་ང་ཚོ་དང་ཨེ་ཤི་ཡ་དང་འབྲེལ་བ་ཡོད་པའི་ཆ་ནས་ངས་བསྡུས་བསྡུས་ཅིག་ཞུས་ན་ཕལ་ཆེར་གནད་འགག་མི་འདུག་དྲན་འདུག་ད་སྤྱིར་བཏང་ཨེ་ལེག་ཛན་ཌར་ཁོ་རང་མེ་སོ་ཌོ་ནི་ཡ་གི་ག་རེ་ལབ་དགོས་རེད། ད་རྒྱལ་པོ་ཅིག་རེད། རྒྱལ་པོ་གི་སྲས་ཅིག་ཡིན་དུས་ཙམ་པ་ལ་ཁོ་རང་ལོ་གཞོན་གཞོན་གྱི་སྐབས་ལ་ཁོ་རང་གི་པ་ཕ་དེ་གང་ལྟར་ཁོ་རང་ཚོ་ནང་འཁོར་བཅས་ཀྱིས་ལྐོག་གསོད་བཏང་ནས། མཐའ་མ་དེ་ཁོ་རང་ལོ་གཞོན་གཞོན་ཅིག་གི་སྐབས་ལ་ད་མེ་སོ་ཌོ་ནི་ཡ་གི་རྒྱལ་པོ་ཆགས་པ་རེད་བ། དེ་ཆགས་ནས་ད་ཁོ་རྒྱལ་པོ་ཆགས་ཚར་བའི་རྗེས་ལ་གང་ལྟར་ཞེ་པོ་ཅིག་གི་དཔའ་ངར་ཆེན་པོ་དང་བློ་ཁོག་ཆེན་པོ་ཞེ་པོ་ཅིག་དཔའ་ངར་དང་བློ་ཁོག་གཅིག་པུ་མ་ཡིན་པ་དམག་གི་སྒང་ལ་ཞེ་པོ་ཅིག་གི་མཁས་པ་ཞེ་པོ་བྱུང་དུས་ཙམ་པ་ལ་ཨ་ནི་ལོ་ཆུང་ཆུང་སྒང་ནས་ཨི་ཇེབ་དང་པར་ཤིན་ཨི་རན་དེ་ཚོ་ཚང་མ་ཁོས་དབང་སྒྱུར་བྱས་པ་རེད་བ། ད་ཁོ་གིས་ཨི་ཇེབ་ཟ་ཨི་ཇེབ་ཚང་མ་ཟ་བྱས་ནས་ཨི་རན་དང་དེ་ཚོ་ཚང་མ་དབང་སྒྱུར་བྱས་ཚར་བའི་རྗེས་ལ། ད་རྒྱུན་རིང་པོ་ཞེ་པོ་ཅིག་དབང་སྒྱུར་དམག་བརྒྱབ་པ་རེད། དམག་བརྒྱབ་དུས་ཙམ་པ་ཨི་ཇེབ་དང་ཁོ་རང་གི་ལོ་རྒྱུས་ནས་བལྟས་ན། ཨི་རན་དང་དེ་ཚོ་ཚང་མ་དབང་སྒྱུར་བྱས་ཚར་བའི་རྗེས་ལ་ཁོ་རང་གི་དམག་དཔུང་དེ་ཚོ་གིས་མུ་མཐུད་ནས་དམག་རྒྱག་ཡག་གི་འདོད་པ་མི་འདུག་ག་རེ་བྱས་ལ་ད་རྒྱུན་རིང་པོ་ཞེ་པོ་ཅིག་དམག་བརྒྱབ་ནས་མི་མང་པོ་ཤི་ཡ་དང་ཨ་ནི་དམག་མི་དེ་ཚོ་གི་ནང་མི་བུ་ཕྲུག་མ་ཐུག་ནས་རྒྱུན་རིང་པོ་འགྲོ་དུས་དམག་མི་དེ་ཚོ་ད་སོ་སོའི་ལུང་པ་ལ་མེ་སོ་ཌོ་ནི་ཡ་ལ་ཚུར་ལོག་འགྲོ་ཡག་གི་འདོད་པ་འདུག་ཡིན་ན་ལས་ཨེ་ལེག་ཛན་ཌར་གིས་མུ་མཐུད་ནས་ད་རྒྱ་གར་ལ་དམག་རྒྱག་ཡག་འདོད་པ་ཡོད་རེད་ཁོ། དེ་འདོད་པ་ཡོད་དགོས་ཀྱི་སྒྲུང་དེ་ཞེ་པོ་ཅིག་གི་སྙན་པོ་འདྲ་བོ་ཅིག་རེད། དེ་དུས་རྒྱ་གར་ལ་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ག་རེ་བཤད་དགོས་ཟེར་ན། འོ་མ་གི་ཡུལ་དང་སྦྲང་རྩིའི་ཡུལ་ཟེར་ལབ་ཀྱི་འདུག་ད་དེ་དུས་རྒྱ་གར་ལ་འོ་མ་རྒྱ་གར་གྱི་འོ་མ་དང་སྦྲང་རྩི་དེ་ཞེ་པོ་ཅིག་སྐད་གྲགས་ཡོད་རེད་དེ་དུས། དེ་བྱེད་དུས་རྒྱ་གར་གྱི་མི་ང་ཚོ་འདྲ་བོ་ཆ་བཞག་ན་བོད་ལ་གངས་ལྗོངས་ཁ་བའི་ལྗོངས་ལབ་ཀྱི་འདུག་དེ་འདྲ་བོ་ཅིག་རྒྱ་གར་ལ་དེ་དུས་འོ་མའི་ཡུལ་དང་སྦྲང་རྩིའི་ཡུལ་ཟེར་ལབ་ཀྱི་རེད་བསྟོད་པ་ཕུལ་དུས། ཨ་ནི་དེ་བྱེད་དུས་ཙམ་པ་ལ་རྒྱ་གར་དེ་ཞེ་པོ་ཅིག་གི་སྐད་གྲགས་ཡོད་པ་དང་ལྷག་པར་དུ། དེ་དུས་དམངས་ཁྲོད་ཀྱི་ནང་ལོགས་ལ་ལྟ་སྟངས་ཅིག་ག་རེ་ཡོད་ཟེར་ན་འཛམ་བུ་གླིང་གི་མཐའ་མཐའ་དེ་རྒྱ་གར་རེད་ཟེར་ལྟ་སྟངས་ཡོད་རེད་ད། ལྟ་སྟངས་དེ་ག་རེ་ལབ་དགོས་ད། མཐའ་ཡི་རྒྱ་མཚོ་གི་མཐའ་འདྲ་བོ་དེ་མཐའ་སྣེ་དེ་རྒྱ་གར་རེད། དེའི་ལུང་པ་དེ་དབང་སྒྱུར་བྱེད་ཐུབ་མཁན་དང་དེ་མཐོང་མཁན་དེ་ཨ་ནི་ག་རེ་ལབ་དགོས་རེད་ད། ཕོ་དཔའ་བོ་ཅིག་དང་དཀོན་མཆོག་ཅིག་གིས་མ་གཏོགས་དེའི་ལུང་པ་མཐོང་གི་མ་རེད་ལབ་འདུག་ད་དེ་དུས་རྒྱ་གར་དེ་སྐད་གྲགས་ཞེ་པོ་ཡོད་རེད། ཡང་མིན་ན་མི་དཔའ་བོ་ཞེ་པོ་ཅིག་དགོས་རེད་དེའི་ལུང་པ་མཐོང་ཡ་ལ། ཡང་མིན་ན་དཀོན་མཆོག་གིས་མཐོང་གི་རེད། མི་ད་ག་ས་ནས་མཐོང་གི་མ་རེད་ལབ་སྐད་གྲགས་ཡོད་ད་དེ་དུས། དེ་འདྲ་ཡོད་དུས་ཨེ་ལེག་ཛན་ཌར་ལབ་དེ་མི་དཔའ་བོ་ཞེ་པོ་ཅིག་འདུག་ད་ཁོ་ལྟ་འདོད་ཞེ་པོ་རེད། རྒྱ་གར་དེ་བོད་དེ་ཟ་ཡག་གི་འདོད་པ་ཡོད་མེད་ལ་མ་ལྟོས་པའི་གང་ལྟར་རྒྱ་གར་གྱི་ལུང་པ་དེ་ལ་ང་གཅིག་སླེབས་དགོས་ཀྱི་འདུག་བསམ་འདོད་པ་ཡོད་དུས་ད་གང་ལྟར་ཁོ་རང་གིས་ཨི་རན་དང་ཨི་ཇིབ་དེ་ཚོ་ཟ་ཚར་བའི་རྗེས་ལ་མུ་མཐུད་ནས་ཁོ་གང་ལྟར་རྒྱ་གར་ཕྱོགས་ལ་ཕྱིན་བྱས་ནས་ད་མཐའ་མ་དེ་ད་ད་གི་ད་ག་རང་རེད། ཧིན་དུ་ཀུ་ཤུ་ལ་ད་འདི་རི་བོ་དེ་བརྒལ་བྱས་ནས་སྤྱི་ལོ་སྔོན་གྱི་ལོ་327ལ་གང་ལྟར་ཨེ་ལེག་ཛན་ཌར་གྱི་དམག་དཔུང་ཁག་གཉིས་ལ་བགོས་བྱས་ནས་ད་རྒྱ་གར་བཙན་འཛུལ་བྱས་ནས་རྒྱ་གར་ས་ཐོག་བར་དུ་སླེབས་པ་རེད་ད། རྒྱ་གར་གྱི་ས་ཐོག་བར་དུ་སླེབས་བྱས་ནས་ད་གང་ལྟར་རྒྱ་གར་དབང་སྒྱུར་བྱས་ནས་དུས་ཚོད་ཐུང་ཐུང་ཅིག་ལ་གང་ལྟར་ཁོ་རང་རྒྱ་གར་གྱི་ས་ཐོག་ལ་བསྡད། མཐའ་མ་དེ་ལ་གང་ལྟར་ཁོ་རང་ཕར་ལོག་འགྲོ་བ་རེད། ཕར་ལོག་འགྲོ་དུས་ཙམ་པ་ལ་ཁོ་དེ་ག་སེ་ལོག་ཡོད་མ་རེད། རྒྱ་ད་སོག་པོ་གིས་བོད་དབང་སྒྱུར་བྱས་པ་དང་འདྲ་བོ་འདྲ་བོ་རེད། སོག་པོ་གིས་དུས་རབས་13པའི་ནང་ལོགས་ལ་བོད་དབང་སྒྱུར་བྱས་དུས་སོག་པོ་གིས་བོད་ཟ་ནས་མཐའ་མ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བོད་སྤྲད་དུས་ཙམ་པ་ལ་བོད་ཀྱི་དབང་ཆ་དེ་ཚོ་སྐྱོང་སྟངས་སྲིད་དབང་དེ་ཚོ་སྤེལ་ཏེ་ཆོལ་ཁ་གསུམ་ལ་བགོ་བཤའ་བརྒྱབ་ནས་ཁོ་གི་སྲིད་འཛིན་ལམ་ལུགས་ཀྱི་བཟོས་རེད་བ། དེ་ནང་བཞིན་གྱི་ཨེ་ལེག་ཛན་ཌར་གྱིས་རྒྱ་གར་ཟ་ཚར་བའི་རྗེས་ལ། རྒྱ་གར་གྱི་དབང་སྒྱུར་དེ་རྒྱལ་ཕྲན་ཁག་ལ་དངོས་གནས་ཀྱི་དཔེ་དེ་སྲིད་སྐྱོང་བ་གི་ལམ་ལུགས་དེ་ཁོས་བཟོས་བྱས་ནས་གང་ལྟར་ཁོ་རང་སྐབས་དེ་དུས་རྒྱ་གར་གྱི་ཁོ་རང་དབང་སྒྱུར་རྒྱ་གར་ཆ་ཚང་ཟ་ཐུབ་ཡོད་མ་རེད། གང་ལྟར་ཁོས་རྒྱ་གར་གང་ལ་གང་འཚམ་ཞིག་ཟ་བྱས་ནས་ཁོ་རང་ག་ཚོད་ཟ་བ་གི་རྒྱ་གར་གྱི་མངའ་ཁོངས་དེ་མངའ་ཁོངས་དེ་ལ་ཨ་ནི་སྲིད་སྐྱོང་བ་གི་སྲིད་འཛིན་གྱི་སྒྲོམ་གཞི་བཟོས་བྱས་ནས་ཁོ་ཕར་ལོག་ཕྱིན་པ་རེད་བ། ལོག་འགྲོ་དུས་ཙམ་པ་ལ་ད་ཨེ་ལེག་ཛན་ཌར་ཕར་ལོག་མིན་ལ་མ་ལྟོས་པའི་གང་ལྟར་རྒྱ་གར་དེ་དུས་རྒྱལ་ཕྲན་མང་པོ་ཞེ་པོ་ཅིག་རེད། རྒྱ་གར་གཅིག་གྱུར་ཡོད་མ་རེད་བ། རྒྱལ་ཕྲན་མང་པོ་ཞེ་པོ་ཅིག་གིས་དབང་སྒྱུར་བྱས་བསྡད་དུས་རྒྱ་གར་གྱི་རྒྱལ་ཕྲན་མང་པོ་ཅིག་ཨེ་ལེག་ཛན་ཌར་གྱིས་ཟ་དུས་ཨ་ནི་རྒྱ་གར་སྟོབས་ཤུགས་ཞེ་པོ་སྐྱོ་བོ་ཆགས་རེད། ད་སྟོབས་ཤུགས་ཆག་ཡིན་པ་རེད་སྐྱོ་བོ། ཆགས་འགྲོ་དུས་ད་དེ་དུས་རྒྱ་གར་ནང་ལོགས་ལ་སྐད་གྲགས་ཆེ་ཤོས་འདྲ་བོ་དེ་རྒྱལ་པོ་ཟླ་བ་སྦས་པ་ལབ་ཡ་དེ་རེད། ད་རྒྱལ་ཕྲན་གྱི་ནང་ལོགས་ནི་རྒྱལ་ཕྲན་སྐད་གྲགས་ཆེ་ཅིག་ཟླ་བ་སྦས་པ་རེད། ད་ཟླ་བ་སྦས་པ་གི་བསམ་བློ་གི་ནང་ལོགས་ལ་སྔོན་མ་ནས་ཁོས་རྒྱ་གར་དེ་གཅིག་གྱུར་བཟོ་དགོས་བསམ་ཡག་གི་བསམ་བློ་ཡོད་རེད་དེ་ཁོས་བཟོ་ཐུབ་ཀྱི་ཡོད་མ་རེད་བ། བཟོ་ཐུབ་ཀྱི་མེད་དུས་ཙམ་པ་ལ་ད་ཁོ་ལ་གོ་སྐབས་བྱུང་བ་རེད། རྒྱ་གར་གྱི་རྒྱལ་ཕྲན་མང་པོ་ཅིག་སྐྱོ་བོ་ཆགས་འགྲོ་དུས་ཙམ་པ་ལ་ཟླ་བ་སྦས་པ་གིས་རྒྱ་གར་གཅིག་གྱུར་བཟོ་དགོས་བསམ་ཡག་གི་ད་ངར་ཤུགས་འདྲ་བོ་དེ་ཆེ་རུ་ཕྱིན་བྱས་ནས་ཨ་ནི་ཁོ་གིས་རྒྱ་གར་ཡོངས་རྫོགས་གཅིག་གྱུར་བྱེད་ཡག་གི་ད་གོང་ནས་འཆར་གཞི་དེ་ཁ་གསལ་རུ་དང་ཨ་ནི་གོམ་པ་མགྱོགས་རུ་བརྒྱབ་བྱས་ནས། དེའི་རིམ་པ་གཅིག་བྱུང་བ་རེད། ད་དེའི་ནང་ལོགས་ལ་ཨེ་ལེག་ཛན་ཌར་གྱིས་རྒྱ་གར་ཟ་བའི་སྐབས་ལ་ཡག་ཤོས་གཅིག་བྱུང་ཡོད་རེད། ད་ཡག་ཤོས་གཅིག་ག་རེ་བྱུང་བ་རེད་ཟེར་ན། རྒྱ་གར་གྱི་སྔོན་མ་རྒྱལ་ཕྲན་རྒྱལ་ཕྲན་སོ་སོ་བསྡད་བྱས་དུས་ཕྱི་ཡི་ལུང་པ་གིས་བཙན་འཛུལ་བྱེད་ཡག་སྒང་ལ་ཞེ་པོ་དོ་སྣང་ཡོད་མ་རེད། སྐབས་དེ་དུས་མེད་དུས་ཙམ་པ་ལ་ད་ཨེ་ལེག་ཛན་ཌར་གྱིས་དམག་རྒྱག་ཡོང་དུས་ཙམ་པ་ཨོ་ད་ཕྱི་ང་ཚོའི་ལུང་པ་ཟ་གི་འདུག་དེ་ཟ་དུས་ཙམ་པ་ལ་དེ་བཀག་ཡག་ལ་དམག་དགོས་ཀྱི་འདུག་བསམ་ཡག་རྒྱ་གར་གྱི་དམག་ཡར་རྒྱས་གཏོང་ཡག་གི་བསམ་བློ་བྱུང་བྱས་ནས་ད་རྒྱ་གར་གྱི་དམག་ཡར་རྒྱས་གཏོང་ཡག་ལ་གང་ལྟར་ཨེ་ལེག་ཛན་ཌར་གྱི་དབང་སྒྱུར་དེ་གི་ཞེ་པོ་ཕན་ཐོགས་བྱུང་ཡོད་རེད་ཟེར་ལབ་དགོས་རེད། ད་ལོ་རྒྱུས་བཤད་མཁན་ཚོ་གིས། ད་ཕན་ཐོགས་གཞན་པ་གཅིག་ག་རེ་བྱུང་རེད་ཟེར་ན། ཨེ་ལེག་ཛན་ཌར་གྱིས་རྒྱ་གར་དབང་སྒྱུར་བྱེད་དུས་ཙམ་པ་ལ་དབང་སྒྱུར་བྱས་པ་ནས་བཟུང་སྟེ་ནི་ཤར་ཕྱོགས་དང་ནུབ་ཕྱོགས་བར་ལ་ཡི་གེ་གཏོང་ཡག་དང་ནི་ས་ཐོག་ནས་ད་སྐམ་ས་གི་ཐོག་ནས་ནི་ཕར་ཚུར་ཚོང་དང་ད་འགྲིམ་འགྲུལ་བྱེད་ཡག་དེ་མུ་མཐུད་ནས་ད་སྔོན་མ་ལས་ཡག་རུ་འགྲོ་ཡག་དང་སྔོན་མ་ལས་གཏིང་ཟབ་རུ་འགྲོ་ཡག་བྱས་ནས་ནི་ཤར་ནུབ་བར་ལ་ཚོང་དང་ད་དེ་ཚོའི་སྐོར་ལ་འབྲེལ་བ་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན་ཡོད་རེད་ཟེར་ལབ་དགོས་རེད། ཨ་ནི་རྒྱ་གར་ལ་དེ་དང་མཉམ་དུ་ལོ་རྒྱུས་དང་འབྲེལ་བ་ཡོད་ཆོག་གི་ཁེ་བཟང་གཅིག་ག་རེ་རག་ཡོད་རེད་ཟེར་ན། ལོ་རྒྱུས་བཤད་མཁན་ཚོ་གིས་བཤད་སྟངས་བྱས་པ་ཡིན་ན་ཨེ་ལེག་ཛན་ཌར་གྱིས་རྒྱ་གར་དང་པོ་ཟ་དུས་ཁོ་རང་ནས་རྒྱ་གར་དེ་མུ་མཐུད་ནས་ཁོ་གི་དབང་སྒྱུར་བྱེད་ཡག་གི་བསམ་བློ་ཡོད་མ་རེད་ཟེར། ཁོ་གི་གང་ལྟར་རྒྱ་གར་གཅིག་ལྟ་ཡག་དང་ཁོ་གི་འཆར་གཞི་གཞན་པ་གཅིག་ལ་ཨེ་ལེག་ཛན་ཌར་གྱིས་འཛམ་བུ་གླིང་ཡོངས་རྫོགས་གང་ལྟར་ཁོ་གི་ཡར་རྒྱས་གཏོང་ནས་ཁོ་རང་གི་མངའ་ཁོངས་ཡར་རྒྱས་གཏོང་བ་ནང་བཞིན་འཛམ་བུ་གླིང་ཚང་མ་ཁོས་དབང་སྒྱུར་བྱས་ཡར་རྒྱས་གཏོང་ནས་འཛམ་བུ་གླིང་དེ་རྒྱལ་པོ་གཅིག་གི་དབང་སྒྱུར་འོག་ལ་བཞག་ཡག་གི་ཨེ་ལེག་ཛན་ཌར་གྱི་འདོད་པ་ཡོད་རེད། དེ་ཡོད་པའི་དཔང་རྟགས་འདྲ་བོ་དེ་ཁོ་ག་རེ་ཡོད་རེད་ཟེར་ན། ཁོ་རང་གིས་གང་དབང་སྒྱུར་བྱེད་ཡག་གི་ལུང་པ་དེ་ལ་ཁོ་གིས་དབང་སྒྱུར་བྱས་ཚར་བའི་རྗེས་ལ་ཁོས་སྡུག་པོ་གཅིག་བཏང་གི་ཡོད་མ་རེད། ཨེ་ལེག་ཛན་ཌར་གྱིས་དངོས་གནས་ཧང་སང་ཡག་བྱུང་རེད། ཁོ་གིས་ལུང་པ་དེ་ལ་དམག་རྒྱག་དུས་མི་བསད་ཀྱི་ཡོད་རེད། དམག་བརྒྱབ་ཚར་བའི་རྗེས་ལ་ལུང་པ་དེ་ནང་ལོགས་ལ་མགོ་བཏགས་མཁན་བྱུང་བ་ན་མགོ་བཏགས་མཁན་ལ་གཅིག་མནར་གཅོད་གཏོང་ཡག་དང་མི་བསད་ཡག་རྩ་བ་ཉིད་ནས་ཁོས་བྱེད་ཀྱི་ཡོད་མ་རེད། དབང་བསྡུས་ཚར་བའི་རྗེས་ལ། ཨ་ནི་ལུང་པ་དེ་ཡར་རྒྱས་གཏོང་ཡག་དང་ལུང་པ་དེ་ཡར་རྒྱས་གཏོང་ཡག་གཅིག་པུ་མ་རེད། ཨེ་ལེག་ཛན་ཌར་གྱིས་དམག་རྒྱག་པའི་སྐབས་ལ་ལོ་རྒྱུས་ནང་ལ་བལྟས་པ་ཡིན་ན། དངོས་གནས་ཀྱི་རླབས་ཆེ་ཤོས་འདྲ་བོ་ཅིག་ག་རེ་ཡོད་ཟེར་ན། ཁོ་རང་གི་དམག་མི་དང་མཉམ་དུ་ལ་ལུང་པ་ཡར་རྒྱས་གཏོང་ཡག་གི་ཁང་པ་རྒྱག་མཁན་གྱི་ཁང་བཟོ་མཁས་པ། བཟོ་སྐྲུན་པ་མཁས་པ། ལོ་རྒྱུས་འབྲི་མཁན་གྱི་རྩོམ་པ་པོ་སྐད་གྲགས་ཅན་མང་པོ་མཉམ་དུ་ཁྲིད་ནས་ཁོ་གི་ལུང་པ་ག་བ་ལ་སླེབས་པ་ཡིན་ན་དེ་ལ་ལུང་པ་ཡར་རྒྱས་གཏོང་ཡག་དང་མཉམ་དུ་ལ་ལུང་པ་དེ་གི་ལོ་རྒྱུས་འབྲི་ཡག་གང་ལྟར་ཁོ་གི་འབད་བརྩོན་བྱེད་ཀྱི་ལོ་རྒྱུས་དྲང་པོ་དྲང་རྐྱང་དེ་དེ་དུས་ཙམ་པ་ལ་རྒྱ་གར་གྱི་ད་ལྟ་ལོ་རྒྱུས་གནའ་བོའི་གི་ལོ་རྒྱུས་ནང་ལོགས་ལ་དཔེར་ན་ཆ་བཞག་ན་དེབ་སྐད་གྲགས་ཆེ་ཅིག་དེ་ག་རེ་ཆགས་དགོས་ཟེར་ན་ཨེན་ཊི་ཀ་ལབ་ཡག་གི་དེབ་ཅིག་འདུག་བ། ད་དེ་རྒྱ་གར་གྱི་ལོ་རྒྱུས་ཅིག་ཤེས་དགོས་ཡིན་ན་དེབ་དེ་མེད་མི་རུང་བ་གི་དེབ་ཅིག་བརྩི་དགོས་རེད། དེའི་དེབ་དེ་སུས་བྲིས་པ་རེད་ལབ་ན་ཨེ་ལེག་ཛན་ཌར་ཁོ་རང་གི་མཉམ་དུ་ཁྲིད་ཡོང་རྒྱུ་ཁོ་རང་གི་ཕོ་ཉ་ཡང་མིན་ན་ཁོ་རང་གི་རྩོམ་པ་པོ་མེ་ག་ཤི་ཏི་ནིས་ལབ་དེ་གིས་བྲིས་རྒྱུ་རེད་དེ། ཨེན་ཊི་ཀ་ལབ་ཡག་གི་དེབ་དེ། ད་དེ་དཔེ་མཚོན་ཅིག་རེད། དེའི་དེབ་དེ་གིས་ག་རེ་ཕན་ཐོགས་བྱུང་ཡོད་རེད་ཟེར་ན། རྒྱ་གར་གྱི་དུས་སྐབས་དེ་དང་དེའི་སྔོན་གྱི་ལོ་རྒྱུས་ཉམས་ཞིབ་བྱེད་མཁན་དང་ཨ་ནི་ལོ་རྒྱུས་ཀྱི་ས་བོན་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་རེད་ད། དེ་དང་མཉམ་དུ་ལ་ཨེ་ལེག་ཛན་ཌར་གྱི་ཤུགས་རྐྱེན་ཅིག་ག་རེ་བྱུང་རེད་ཟེར་ན། རྒྱ་གར་གྱི་ལོ་རྒྱུས་དང་མཉམ་དུ་ལ་སྐར་རྩིས། རྩིས་ཀྱི་རིག་པ་དང་ཨ་ནི་དེ་ག་ནང་བཞིན་ཊམ་ཀ་དངུལ་གྱི་ཊམ་ཀ་བཟོ་ཡ་དང་ད་རི་མོ་དང་སྒྱུ་རྩལ་དང་ད་ལོ་རྒྱུས་དང་དེ་འདྲའི་སྒང་ལ་ཨེ་ལེག་ཛན་ཌར་གྱི་དམག་གིས་རྒྱ་གར་ལ་ཨ་ནི་བཟང་ཕྱོགས་ཀྱི་ཆ་ནས་ཤུགས་རྐྱེན་མང་པོ་ཞེ་པོ་ཅིག་ཐེབས་ཡོད་རེད། དེ་རེད་ད། ད་དེ་ནས་ང་ཚོ་གིས་མར་མཇུག་བསྒྲིལ་བ་ཡིན་ན། ཨེ་ལེག་ཛན་ཌར་ཁོ་རང་རྒྱ་གར་ནས་ཕར་ཕྱིན་ནས་དུས་ཚོད་རིང་པོ་མ་ཕྱིན་པའི་སྔོན་ལ་ལམ་ཁ་ལ་གང་ལྟར་ཁོ་རང་ན་བྱས་ནས། ད་མཐའ་མ་དེ་ལ་ཁོ་རང་ལོ་33ཐོག་ལ་ ད་ཁོ་རང་གྲོངས་ཕྱིན་པ་རེད་དེ། གྲོངས་ཡག་གི་ལོ་དེ་ད་ལྟ་ཡོངས་གྲགས་བྱས་པ་ན། སྤྱི་ལོའི་སྔོན་གྱི་ལོ་323་རེད་འདུག་བ། དེ་བྱེད་དུས་གང་ལྟར་ཁོ་རང་གྲོངས་པའི་ལོ་དེ་ལོ་33་རེད། ལོ་ཞེ་པོ་ཆུང་ཆུང་རེད་བ། ལོ་33། ལོ་33་ལ་དེ་འདྲའི་སྐད་གྲགས་ཆེན་པོ་བྱུང་བ་རེད། དེ་བྱས་དུས་ཙམ་པ་ལ། ད་ཨ་ལེག་ཛན་ཌར་ཁོ་རང་གི་ས་ཐོག་ལ་བེར་ཏེ་སླེབས་མ་ཐུབ་ནས་ལམ་ཁ་ལ་གྲོངས་འགྲོ་དུས་ཙམ་པ་ལ། ད་ཟླ་བ་སྦས་པ་ད་གིན་ལབ་སོང་། རྒྱ་གར་གྱི་རྒྱལ་ཕྲན་གྱི་ནང་ལོགས་ནས་རྒྱལ་ཕྲན་ཆེ་ཤོས་ཀྱི་གྲས་ཟླ་བ་སྦས་པ་ལབ་ཡ་དེ་རྒྱ་གར་གྱི་རྒྱལ་ཕྲན་ཚང་མ་དབང་དུ་བསྡུས་ནས་གཅིག་སྒྲིལ་བཟོ་དགོས་བསམ་ཡ་གི་བསམ་བློ་ཡོད་དུས་ཁོ་གི་ལམ་སང་ཨེ་ལེག་ཛན་ཌར་གྲོངས་རེད་ལབ་པ་ཧ་གོ་བ་དང་ཁོས་ལམ་སང་ཟླ་བ་སྦས་པ་ག་རེ་བྱས་པ་ལབ་ན། སྔོན་མ་ཨེ་ལེག་ཛན་ཌར་གྱི་དབང་དུ་བསྡུས་བཞག་རྒྱུ་གི་ལུང་པ་དེ་ཚོ་ཁོས་ཡང་བསྐྱར་ཨེ་ལེག་ཛན་ཌར་གྱི་གཞུང་བཙུགས་བཞག་རྒྱུ་དེ་ཚོ་ལག་པ་ནས་ཚུར་འཕྲོག་བྱས་ནས་ཨེ་ལེག་ཛན་ཌར་གྱི་དབང་སྒྱུར་ལ་ངོ་རྒོལ་བྱེད་བྱས་ནས་གང་ལྟར་ད་ཁོས་ཟླ་བ་སྦས་པ་གིས་རྒྱ་གར་གང་ལ་གང་འཚམ་གྱི་དབང་སྒྱུར་བྱས་པ་རེད་བ། ད་ཟླ་བ་སྦས་པ་ལབ་དེ་གིས་ཕྱོགས་གཅིག་ནས་ཨེ་ལེག་ཛན་ཌར་གྱི་གཞུང་བཙུགས་བཞག་རྒྱུ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་དེ། ཕྱོགས་གཅིག་ནས་ཡང་ཁོ་གིས་ག་རེ་བྱས་ཟེར་ན། ཨེ་ལེག་ཛན་ཌར་གྱི་གཞུང་བཙུགས་བཞག་རྒྱུ་དེ་ཚོ་དང་བརྒྱུད་ནས་གང་ལྟར་ཁོ་གིས་ནུབ་ཕྱོགས་དང་མཉམ་དུ་འབྲེལ་བ་དེ་ཁོས་གཅིག་གིས་བརླག་བཅུག་ཡོད་མ་རེད། ད་གྷི་རིག་དང་ཨི་ཇིབ་དང་དེ་ཚོ་ལ་ཁོས་འབྲེལ་བ་དེ་མུ་མཐུད་ཉར་བྱས་ནས་ད་གང་ལྟར་ཁོ་རང་གིས་ཕྱོགས་གཅིག་ནས་དྲག་ཤུགས་རྒྱ་སྐྱེད་བྱས་དེ་འདྲ་བྱས་རེད། དེ་བྱེད་དུས་ཙམ་པ་ལ་ད་ཁོ་གིས་ཟླ་བ་སྦས་པ་ལབ་དེ་གིས་ཁོ་རང་གི་རྒྱལ་རབས་དེ་ལ་མོ་ཡན་གྱི་རྒྱལ་རབས་ལབ་དགོས་རེད། ད་མོ་ཡན་གྱི་མངའ་ཁོངས་ལབ་དགོས་རེད། རྒྱ་གར་གྱི་རྒྱལ་རབས་ནང་ལོགས་ལ་ད་དེ་ང་ཚོ་རྒྱ་གར་རྒྱལ་རབས་ལྟ་མྱོང་ཡིན་ས་གོ་གི་རེད། དེ་བྱེད་དུས་ཁོ་གིས་ཞེ་པོ་ཅིག་ས་ཆ་མང་པོ་ཟ་ཡོད་རེད། ད་ཟླ་བ་སྦས་པ་གིས་རྒྱ་གར་གྱི་དཔེར་ན་ཧིན་དུ་ཀུ་ཤུ་བར་དུ་ཕར་རྒྱ་སྐྱེད་ཡ་དང་། ད་དེ་ནས་དཔེར་ན་ལྷོ་ཕྱོགས་ལ་ས། དེ་རེད། ད་རྒྱ་གར་དེ་ལྷོ་ཕྱོགས་དེ་ཟླ་བ་སྦས་པ་གི་སྐབས་ལ་དབང་དུ་བསྡུས་པ་རེད་མ་རེད་ལ་སྤྱིར་བཏང་རྩོད་པ་ཡོད་རེད། ད་ལོ་རྒྱུས་མང་པོ་ཅིག་ནང་ལ་རྒྱ་གར་ལྷོ་ཕྱོགས་དེ་ཟླ་བ་སྦས་པའི་དབང་དུ་བསྡུས་རེད་ལ་གཅིག་དང་། ད་ལོ་རྒྱུས་ཁ་ཤས་ཅིག་གི་ནང་ལོགས་ལ་ཟླ་བ་སྦས་པ་གི་སྲས་ཐིག་ལེ་སྙིང་པོའི་སྐབས་ལ་རྒྱ་གར་ལྷོ་ཕྱོགས་དབང་དུ་བསྡུས་པ་རེད་ཟེར་ལབ་དགོས་རེད། ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་ཟླ་བ་སྦས་པ་ལབ་དེ་གིས་རྒྱ་གར་གང་ལ་གང་འཚམ་ཅིག་ཨ་ནི་དབང་སྒྱུར་བྱས་པ་རེད་ཟེར་དེ་རེད། ད་ངས་དེ་ད་ལྟ་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན། ཟླ་བ་སྦས་པ་ལབ་དེ་ང་ཚོ་གི་ཆོས་རྒྱལ་མྱ་ངན་མེད་དང་འབྲེལ་བ་ཡོད་རེད། ད་ཆོས་རྒྱལ་མྱ་ངན་མེད་ལབ་དུས་ཙམ་པ་ལ་ང་ཚོ་བོད་པ་དེ་ནང་པ་ཡིན་པའི་ཆ་ནས་ཡང་ང་ཚོ་དང་འབྲེལ་བ་ཞེ་པོ་ཡོད་རེད་བ། དེ་བྱས་དུས་ངས་དེ་བྱས་ནས་བཤད་ཀྱི་ཡོད་རེད། ད་ང་ཚོ་གི་ལོ་ག་ལབ་དགོས། རྒྱ་གར་གྱི་བོད་པ་གི་རྒྱལ་རབས་སྦྱོང་བ་དང་མཉམ་དུ་ལ་རྒྱ་གར་ཆོས་འབྱུང་སྦྱོང་དགོས་རེད། རྒྱ་གར་གྱི་ཆོས་འབྱུང་སྦྱོང་དུས་ཆོས་རྒྱལ་མྱ་ངན་མེད་དེ། ནང་པ་ཡིན་པ། ནང་པ་གི་བསྟན་པའི་གི་སྦྱིན་བདག་ཡིན་པ་ཅིག་ང་ཚོས་འགྲེལ་བཤད་རྒྱག་དགོས་རེད་བ། ད་དེ་དངོས་ཡོད་གནས་ཚུལ་དེ་ག་རང་རེད་བ། དེ་བྱས་དུས་ཆོས་རྒྱལ་མྱ་ངན་མེད་དེ་ག་འདྲ་ཅིག་རེད་ལབ་ན། ཁོ་རང་དང་པོ་ནས་ཁོ་ནང་པ་རེད་པས་ཟེར་ན་ནང་པ་མ་རེད་བ། ཆོས་རྒྱལ་མྱ་ངན་མེད་དེ་དང་པོ་ཧིན་དུ་རེད། ཧིན་དུ་ཅིག་དང་པོ་ཧིན་དུ་ཡིན་དུས་ག་ལེ་ག་ལེ་ཁོ་ནང་པ་ཆགས་ནས། ད་ནང་པ་ཆགས་སྟངས་རེད་བ། དེ་ཁོ་ག་འདྲ་ཆགས་རེད་ཟེར་ན། ཆོས་རྒྱལ་མྱ་ངན་མེད་དེ་གི་ད་སྐབས་ལ་དཔེ་དེ་དམག་ཞེ་པོ་ཅིག་བརྒྱབ་རེད་བ། ཁོ་གི་དང་པོ། ཁོ་རྒྱལ་པོ་ལ་འཁོད་ཚར་བའི་རྗེས་ལ་རྒྱ་གར་གྱི་ཀ་ལིང་ཀ་ལབ་དེ་དབང་དུ་བསྡུས་ནས། ཁོ་རང་ཡར་རྒྱལ་པོ་གི་གསེར་ཁྲི་ལ་སླེབས་པ་དང་མཉམ་དུ་ཁོ་གིས་ད་དམག་ཞེ་པོ་བརྒྱབ་ནས་ཀ་ལིང་ཀ་དབང་དུ་བསྡུས་དུས་ཙམ་པ་ལ་ད་མི་ཞེ་པོ་བསད་རེད་ལབ་དགོས་རེད། ད་རྒྱ་གར་གྱི་རྒྱལ་རབས་ནང་ལ་བཤད་སྟངས་བྱས་པ་ཡིན་ན། ཁོ་གིས་དེ་དུས་དམག་གཅིག་ལ་ལུང་པ་གཅིག་དབང་སྒྱུར་བྱེད་ཡ་ལ་མི་ཁྲི་གཅིག་དང་ཆིག་འབུམ། མི་ཁྲི་གཅིག་བསད་ཡིན། ཆིག་འབུམ་ལྔ་ཁྲི་འཛིན་བཟུང་བྱས་ཡིན་ལབ་དགོས་རེད། ད་དམག་ཐེངས་མ་གཅིག་རེད། ད་དེ་ལུང་པ་གཅིག་ཟ་ཡ་ལ་ཆོས་རྒྱལ་མྱ་ངན་མེད་མི་ཁྲི་གཅིག་བསད་རེད་བ་ད། དེ་བསད་དུས་ཙམ་པ་ལ་ད་ཆོས་རྒྱལ་མྱ་ངན་མེད་ཞེ་པོ་ཅིག་གིས་བསད་ཚར་བ་དང་ལུང་པ་དེ་དབང་དུ་བསྡུས་ཚར་དུས་འགྱོད་པ་ཞེ་པོ་ཅིག་རེད་ད། རྗེ་བཙུན་མི་ལ་གི་བཟོ་འདྲ་བོ། རྗེ་བཙུན་མི་ལ་གིས་དགྲ་ཤ་ལེན་ཡག་གི་ཆེད་དུ། གང་ལྟར་མི་རྟ་18་ཡིན་ན་ཅིག་བསད་བྱས་ནས་མཐའ་མ་དེ་བསད་ཚར་དུས་ཁོ་རང་འགྱོད་པ་སྐྱེས་བྱས་ནས་ད་ཆོས་པ་ཆགས་རེད་བ། དེ་ནང་བཞིན་ཆོས་རྒྱལ་མྱ་ངན་མེད་ཀྱིས་ཡུལ་ཀ་ལིང་ཀ་དབང་དུ་བསྡུས་ནས་མི་ཁྲི་གཅིག་ལྷག་བསད་ཚར་བའི་རྗེས་ལ་ད་ཁོ་རང་གིས་ག་རེ་དྲན་པ་རེད་ལབ་ན། དམག་རྒྱབ་བྱས་ནས་ལུང་པ་དབང་སྒྱུར་བྱས་དེ་ལ་སྙིང་པོ་མི་འདུག་བསམ་བྱས་ནས་ད་གང་ལྟར་ཁོ་རང་གིས་རྦད་དེ། ཨ་ནི་དམག་ལ་དེ་རྦད་དེ་སྤངས་པ་ཡིན་ཟེར། ད་ངས་དེ་རིང་ནས་བཟུང་སྟེ་དམག་སྤངས་བྱས་ནས་ངས་ཆོས་ཀྱི་དབང་སྒྱུར་བྱེད་ཀྱི་ཡིན་ལབ་བྱས་ནས། ཨ་ནི་ཆོས་རྒྱལ་མྱ་ངན་མེད་དེ་ནང་པ་ཆགས་པ་རེད་ཟེར་ལབ་དགོས་རེད། ད་ཆོས་རྒྱལ་མྱ་ངན་མེད་ནང་པ་ཆགས་ཡ་དེ་དངོས་གནས་ང་ཚོ་གི་དེ་ག་ས་ཁ་ནས་བྱམས་སྙིང་རྗེ་བཤད་ཡ་གཅིག་པོ་རེད་མི་འདུག་ཁོ་ནང་པ་ཆགས་ཚར་བའི་རྗེས་ལ་བྱམས་སྙིང་རྗེ་ལབ་ཡ་དེ་དངོས་གནས་ལག་ལེན་བསྟར་ཡོད་རེད། ད་ཁོ་གིས་ཁོ་རང་གི་དབང་སྒྱུར་བྱེད་ས་དང་ཁོ་རང་གི་རྒྱལ་ཁབ་དང་ཚང་མ་ལ་བཙོན་ཁང་ནང་ལ་ཡོད་མཁན་གྱི་བཙོན་པ་ཚང་མ་གློད་གྲོལ་གཏོང་རེད་ཁོ་གིས། རེད་བ། ཨ་ནི་ལོ་རེ་རེ་ལ་ད་གང་ལྟར་ཁོས་ཐེངས་མ་རེ་རེ་བཙོན་པ་གློད་གྲོལ་གཏོང་ཡ་ད་དེ་འདྲ་གི་ཁོས་བྱས་ཡོད་རེད། ད་དེ་གཅིག་པུ་མ་རེད། གང་ལྟར་ཁོ་གི་མངའ་ཁོངས་ནང་ལོགས་ལ་གཅིག་སྐྱོ་བོ་ལ་སྦྱིན་པ་བཏང་ཡ་དང་། ཨ་ནི་ལྷག་པར་དུ་ད་ཁོ་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་དེ་ཁྱབ་སྤེལ་བྱས་ལ་ད་ཆོས་རྒྱལ་མྱ་ངན་མེད་ཀྱིས་ཞེ་པོ་ཅིག་གི་ད་དཀའ་ལས་བརྒྱབ་འདུག་ཆོས་རྒྱལ་མྱ་ངན་མེད་ཁོ་རང་ད་ལྟ་ནང་པ་གི་ཆོས་འབྱུང་བཤད་སྟངས་ལ་བྱས་པ་ན་ད་དེ་དངོས་གནས་ག་ཚོད་ཆགས་ཀྱི་ཡོད་མེད་མི་ཤེས་རེད་བ། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ད་རྒྱ་གར་གྱི་ཡུལ་གྲུ་མང་པོ་ཞེ་པོ་ཅིག་ལ་ཆོས་གནང་བ་ཕེབས་རེད་བ། དེ་དུས་ཆོས་རྒྱལ་མྱ་ངན་མེད་སངས་རྒྱས་ག་བ་ལ་ཕེབས་ཡོད་གི་ལུང་པ་ཚང་མ་ལ་ཆོས་རྒྱལ་མྱ་ངན་མེད་ཁོ་རང་ཕེབས་ནས། ཁོ་རང་ཕེབས་པ་མ་ཟད་ལུང་པ་དེ་ག་རང་ལ་ཁོ་རང་གིས་ཆོས་བཤད་ནས་ནང་པ་གི་ཆོས་དེ་ཚོ་བཤད་བྱས་ནས་ད་དེ་འདྲ་བྱས་ཏེ་བྱས་རེད། འོ་དེ་རེད་ད། ཞེ་པོ་ཅིག་ཆོས་ཀྱི་རྒྱལ་པོ་ཞེ་པོ་ཅིག་བྱུང་རེད་ལབ་དགོས་རེད། ད་ དེ་འདྲ་བྱས་ནས་ཆོས་རྒྱལ་མྱ་ངན་མེད་ཁོ་རང་གི་ད་གང་ལྟར་སྐབས་ལ། ཆོས་རྒྱལ་མྱ་ངན་མེད་ལབ་ཡ་དེ་རྒྱ་གར་གྱི་རྒྱལ་རབས་ཀྱི་ནང་ལོགས་ནས་ད་རྒྱ་གར་གྱི་རྒྱལ་རབས་སྐད་གྲགས་ཆེ་ཤོས་དེ་རེད། རྒྱལ་པོ། རྒྱ་གར་གྱི་རྒྱལ་པོ་སྐད་གྲགས་ཆེ་ཤོས་ཆགས་དགོས་ཡ་གི་རྒྱུ་མཚན་དེ་ད་ག་རེ་རེད་ལབ་ན། ཆོས་རྒྱལ་མྱ་ངན་མེད་ཡབ་སྲས་ཀྱི་དུས་ལ་རྒྱ་གར་གྱི་ད་ལྟ་ཏ་མིལ་ལབ་དགོས་རེད་བ། ང་ཚོ་ཏ་མིལ་མངའ་སྡེ། ཏ་མིལ་མངའ་སྡེ་དེ་མ་གཏོགས་རྒྱ་གར་རྒྱལ་ཡོངས་དབང་སྒྱུར་བྱེད་ལབ་དགོས་རེད་ད། ད་རྒྱ་གར་རྒྱལ་ཡོངས་གཅིག་གྱུར་བྱེད་མཁན་གྱི་རྒྱལ་པོ་དང་པོ་དེ་ད་ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་རབས་དེ་ཆགས་བསྡད་པ་རེད་ད། རྒྱ་གར་གྱི་ཆོས་རྒྱལ་མྱ་ངན་མེད་གལ་ཆེན་པོ་བརྩི་བའི་གི་དཔང་རྟགས་དེ་ག་རེ་ཡོད་ཟེར་ན། རྒྱ་གར་གཞུང་གི་རྒྱལ་རྟགས་དེ་ག་རེ་ག་འདྲ་བྱོས་རེད། སེང་གེ་ཅིག་འདུག་བ། སེང་གེ་མདུན་རྒྱབ་བསྣོལ་བསྡད་རྒྱུ་ཅིག་དེའི་སེང་གེ་དེ་ཆོས་རྒྱལ་མྱ་ངན་མེད་ཀྱི་རྡོ་རིང་གི་སྒང་ལ་ཡོད་རྒྱུ་གི་སེང་གེ་དེ་རེད་བ། དེ་རྒྱ་གར་གྱི་ཧིན་དུ་གི་ལུང་པ་གཅིག་གི་ཁྱེད་ཚོ་ཆོས་ལུགས་རིས་མེད་ཡིན་ལབ་གི་ཡོད་རེད་དེ། གང་ལྟར་རྒྱ་གར་དེ་ཧིན་དུ་གི་ཆོས་ཀྱི་དབང་སྒྱུར་བྱེད་བསྡད་རྒྱུ་གི་ལུང་པ་ཅིག་རེད་བ། དངོས་ཡོད་གནས་ཚུལ། ཡིན་ན་ལས། དེ་འདྲ་གི་ལུང་པ་གཅིག་གི་རྒྱལ་རྟགས་དེ་ལ་ནང་པའི་རྒྱལ་པོ་གཅིག་གི་རྒྱལ་རྟགས་བཞག་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། རྒྱ་གར་ཡོངས་རྫོགས་གཅིག་གྱུར་གྱི་དབང་སྒྱུར་བྱེད་མཁན་གྱི་རྒྱལ་པོ་དང་པོ་དེ་ཆོས་རྒྱལ་མྱ་ངན་མེད་ཡིན་པའི་རྒྱུ་མཚན་གྱིས་ད་རྒྱ་གར་གྱི་མྱ་ངན་མེད་ཀྱི་ཨ་ནི་ཐང་པ་དེ་ཨ་ནི་རྡོ་རིང་གི་རྟགས་དེ་ད་རྒྱ་གར་གྱི་རྒྱལ་རྟགས་ལ་བཀོད་ཡོད་རེད་བ་ད། འོ་དེ་རེད་དེ་རྒྱུ་མཚན། དེ་ད་གནད་འགག་ཆེན་པོ་ཡོད་རེད། ད་དེ་འདྲ་བྱེད་བྱས་ནས་མྱ་ངན་མེད་ཀྱི་མངའ་ཁོངས་དེ་ཞེ་པོ་ཅིག་གི་ད་ཆེན་པོ་ཞིག་བྱུང་སོང་། ཆོས་རྒྱལ་མྱ་ངན་མེད་སྟོབས་ཤུགས་ཆེན་པོ་ཞེ་པོ་བྱུང་བ་རེད་དེ། ཆོས་རྒྱལ་མྱ་ངན་མེད་འདས་ཚར་བའི་རྗེས་ལ་ཁོ་རང་གི་ཡ་ག་རེ་ལབ་དགོས་རེད། ཁོ་རང་གི་རྒྱལ་རྒྱུད་འདྲ་བོ་དེ་དུས་ཚོད་རིང་པོ་འགོར་ཡོད་མ་རེད། ད་གང་ལྟར་ཉམས་ཆག་ཕྱིན་ཡོད་རེད་བ། ཉམས་ཆག་ཕྱིན་ནས་ཆོས་རྒྱལ་མྱ་ངན་མེད་ཁོ་རང་གི་ག་རེ་ལབ་དགོས་རེད། ད་གྲོངས་ཚར་བའི་རྗེས་ལ་ཁོ་རང་གི་ཚ་བོ་དང་ད་དེ་འདྲ་གི་ཁོ་རང་གི་རྒྱལ་ཁམས་དེ་དབང་སྒྱུར་བྱས་པ་རེད་དེ། ད་གང་ལྟར་དུས་ཚོད་རིང་པོ་ཁོང་མ་ཆུད་པའི་བྱས་བྱས་ནས་ད་རྒྱལ་ཁམས་དེ་འཐོར་ཕྱིན་པ་རེད། དེ་འཐོར་དུས་ད་ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་ཁམས་དེ་གི་མོ་ཡན་གྱི་རྒྱལ་པོ་མཐའ་མ་དེ་རྒྱལ་པོ་ཤིང་རྟ་བརྒྱད་པ་ཡིན་ལབ་དགོས་རེད་བ། རྒྱལ་རབས་ནང་བཞིན་བྱས་པ་ཡིན་ན། དེ་བྱེད་དུས་ཙམ་པ་ལ། མོ་ཡན་གྱི་ད་ག་རེ་ལབ་དགོས་རེད། རྒྱལ་པོ་མཐའ་མ་དེ་ཤིང་རྟ་བརྒྱད་པ་ཆགས་ཀྱི་ནི་ཤིང་རྟ་བརྒྱད་མ་ཁོ་རང་གི་སྲིད་དབང་དེ་ཤོར་ཡག་གི་ད་ཤོར་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། ལོ་རྒྱུས་བཤད་མཁན་མང་པོ་ཅིག་གིས་ཡང་ཆོས་རྒྱལ་མྱ་ངན་མེད་དང་འབྲེལ་བ་ཡོད་རེད་བཤད་དགོས་རེད། དེ་ཆོས་རྒྱལ་མྱ་ངན་མེད་དང་འབྲེལ་བ་ཡོད་རེད་ག་རེ་བཤད་དགོས་རེད་ཟེར་ན། ཆོས་རྒྱལ་མྱ་ངན་མེད་ཀྱིས་ནང་པ་གི་ཆོས་དེ་ཞེ་པོ་ཅིག་དར་ཁྱབ་གཏོང་དུས་ཙམ་པ་ལ། དམར་མཆོད་བྱེད་ཡ་ཚང་མ་བྱེད་མ་ཆོག་བཟོ་ར། ཆོས་རྒྱལ་མྱ་ངན་མེད་སྐབས་ལ་ཧིན་དུ་དེ་ཚོ་གི་དམར་མཆོད་བྱེད་དགོས་ར། དཔེར་ན་སེམས་ཅན་བསད་ནས་མཆོད་པ་འབུལ་ཡ། དེ་འདྲ་བྱེད་དུས་བྲམ་ཟེ་དེ་ཚོ་དགའ་གི་ཡོད་མ་རེད་ད། དམར་མཆོད་དེ་བཀག་ན་དགའ་གི་མ་རེད་བ་ད། སོ་སོའི་ཆོས་བཀག་ཡོང་དུས་ཙམ་པ་ལ། དེ་མ་དགའ་དུས་ཁོང་ཚོ་ལ་གཏིང་ནས་ཞེ་པོ་ཡོད་རེད། གཏིང་ནས་ཡོད་ཡིན་ནའི་ཆོས་རྒྱལ་མྱ་ངན་མེད་སྐབས་ལ་ཁོང་ཚོ་གིས་བྱེད་ཐུབ་གི་ཡོད་མ་རེད་བ། ཆོས་རྒྱལ་མྱ་ངན་མེད་གྲོངས་པ་དང་བྲམ་ཟེ་དེ་ཚོ་གིས་དེ་ན་ཚ་རོགས་དེ་ཡར་བླངས་ནས། ཨ་ནི་ཁོང་ཚོ་གིས་འཁོན་ལན་སློག་ཡ་འགོ་ཚུགས་རེད། ཨ་ནི་ཁོང་ཚོ་གི་བཤད་སྟངས་ཅིག་ད་སྙན་གྱི་འོ་འདྲ་བོ་ཅིག་རེད་དེ། ང་ཚོ་བོད་པའི་ལོ་རྒྱུས་དང་སྦྱར་དགོས་ཡ་འདྲ་བོ་ཅིག་རེད། སྔོན་མ་ཡིན་ན་རྒྱ་གར་གྱི་རྒྱལ་ཁམས་དེ་དང་མྱ་ངན་མེད་ཀྱི་རྒྱལ་ཁམས་དེ། ལུང་པ་དེ་དཔའ་བོ་གི་སྒྲ་དབྱངས་ཀྱིས་ཁྱབ་བསྡད་ཀྱི་ལུང་པ་ཅིག་རེད་ཟེར་ད། ཡིན་ནའང་ཆོས་རྒྱལ་མྱ་ངན་མེད་ཀྱི་དཔའ་བོ་གི་སྒྲ་དབྱངས་དེ་ཆོས་ཀྱི་སྒྲ་དབྱངས་ལ་བཟོས་རེད་ཟེར་ད། དེ་ཞེ་པོ་ནོར་འཁྲུལ་རེད་ཟེར་ལབ་དགོས་རེད་ད་ཁོང་ཚོ་གིས། དེ་འདྲ་བྱས་སོང་ཙང་ད་རྡོག་རྡོག་དེ་ཆོས་རྒྱལ་མྱ་ངན་མེད་ཁོ་རང་སྟོབས་ཤུགས་ཆེན་པོ་ཞེ་པོ་ཡོང་བ་བྱུང་བ་ཡིན་ན་ལས། ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་རྒྱུད་དེ་འཐོར་དགོས་ཡ་ཁོ་རང་ཆོས་རྒྱལ་མྱ་ངན་མེད་ཁོ་རང་འབྲེལ་བ་ཡོད་ཟེར་ལབ་དགོས་རེད་ད། བྲམ་ཟེ་དེ་ཚོའི་བཤད་སྟངས་དང་ལོ་རྒྱུས་མཁས་པ་ཁ་ཤས་ཀྱི་བཤད་སྟངས་ལ། ད་གང་ལྟར་ག་རེ་ཡིན་མིན་ལ་མ་ལྟོས་པའི་མཐའ་མ་ཆོས་རྒྱལ་མྱ་ངན་མེད་དེ། ཁོ་རང་གི་འོག་གི་ད་གང་ལྟར་ཤུ་མག་ཡིན་ན་ཅིག་ལབ་འདུག་ད་དེ་འདྲ་གི་མི་ཅིག་གི་ལག་པ་ལ་སྲིད་དབང་ཤོར་བྱས་ནས། ཨ་ནི་གང་ལྟར་ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་ཁམས་དེ་དུས་ཚོད་རིང་པོ་མ་ཕྱིན་པར་འཐོར་བ་རེད་ཟེར་དེ་རེད། ད་དེ་ནི་ཆོས་རྒྱལ་མྱ་ངན་མེད་དང་འབྲེལ་བ་ཡོད་རྒྱུ་དེ་ད་པར་ང་ཚོ་དང་འབྲེལ་བ་ཡོད་རྒྱུ་དེ་ནཱ་ལེནྡྲ་དེ་རེད། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཡང་སེ་ཡང་སེ། ང་ཚོ་གི་ནང་པ་སངས་རྒྱས་བོད་བརྒྱུད་ནང་བསྟན་དེ་རྩ་ཆེན་པོ་ཞེ་པོ་ཡིན་པ་དེ། ཨ་ནི་ང་ཚོ་གི་བོད་པའི་ནང་ཆོས་དེ་དཔལ་ནཱ་ལེནྡྲ་གི་དཔེ་དེ། ཆོས་བརྒྱུད་དྲི་མ་མེད་པ་ཅིག་ཡིན། ནཱ་ལེནྡྲ་གི་མདོ་སྔགས་ཟུང་འབྲེལ་གྱི་ད་བསྟན་པ་དེ་འཛིན་མཁན་ང་ཚོ་མི་ཞིག་མེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་བབ་ཆེན་པོ་གི་ཐོག་ནས་བཀའ་གནང་ཡ་དེ་ད་དངོས་གནས་སུ་ཆགས་འདུག་རེད་བ། དེ་བྱེད་དུས་ནཱ་ལེནྡྲ་དེ་ང་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད་བ། དེ་ངས་ད་ནཱ་ལེནྡྲ་དེ་མར་ག་འདྲ་བྱས་ནས་ད་ཉམས་ཆག་ཕྱིན་ཡོད་པ་དེ་ང་ཚོ་དང་འབྲེལ་བ་ཡོད་པ་མ་ཟད། ནཱ་ལེནྡྲ་ཉམས་ཆག་འགྲོ་ཡ་དེ་རྒྱ་གར་ནས་ནང་པ་གི་བསྟན་པ་ཉམས་ཆག་འགྲོ་ཡ་གི་ད་རྒྱུ་རྐྱེན་གཙོ་བོ་དེ་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་དེའི་སྐོར་དེ་ངས་བསྡུས་བསྡུས་ཀྱིས་ཕལ་ཆེར་ཞུས་ན་འགྲིག་ས་རེད་བསམ་འདུག་ད། ཨ་ནི་བཞག་བཞག་འགྲིག་ས་རེད། དེ་བྱེད་དུས་ཙམ་པ་ལ། ད་ནཱ་ལེནྡྲ་དེ་སྤྱིར་བཏང་ག་དུས་མཇལ་བ་རེད་ལབ་དུས་དེའི་ལོ་རྒྱུས་ལ་སྤྱིར་བཏང་རྩོད་པ་དང་མང་པོ་ཡོད་རེད། ཡིན་ན་ད་ནཱ་ལེནྡྲ་དེ། སྤྱི་ལོ་སྔོན་གྱི་དུས་རབས་ལྔ་པ་གི་ནང་ལོགས་ལ་ད་བྱུང་རེད། མཁས་པ་མང་པོ་ཅིག་གིས་དེ་བཤད་ཀྱི་འདུག་ད་དེ་ཁོང་ཚོ་བྱུང་བའི་རྒྱུ་མཚན་ག་རེ་བཤད་ཀྱི་རེད་ཟེར་ན། ནཱ་ལེནྡྲ་དང་པོ་བཟོ་མཁན་དེ་ཅནྡྲ་གུཔྟ། ད་རྒྱ་གར་གྱི་རྒྱལ་རབས་ནང་ལོགས་ལ་གུཔྟ་གི་རྒྱལ་རྒྱུད་བཤད་ཀྱི་ཡོད་རེད་ང་ཚོ་རྒྱལ་རབས་ལྟ་དུས། ད་དེ་བྱས་ནས་གུཔྟ་གི་རྒྱལ་རྒྱུད་ནང་ལོགས་ནས་ཅནྡྲ་གུཔྟའམ་ཡང་མིན་ན་ས་མུ་དྲ་གུཔྟ། ད་ཁོང་གཉིས་ཀྱི་སྐབས་ལ་གང་ལྟར་ནཱ་ལེནྡྲ་དེ་བཞེངས་རེད་བཤད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་གུཔྟ་གི་རྒྱལ་རྒྱུད་ཀྱི་སྐབས་ཀྱི་བྱུང་བ་དང་དུས་རབས་ལྔ་པ་ནང་ལ་བྱུང་བ་དེ་ལ་ང་ཚོས་བརྟག་དཔྱད་བྱེད་ཡག་མང་པོ་ཡོད་རེད། ག་རེ་བྱས་ལབ་ན། གཙུག་ལག་སློབ་གཉེར་ཁང་དེ་སྤྱི་ལོ་གི་དུས་རབས་ལྔ་པ་གི་ནང་ལོགས་ལ་བཞེངས་ནས་ལབ་ཡག་གི་རྒྱུ་མཚན་དེ་ག་རེ་བྱས་ཡོད་ཟེར་ན། ཅནྡྲ་གུཔྟ་དེ་ད་ད་ལྟ་མྱ་ངན་མེད་དང་འབྲེལ་བ་ཡོད་པ་ཡིན་ང་ཚོ། ཅནྡྲ་གུཔྟ་ལབ་ཡག་དེ་མྱ་ངན་མེད་དང་འབྲེལ་བ་ཆགས་སྟངས་དེ་ག་རེ་ལབ་ན། ཅནྡྲ་གུཔྟ་ཁོ་རང་ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་རྒྱུད་དེ་ལ་ད་གིན་ངས་མོ་ཡན་རྒྱལ་རྒྱུད་ལབ་སོང་། ཆོས་རྒྱལ་མྱ་ངན་མེད་ཀྱི་རྒྱལ་རྒྱུད་མོ་ཡན་གྱི་རྒྱལ་རྒྱུད་དང་པོ་བཙུགས་མཁན་དེ་ཅནྡྲ་གུཔྟ་རེད། དེ་ཡིན་དགོས་ཀྱི་རྒྱུ་མཚན་ག་ལབ་ན། ཅནྡྲ་གུཔྟ་ལབ་ཡག་དེ་མྱ་ངན་མེད་ཀྱི་སྤོ་བོ་རེད། སྤོ་བོ། དེ་ལབ་དུས་ཙམ་པ་ལ་ནཱ་ལེནྡྲ་དེ་སུས་བརྒྱབ་པ་རེད་ལབ་ན། གལ་སྲིད་ཅནྡྲ་གུཔྟ་གིས་བརྒྱབ་པའི་དབང་དུ་བཏང་ན་ནཱ་ལེནྡྲ་བརྒྱབ་མཁན་དེ་ཆོས་རྒྱལ་མྱ་ངན་མེད་ཀྱི་སྤོ་ལགས་ཀྱིས་བརྒྱབ་རྒྱུ་རེད། དེ་རེད་ད། ད་དེའི་དུས་ཚོད་དེ་ལ་དེ་འདྲ་རེད་ཀྱང་། ཝཱ་ར་ཎ་སི་གི་ད་ལྟ་མཁས་དབང་ད་དགོངས་པ་རྫོགས་ཚར་བ་ཁོ་རང་མཁས་དབང་ཐུབ་བསྟན་ཆོས་སྒྲོན་གྱིས་གསུང་ཡ་བྱས་པ་ཡིན་ན། འོ་རེད་ད། དེ་རེད། ནཱ་ལེནྡྲ་དེ་མར་ཉམས་ཆག་འགྲོ་ཡ་དེ། དེ་རེད། རྒྱ་གར་གྱི་དཔལ་ཡོན་བཤད་པའི་སྐབས་ལ་སུར་ལྡན་གྱི་དཔལ་ཡོན་ནང་ལོགས་ལ་བཞག་འདུག་བ། དེ་ད་ལྟ་ཐུབ་བསྟན་ཆོས་སྒྲོན་གྱིས་གསུང་ཡ། དེ་བྱས་དུས་དུས་ཚོད་མར་གང་འགྲོ་དུས་རྟགས་སུ་ང་ཚོ་ཁག་པོ་ཡོད་རེད་དེ་རེད། དེ་ཁག་པོ་ཆགས་སྟངས་དེ་ག་རེ་ལབ་ན། ཨ་ཅཱརྱ་ཐུབ་བསྟན་ཆོས་སྒྲོན་གྱིས་ལབ་པ་ནང་བཞིན་བྱས་པ་ཡིན་ན་ནཱ་ལེནྡྲ་མར་གཏོར་བཤིག་འགྲོ་ཡག་གི་དུས་ཚོད་དེ་ཡོ་རོབ་ལ་རིག་གསར་བསྐྱར་དར་ལབ་དེའི་སྐབས་ལ་འཁེལ་གྱི་ཡོད་རེད་ད། ཡོ་རོབ་ལ་རིག་གསར་བསྐྱར་དར་དེ་ག་དུས་ལབ་ན་ད་དུས་རབས་13པའི་འགོ་ཐོག་ནས་མར་རེད་བ། དུས་རབས་13པའི་འགོ་ཐོག་ནས་མར་བརྩིས་པ་ཡིན་ན་རྒྱ་གར་དེ་ག་དུས་གནས་སྟངས་ག་འདྲ་ཡོད་རེད་ཟེར་ན། དུས་རབས་13པའི་འགོ་ཐོག་ནས་མི་ལོ་བརྒྱ་ཕྲག་གསུམ་ཟེར་ལོ་300ཟེར་ལ་ཁ་ཆེ་གི་དབང་སྒྱུར་བྱས་རེད་བ། ཨ་རབ་དང་ཏར་ཀི་དང་ཨབ་གྷ་ནི་སི་ཐན་དེ་སོགས་ཀྱི། དུས་རབས་13ནས་ད་མར་དཔེར་ན་13 14། 13 14 15 ད་16དེ་ཡིན་བར་དུ་ལ་རྒྱ་གར་དེ་སུས་དབང་སྒྱུར་བྱེད་དགོས་རེད་ཟེར་ན་ཁ་ཆེ་གི་རྒྱལ་རྒྱུད་རིམ་པ་གི་དབང་སྒྱུར་བྱས་ཡོད་རེད་ད། ཨ་རབ་དང་ཏར་ཀི་དང་ཨབ་གྷ་ནི་སི་ཐན་དེ་སོགས་ཀྱི་བཙན་འཛུལ་དབང་སྒྱུར་བྱས་རེད་བ། དེ་བྱེད་དུས་ཙམ་པ་ལ་ད་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ད་དེའི་ནང་ལོགས་ལ་གང་ལྟར་གཏོར་བཤིག་ཕྱིན་བཞག་ཟེར་ལབ་དགོས་རེད། ནཱ་ལེནྡྲ་དེ། ནཱ་ལེནྡྲ་བཞེངས་ཡ་དེ་སྤྱི་ལོའི་དུས་རབས་ག་དུས་བཞེངས་སོང་། ད་ལྟ་ག་དུས་བཞེངས་སོང་། ལྔ་པ་ལ་བཞེངས་སོང་། བཞེངས་ཡ་དེ་ཆོས་རྒྱལ་མྱ་ངན་མེད་ཀྱི་སྤོ་ལགས་ཀྱིས་བཞེངས་པ་རེད་ཟེར་ལབ་ར། ད་མར་ཉམས་ཆག་འགྲོ་ཡ་དེ་གང་ལྟར་ད་ལྟ་ཁ་ཆེ་གི་ད་དབང་བསྒྱུར་བའི་གི་དུས་ཚོད་ལ་ཉམས་ཆག་འགྲོ་བ་དེ་གསལ་པོ་ཞུ་བ་རེད་ད། ད་དེའི་ནང་ལོགས་ལ་ད་ལྟ་དེ་འདུག་རྒྱ་གར་གྱི་རྩོམ་པ་པོ་གཅིག་གིས་རྩོམ་ཅིག་བྲིས་འདུག་ད་ལྟ་དེ་རེད་བཞག་འོ་རེད། དེ་མ་ཤེས་གོང་དེ་ཤེས་དགོས་ཟེར་ཕ་ཅི། འོ་དེ་རེད། ངས་ད་གིན་ཅིག་བཤད་ཡ་དེ་དེ་རེད་བ། མྱ་ངན་མེད་མར་ཉམས་ཆག་འགྲོ་ཡ་དེ་དང་རྒྱ་གར་ནས་ནང་པ་སངས་རྒྱས་པའི་ཆོས་རྩ་མེད་འགྲོ་ཡ་དེ་དང་བར་ལ་འབྲེལ་བ་ཞེ་པོ་ཡོད་རེད་ལབ་རེད་བ། དེ་འབྲེལ་བ་ཆགས་སྟངས་རེད་བ། དེ་ག་རེ་ལབ་ན། ནཱ་ལེནྡྲ་དེ་ད་སྐབས་དེ་དུས་ཀྱི་ད་རྒྱ་གར་ལ་ནང་པ་སངས་རྒྱས་པའི་བསྟན་པ་ད་དར་ས་གི་ད་དགོན་པ་ཆེ་ཤོས་ཡང་མིན་ན་དཔེ་མཛོད་ཆེ་ཤོས་དེ་ད་ནཱ་ལེནྡྲ་རེད་ད། ནཱ་ལེནྡྲ་དེ་ནཱ་ལེནྡྲ་གཏོར་བཤིག་ཕྱིན་པ་དང་མཉམ་དུ་གཙུག་ལག་ཁང་ལྷ་ཁང་དཔེ་མཛོད་ཚང་མ་མེད་པ་ཆགས་པ་དང་མཉམ་དུ་ཨ་ནི་དེ་གི་རྗེས་ལ་འཇུག་མཁན་གྱི་ད་རྦད་དེ་རྗེས་འཇུག་དེ་ཚོ་ཡང་ད་རིམ་བཞིན་ཧིན་དུ་ལ་འགྱུར་ཡ་ཁ་ཆེ་ལ་འགྱུར་ཡ་ད་དེ་འདྲ་བྱེད་ཀྱི་ནི་རྒྱ་གར་བྱང་ཕྱོགས་ནས་འགོ་བཙུགས་ནས་ད་གང་ལྟར་ནང་པ་སངས་རྒྱས་པའི་ཆོས་དེ་གང་ལྟར་རྒྱ་གར་ནས་རྩ་མེད་ཕྱིན་པ་རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ད་ནཱ་ལེནྡྲ་དེ་ད་གིན་ཨ་ཅཱརྱ་ཐུབ་བསྟན་ཆོས་སྒྲོན་གྱིས་གསུངས་པ་ཡིན་ན་ད་གང་ལྟར་ཁ་ཆེ་གི་དབང་སྒྱུར་བྱེད་པའི་གི་ད་ལོ་བརྒྱ་ཕྲག་སྤྱི་ལོའི་དུས་རབས་13པ་ནས་མར་འགོ་བཙུགས་ནས་ད་བཞག་ཡོད་པའི་དབང་དུ་བཏང་བ་ཡིན་ན། ད་དེ་ལས་ཁ་གསལ་བའམ་ཡང་མིན་ན་དེ་དང་མ་མཐུན་པ་ཅིག་ག་རེ་ཡོད་ཟེར་ན། ད་ལྟ་དེ་འདུག་རྩོམ་པ་པོ་གཅིག་གི་མིང་ལ་དེ་རེད་ད། ནའུ་ཤཱད་ཨན་སཱ་རི་ལབ་ཅིག་འདུག་རེད་བ། ཁོ་རང་གིས་ནཱ་ལེནྡྲ་དེ་སུས་གཏོར་བཤིག་གཏོང་བ་རེད་ལབ་རྩོམ་ཅིག་འདུག་ཁོ་རང་གིས་དེ་ག་རང་ག་ལ་ཉམས་ཞིབ་བྱས་འདུག་ནཱ་ལེནྡྲ་དེ་ག་འདྲས་གཏོར་བཤིག་གཏོང་རེད་ལབ་ཅིག་ཁོ་རང་རྩོམ་རིང་པོ་ཞེ་པོ་ཅིག་བྲིས་བཞག་དེའི་རྩོམ་གྱི་ནང་ལོགས་ལ་རྩོམ་དེ་ལ་རིན་ཐང་ཆེ་ཅིག་དེའི་ནང་ལོགས་ལ་མཁས་པ་གཞན་པ་ཅིག་གིས་མཆན་ཅིག་བྲིས་འདུག་མཆན་དེ་ངས་ང་འདྲ་བོ་བྱས་ན་དེ་ཧང་སང་ཡག་གི་རྒྱུ་མཚན་ཆེན་པོ་འདུག་དེ་མཆན་དེ་བྲིས་མཁན་དེ་དེ་རེད་བཞག་ཤར་ད་ཡུ་ནི་ཝར་སི་ཊི་ལ་ཤར་ད་གཙུག་ལག་སློབ་གཉེར་ཁང་གི་བཟོ་སྐྲུན་རིག་པ་བ། མཁས་པ་དེ་གི་མིང་དེ་དེ་རེད་བཞག་ས་ཆེན་ན་ཝེར། ས་ཆེན་ན་ཝེར་ལགས་དེ་གིས་ཁོ་རང་གི་རྩོམ་དེའི་ནང་ལོགས་ལ་ག་རེ་བྲིས་ཡོད་ཟེར་ན། མཆན་དེའི་ནང་ལོགས་ལ་ནཱ་ལེནྡྲ་དེ་ཐེངས་མ་གསུམ་ལ་གཏོར་བཤིག་གཏོང་བ་རེད་ཟེར་ལབ་བཞག་ཐེངས་མ་གསུམ་ལ། ཐེངས་མ་གསུམ་ལ་གཏོར་བཤིག་གཏོང་བ་དེའི་ནང་ལོགས་ནས་ཐེངས་མ་གཉིས་ཉམས་གསོ་བྱས་པ་རེད། མཐའ་མ་དེ་གཏོར་བཤིག་གཏོང་དུས་ཉམས་གསོ་བྱེད་ཐུབ་ཡོད་མ་རེད་ལབ་ཡོད་རེད་ད་ཁོ་རང་གིས། ཐེངས་མ་དང་པོ་གཏོར་བཤིག་གཏོང་དུས་ཉམས་གསོ་བྱས་འདུག་བ། གཉིས་པ་ཉམས་གསོ་བྱས་འདུག་བ། ད་གསུམ་པ་དེ་གཏོར་བཤིག་གཏོང་དུས་ཉམས་གསོ་བྱེད་མ་ཐུབ་དུས་ཨ་ནི་ད་ད་ལྟ་ནཱ་ལེནྡྲ་བྱང་ཁོག་ཅིག་འདུག་བ། འོ་དེ་རེད་ད་དེ་རེད། དེ་བྱེད་དུས་ཙམ་པ་ལ་ད་ཐེངས་མ་གསུམ་པ་དེ་ཚབས་ཆེ་ཤོས་དང་ཨ་ནི་ཉམས་གསོ་བྱེད་མ་ཐུབ་པ་ཆགས་དུས་ཙམ་པ་ལ་ད་ཐེངས་མ་གསུམ་པ་དེ་སུས་གཏོར་བ་རེད་ལབ་དུས་ཙམ་པ་ལ་ཁོ་རང་གིས་ཁ་གསལ་པོ་ཞེ་པོ་བྲིས་ཡོད་རེད། ཐེངས་མ་གསུམ་པ་གཏོར་མཁན་དེ། ཁ་ཆེ་གི་རྒྱལ་པོ་ད་ལྟ་དེ་རེད། བག་ཏི་ཡ་ཁལ་ཇི་ལབ་འདུག་ད་དེ་ག་ཚོད་དེའི་སྐོར་ལ་རྒྱ་གར་གྱི་ལྟད་མོ་ཅིག་བཟོས་འདུག་ཅེས་དང་རྒྱལ་པོ་ཁ་ཆེ་གི་རྒྱལ་པོ་དེའི་སྐོར་ལ་ལྟད་མོ་སྐད་གྲགས་ཆེན་པོ་ཅིག་བཟོས་འདུག་ཉེ་ཆར་ད་ང་ལྟ་ཡིན་དེའི་ལྟད་མོ་དེ། དེ་ལྟད་མོ་དེ་མིང་དེ་ག་རེད། ཨོ་དེ་རེད། ཨོ་དེ་རེད། ད་ཁ་ཆེ་གི་རྒྱལ་པོ་དཔེ་གདུག་རྩུབ་ཆེན་པོ་ཞེ་པོ་བྱུང་འདུག་ཨོ་དེ་རེད་ད། ཁོ་གིས་གཏོར་རེད་ལབ་དགོས་རེད་ད་དེ་རྒྱལ་པོ་དེ། ད་ཁོ་རང་གི་ རྒྱ་གར་བཙན་འཛུལ་བྱས་རེད་བ། བཙན་འཛུལ་བྱེད་དུས་ཙམ་པ་ལ་ད་ནཱ་ལེནྡྲ་གཏོར་ཡག་གི་དུས་ཚོད་དེ་མཁས་པ་དེ་གིས་ག་དུས་བཀོད་ཡོད་ཟེར་ན། སྤྱི་ལོ་1193་ལ་ནཱ་ལེནྡྲ་གཏོར་རེད་ཟེར་ལབ་འདུག་ད་སྤྱི་ལོ་1193་ལ་གཏོར་བ་ཡིན་ན་ད། དེ་རེད། བྷག་ཏི་ཡ་ཁལ་ཇི་ལབ་ཡ་དེ་ཏྲ་ཀི་གི་རྒྱལ་པོ་ཅིག་རེད་བ། ཏྲ་ཀི་གི་རྒྱལ་པོ་འདི་ནཱ་ལེནྡྲ་གཏོར་མཁན་དེ་ཏྲ་ཀི་ཡིན་པ་དེ་གསལ་པོ་ཞིག་རེད། ད་ཁ་ཆེ་ཏྲ་ཀི་ཡིན་པ་གསལ་པོ་ཞིག་རེད། དེ་རེད་ད། དེ་བྱས་དུས་ད་ང་རང་འདྲ་བོ་ཅིག་ཡིན་ན་ད་དེ་རྒྱུ་མཚན་ཆེ་ཤོས་མཐོང་གི་རེད། ད་སྤྱི་ལོ་1193་ལ་ད་ནཱ་ལེནྡྲ་གཏོར་བ་དེ་ད་རྒྱུ་མཚན་ཆེ་ཤོས་རེད་དེ་རེད། ད་རྩོམ་དེའི་ནང་ལ་སྒྲུང་དེ་བྲིས་ཡོད་རེད། ཁོ་གཏོར་དགོས་ཡ་རྒྱུ་མཚན་ཅིག་ཡོད་རེད། བྷག་ཏི་ཡ་ཁལ་ཇི་གིས་ག་རེ་བྱས་ནས་ནཱ་ལེནྡྲ་གཏོར་བ་རེད་ལབ་དུས་ཙམ་པ་ལ། བྷག་ཏི་ཡ་ཁལ་ཇི་གིས་རྒྱ་གར་ཟས་ནས་རྒྱ་གར་ལ་སླེབས་ཚར་བའི་རྗེས་ལ་ཁོ་རང་ན་བ་རེད། ན་ཚ་སྡུག་ཅག་ཞེ་པོ་ཅིག་ན་རེད། ན་ཚ་སྡུག་ཅག་ཞེ་པོ་ཅིག་ན་དུས་ཙམ་པ་ལ་ཁོ་ཏྲ་ཀི་གི་རྒྱལ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙམ་པ་ལ་ཁོ་རང་གི་ནང་ལོགས་ལ་ད་སྐུ་ཡི་བླ་སྨན་པ་དང་ད་འཁོར་ཞེ་པོ་མང་པོ་སྨན་པ་སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད་དེ། ཁོ་གི་ན་ཚ་དེ་བཅོས་ཐུབ་ཡོད་མ་རེད། བཅོས་མ་ཐུབ་དུས་ཙམ་པ་ལ་ད་རྒྱ་གར་གྱི་ནང་ལོགས་ནས་ཁོ་རང་དང་འབྲེལ་བ་ཡོད་ཆོག་གི་ད་རྒྱལ་ཆེན་པ་དེ་འདྲ་གིས་ད་གང་ལྟར་སློབ་སྟོན་བྱེད་བྱས་ནས་ད་ཁྱོད་རང་གི་ན་ཚ་དེ་བཅོས་ཐུབ་མཁན་རྒྱ་གར་ལ་མི་གཅིག་མ་གཏོགས་ཡོད་མ་རེད་ཟེར་ལབ་རེད། མི་གཅིག་དེ་སུ་རེད་ལབ་དུས་ཙམ་པ་སྐབས་དེ་དུས་ཀྱི་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་གི་སློབ་སྤྱི་ར་ཧུ་ལ་ཤི་རི་བྷ་དྲ་ལབ་དེ། ར་ཧུ་ལ་ཤི་རི་བྷ་དྲ་ལབ་དེ་ད་ལྟ་དེ་རེད། ནཱ་ལེནྡྲ་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་རེད་སྐབས་དེ་དུས། ད་ཁོ་གིས་བཅོས་ཐུབ་ཀྱི་རེད་ཁྱོད་རང་ན་ཚ་དེ། དེ་ལབ་ད་ཁོ་ལམ་སྟོན་བྱེད་རེད་བ། ལམ་སྟོན་བྱེད་དུས་ཙམ་པ་ལ། ད་བྷག་ཏི་ཡ་ཁལ་ཇི་ལབ་དེ་ཁོ་ང་རྒྱལ་ཞེ་པོ་ཡོད་རེད་བ། ང་ཚོ་ཏྲ་ཀི་དང་ཁ་ཆེ་གི་ཆོས་དང་རིག་གཞུང་དེ་ད་ཡག་ཤོས་དེ་ཡིན་ཟེར་བ། ལབ་ནས་ཁོ་དེ་མ་གཏོགས་ཁས་མི་ལེན་མཁན་ཅིག་ཡིན་དུས་ཙམ་པ་ལ་ཁོ་ཁས་ལེན་ཁོ་རང་བྱེད་ཡོད་མ་རེད་ད། ང་རང་གི་མི་མ་ཡིན་པ་ང་རང་གི་ཆོས་མ་ཡིན་པ་ཅིག་གིས་ང་སྨན་བཅོས་བྱེད་ཡ་ངས་དང་ལེན་བྱེད་ཀྱི་མིན་ལབ་བྱས་ནས་ཁོས་འབོར་ཤུགས་ཞེ་པོ་བྱས་ནས་སྨན་བཅོས་དང་ལེན་མ་བྱས་རེད་དང་པོ། ཡིན་པ་ཡིན་ན་ཁོའི་ན་ཚ་སྡུག་རུ་སྡུག་རུ་ཕྱིན་ནས་ཁོའི་ན་ཚ་བཅོས་ཐུབ་མཁན་མེད་པ་ཆགས་དུས་ཙམ་པ་ལ་ད་མཐའ་མ་ཁོ་གདམ་ག་མེད་པ་ཆགས་དུས་ཨ་ནི་ནཱ་ལེནྡྲ་གི་སློབ་སྤྱི་ར་ཧུ་ལ་བྷ་དྲ་ལབ་དེ་ཤི་རི་བྷ་དྲ་ལབ་དེ་ཁོ་གིས་གདན་འདྲེན་ཞུས་ནས་ད་གདན་འདྲེན་ཞུས་ལབ་ན་གང་ལྟར་ད་བཙན་པོ་བྱས་ནས་སྐད་བཏང་རེད་བ། གདན་འདྲེན་ཞུས་བྱས་ནས་ཨ་ནི་རྦད་དེ་ཆ་རྐྱེན་ཁོ་རང་བཞག་བྱས་ནས་ཨ་ནི་སྨན་བཅོས་བྱེད་བཅུག་པ་རེད་ཟེར་ལབ་རེད། སྨན་བཅོས་བྱེད་བཅུག་དུས་ད་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་གི་མཁས་པ་དེ་གིས་ཁོ་གང་ལྟར་ན་ཚ་དེ་དྲག་ཐུབ་པ་བཟོས་རེད་བ། ན་ཚ་དེ་དྲག་འགྲོ་དུས་ད་གང་ལྟར་བྷག་ཏི་ཡ་ཁལ་ཇི་ཁོ་རང་དང་ཁོ་རང་གི་སྐུ་འཁོར་ཚང་མ་ཧང་སངས་རེད། ད་ཁོང་ཚོ་སུ་གཅིག་གིས་བཅོས་མ་ཐུབ་ཅིག་ད་མཁས་པ་དེ་གིས་བཅོས་རེད་བ། དེ་འདྲའི་བཅོས་དུས་ཁོང་ཚོ་ཧང་སངས་པ་རེད་དེ། ཧང་སངས་པ་དེ་མཉམ་དུ་ཕྲག་དོག་སྐྱེས་རེད་ད། ད་ཁོ་ང་རྒྱལ་སྐྱེས་ཕྲག་དོག་སྐྱེས་རེད་བ། ད་ཁོའི་བསམ་བློ་ནང་ག་རེ་འཁོར། ཨོ། ད་རྒྱ་གར་ལ་དེ་རྦད་དེ་ང་ཚོ་ལས་ལྷག་ས་ད་རེད་བཞག་ད་རིག་གནས་དང་དེ་འདྲ་ཆ་ནས་དེ་དགོས་ཀྱི་མི་འདུག་ད་ང་ཚོ་ཡག་ཤོས་ཡིན། དེ་འདྲ་བྱས་ནས་ཁོ་ཕྲག་དོག་བྱས་ཏེ་ད་ཁོའི་བསམ་བློ་ནང་ག་རེ་འཁོར་སོང་། ད་ཁོང་ཚོའི་ཤེས་རིག་ཚང་མ་རྩ་མེད་གཏོང་གི་འདུག་བསམ་པ་བསམ་བློ་འཁོར་གོ། ད་ཤེས་རིག་ཚང་མ་རྩ་མེད་གཏོང་གི་ལ་བསམ་བློ་འཁོར་དུས་ཙམ་པ་ད་ཁོས་ག་རེ་བྱེད་རེད། ནཱ་ལེནྡྲ་ལ་ཡོད་མཁན་གྱི་དགེ་འདུན་དང་མཁས་པ་དང་ཚང་མ་བསད་ཡ་ལ་བསད། རྡུང་ཡ་ལ་རྡུང་། གཏོར་ཡ་ལ་གཏོར་བྱས་ནས་མཐའ་མ་དེ་ཁོས་ག་རེ་བྱེད་རེད། ནཱ་ལེནྡྲ་དཔེ་མཛོད་ཁང་དང་དཔེ་ཆ་ཚང་མ་ད་མེ་བསྲེགས་བཏང་རེད་ཁོ་གིས་ད། དཔེ་མཛོད་དང་དཔེ་ཆ་ཚང་མ་མེ་བསྲེགས་བཏང་རེད། ད་ལོ་རྒྱུས་ནང་ལོགས་ལ་བཤད་སྟངས་བྱས་པ་ཡིན་ན་དེ་དུས་དཔེ་ཆ་མེ་བསྲེགས་གཏོང་ཡ་དེ་ནི་དཔེ་ཆ་ཁོ་རང་འདི་འདྲ་ང་ཚོ་གི་གྲངས་ཀ་བརྩིས་པ་ན་དཔེ་ཆ་པོད་ས་ཡ་9་མེ་བསྲེགས་བཏང་ཡིན་ཟེར་ལབ་དགོས་རེད་ད། ད་དེ་འདྲ་མེ་བསྲེགས་བཏང་རེད་ད། ད་དེ་མེ་བསྲེགས་བཏང་དུས་ཙམ་པ་ལ་བཤད་སྟངས་མང་པོ་འདུག་སྟེ། དཔེ་མཛོད་དེ་མེ་བསྲེགས་བཏང་དུས་ཙམ་པ་ལ་དཔེ་མཛོད་དེ་ཡོངས་རྫོགས་ཚིག་པ་ལ་ཁ་ཤས་ཀྱིས་ལབ་ན་ཟླ་བ་3་མུ་མཐུད་ཚིག་རེད་ལབ་དགོས་རེད། ད་ཟླ་བ་3་འགོར་རེད་ལབ་དགོས་རེད། ད་ཉེ་ཆར་རྒྱ་གར་གྱི་མཁས་དབང་ཅིག་གིས་ངས་དེ་འདྲ་ཡུ་ཊུབ་ཅིག་ལྟ་ཡ་བྱུང་སོང་། ཁོ་རང་གིས་དབྱིན་ཇི་གི་སྐད་སྒང་ནས་འགྲེལ་བཤད་རྒྱག་གི་འདུག་བ། ད་ལྟ་དེ་ནཱ་ལེནྡྲ་གནས་བཤད་བྱེད་མཁན་ཅིག་རེད་འདུག་བ། མཁས་པ་ཅིག་འདུག་ཁོ་རང་གིས་འགྲེལ་བཤད་བྱེད་ཡ་ལ་ནཱ་ལེནྡྲ་གི་དཔེ་མཛོད་དེ་མེ་ཚིག་ཡ་ལ་ཟླ་བ་6་འགོར་རེད་ཟེར་ལབ་གི་འདུག་ཁོ་རང་ངག་ཐོག་ལ། ཡིན་ན་ངས་ད་ལྟ་ཡིག་ཐོག་ལ་མཐོང་ཡ་ལ་གང་ལྟར་ཟླ་བ་3་འགོར་རེད་ལབ་འདུག་ད་གང་ལྟར་ཟླ་བ་3་ནས་6་བར་ལ་འགོར་ཡོད་རེད། ད་དཔེ་མཛོད་དེ་མེ་ཚིག་ཡ་ལ་ད་དེ་འདྲ་གི་དཔེ་མཛོད་ཁོ་ཆེན་པོ་ཅིག་མེ་བསྲེགས་བཏང་བ་རེད། དེ་རེད། ད་དེ་འདྲ་ཡིན་དུས་ག་རེ་ཡིན་ན་མིན་ན་འདྲ་གང་ལྟར་ཧང་སང་གི་ཕངས་པོ་ཞིག་རེད་དེ། འགྲོ་བ་མིའི་སྤྱི་ཚོགས་ཀྱི་དཔལ་ཡོན་གྱི་ནང་ལོགས་ནས་ད་དཔལ་ཡོན་གལ་ཆེ་ཤོས་ཅིག་འགྲོ་བ་མི་གི་ཤེས་རིག་གལ་ཆེན་པོ་ཤོས་ཅིག་དུས་ཚོད་དེའི་ནང་ལོགས་ལ་འཛམ་བུ་གླིང་གི་ནང་ལོགས་ལ་ད་གཙུག་ལག་སློབ་གཉེར་ཁོ་སྐད་གྲགས་ཆེ་ཤོས་ཅིག་རེད་བ། ད་དེ་འདྲ་ཅིག་གང་ལྟར་ཁོས་རྩ་མེད་ཕྱིན་པར་རྦད་དེ་རྩ་མེད་ཤོར་མེད་བཟོ་བ་རེད་བ། ད་ང་ཚོ་གི་བསམ་བློ་གཏོང་ས་མང་པོ་ཡོད་རེད། ང་འདྲ་བོ་བྱས་ན་ངས་འདི་ང་ཚོ་ལ་དཔེ་སློབ་གསོ་ལ་ཡང་མང་པོ་འདུག་དྲན་གི་རེད། དཔེར་ན་ཆ་བཞག་ན་དགོན་པ་གཅིག་ད་རྡོག་རྡོག་དེ་ནཱ་ལེནྡྲ་དེ་དགོན་པ་གཅིག་ཡིན་པའི་དབང་དུ་བཏང་ན། ཡང་མིན་ན་ནཱ་ལེནྡྲ་དེ་སློབ་གྲྭ་གཅིག་ཡིན་པའི་དབང་དུ་བཏང་ན། ཡང་མིན་ན་དཔེ་མཛོད་ཁང་གཅིག་ཡིན་པའི་དབང་དུ་བཏང་ན། དཔེ་མཛོད་ཁང་གཅིག་དང་དགོན་པ་གཅིག་གཏོར་བཤིག་གཏོང་བ་དང་རྩ་མེད་གཏོང་བ་དེ་གིས་རྒྱ་གར་ནང་ནས་ནང་པ་གི་ཆོས་དེ་ཡོངས་རྫོགས་རྩ་མེད་ག་རེ་བྱས་ནས་ཕྱིན་པ་རེད་ལབ་དེ་དྲི་བ་རེད་ད། དེའི་དྲི་བ་དེ་ག་རེ་བྱས་ནས་ཡོང་གི་ལབ་ན། བྷག་ཏི་ཡ་ཁལ་ཇི་ལ་སོགས་པ་གི་ཁ་ཆེ་གི་རྒྱལ་པོ་དེ་ཚོ་གིས་རྒྱ་གར་ལ་བཙན་འཛུལ་བྱེད་དུས་ནང་པ་གི་བསྟན་པ་གཅིག་པུ་བསྣུབས་ཡོད་མ་རེད་ད། ཧིན་དུ་གི་བསྟན་པ་ཡིན་ནོ་བ་རེད། ག་རེ་བྱས་ལབ་ན་ཁ་ཆེ་གི་ཆོས་གཅིག་པུ་མ་གཏོགས་དར་མི་ཆོག་བཟོས་རེད་བ་ཁོང་ཚོ་གིས། ཡིན་ན་ལས་ཧིན་དུ་གི་ཆོས་དེ་རྦད་དེ་རྩ་མེད་གཏོང་ཐུབ་ཡོད་མ་རེད། ནང་པ་གི་བསྟན་པ་དེ་རྦད་དེ་རྩ་མེད་གཏོང་ཐུབ་ཡོད། ད་དེ་ལ་ང་ཚོ་དྲི་བ་ཆེན་པོ་གཅིག་དང་བསླབ་བྱ་ཆེན་པོ་གཅིག་ལེན་ཡ་ཡོད་རེད་དྲན་གྱི་ཡོད་རེད། ག་རེ་བྱས་ནས་རེད་ལབ་ན། སྐབས་དེ་དུས་ནང་པ་གི་ཆོས་དེ་ག་བ་ལ་ཡོད་རེད་ལབ་ན། དགོན་པ་དང་དཔེ་མཛོད་ཁང་དང་གཙུག་ལག་ཁང་ལ་མ་གཏོགས་ཡོད་མ་རེད། ད་རྡོག་རྡོག་དེ་རེད། ནང་པ་གི་ཆོས་ཉམས་ལེན་བྱེད་མཁན་དེ་སློབ་སྦྱོང་བྱེད་མཁན་དེ་ཚོ་ཚང་མ་ནཱ་ལེནྡྲ་ཡུ་ནི་ཝར་སི་ཊི་བཟོ་འདྲ་བོ་རེད་བ། ཡང་མིན་ན་སྟག་གི་ཤེས་རབ་བཟོ་འདྲ་བོ་རེད་བ། ད་དེ་ཚོ་བཟོ་འདྲ་བོ་དགོན་པ་སྐད་གྲགས་ཆེན་པོ་དང་གཙུག་ལག་སློབ་གྲྭ་སྐད་གྲགས་ཆེན་པོ་དེ་འདྲ་ལ་མ་གཏོགས་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྱབ་ཐུབ་ཡོད་མ་རེད། ཁྱིམ་ཚང་རེ་རེའི་ནང་ལོགས་ལ། དེ་མེད་དུས་ཙམ་པ་ལ་དགོན་པ་གཅིག་གཏོར་བཤིག་གཏོང་བཞག་པ་ན་ཆོས་དེ་གཏོར་བཤིག་གཏོང་ཐུབ་ཀྱི་རེད་བ། ཧིན་དུ་གི་བྲམ་ཟེ་གི་ཆོས་དེ་རེད་བ། ཧིན་དུ་གི་ལྷ་ཁང་གཅིག་གཅིག་པུ་མ་རེད། བྲམ་ཟེ་དེ་ཚོ་གི་སོ་སོ་གི་སྤུ་གུ་ལ་ལབ་སྤུ་གུ་གི་སྤུ་གུ་ལ་ལབ་བྱས་ནས་ཁྱིམ་ཚང་རེ་རེ་ལ་ཧིན་དུ་གི་ཆོས་དེ་ཡོད་རེད་ད། དེ་འདྲའི་བྱེད་དུས་ཁྱིམ་ཚང་རེ་རེ་གི་ནང་ལོགས་འཛུལ་ནས་གཏོར་བཤིག་གཏོང་ཐུབ་ཡ་ཡོད་མ་རེད་བ། ད་དེ་ནི་ང་ཚོ་བསླབ་བྱ་ལེན་ཡ་ཞེ་པོ་རེད། བསླབ་བྱ་ལེན་ཡ་ག་རེ་ཡོད་རེད་ལབ་ན། ད་ལྟའི་ཆ་ལ་ང་ཚོ་བོད་ནང་ལོགས་ལ་རྒྱ་མིས་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་དགོས་རེད་བ་ད། བོད་མི་རིགས་རྩ་མེད་བཟོ་ཆེད། ང་ཚོ་ཨ་རི་དང་ནུབ་ཕྱོགས་ཡུལ་གྲུ་རྒྱ་གར་གཙོས་པའི་གི་ང་ཚོ་ཕྱི་རྒྱལ་ལ་ཡུལ་གྱར་བསྡད་མཁན་དེ་ཚོ་ལ་སྤྱི་ཚོགས་གཞན་དག་གི་མི་ཡི་གྲངས་ཀ་མང་དྲགས་པ་དང་ཨ་ནི་ད་དེ་འདྲ་མང་པོ་ཅིག་གི་ནང་ལོགས་ནས་ང་ཚོ་སྐད་དང་རིག་གཞུང་བརླག་འགྲོ་གི་རེད། བརླག་གི་འདུག་ལབ་ནས་ང་ཚོ་སྡུག་སྐད་རྒྱག་གི་ཡོད་རེད། དངོས་གནས་ཚུལ་རེད་བ། ད་འོ་ན་ང་ཚོ་དེ་སྐྱབས་ཡག་ལམ་ཁ་ག་རེ་འདུག་ལབ་ཡིན་ན། ད་ཁྱིམ་ཚང་རེ་རེ་ནས་སྐྱབས་དགོས་ཀྱི་འདུག་བ། དེ་རེད། ད་ང་ཚོ་འདི་ལ་དཔེ་ལེན་དགོས་རེད། དཔེར་ན། རྒྱ་གར་ནས་ནང་པ་གི་ཆོས་དེ་དགོན་པ་གཅིག་དང་སློབ་གྲྭ་གཅིག་གཏོར་བཤིག་གཏོང་ནས་གཏོར་ཐུབ་ཡ་དེ་རེད་བ། སྐྱོན་དེ་ཕྱི་ཡི་བཙན་འཛུལ་གཅིག་པུ་ཅིག་མ་རེད་བ། དེ་དུས་ནང་པ་དེ་ཚོ་གི་སོ་སོའི་ཁྱིམ་ཚང་རེ་རེ་ནས་ནང་པའི་ཆོས་དེ་ཉམས་ལེན་བྱས་མེད་པ་དང་ནང་པའི་ཆོས་དེ་སློབ་སྦྱོང་བྱས་མེད་པའི་རྒྱུ་མཚན་གྱིས་དགོན་པ་གཅིག་གཏོར་བ་དང་བསྟན་པ་དེ་གཏོར་ཐུབ་དགོས་རེད་བ། ད་ལྟ་ང་ཚོ་ཡང་རེད་བ། རྒྱ་མི་ཡིན་ན་འདྲ་ཕྱིའི་སྤྱི་ཚོགས་ཡིན་ན་འདྲ་གནོན་ཤུགས་དང་གཏོར་བཤིག་དང་དཀའ་ངལ་ག་ཚོད་ཡོད་མེད་ལ་མ་ལྟོས་མི་ཚང་རེ་རེ་ནས་སོ་སོའི་པ་ཕ་ཨ་མ། སྤོ་བོ་རྨོ་མོ་དེ་ཚོ་གིས་སོ་སོའི་བུ་ཕྲུག་ཚོ་ལ་བོད་པའི་སྐད་དང་ཡི་གེ་དང་རིག་གཞུང་དེ་ཆོས་དེ་རེད་བ། མར་རྒྱུན་མཐུད་ནས་མར་རྩ་མེད་འགྲོ་མ་ཆོག་ཡིན་ན། ཕྱིའི་སྤྱི་ཚོགས་གཅིག་པུ་གཅིག་གིས་ང་ཚོ་གི་རིག་གཞུང་དང་ང་ཚོ་མི་རིགས་རྩ་མེད་གཏོང་ཐུབ་ཀྱི་ཡོད་མ་རེད། ད་དེ་དཔེ་མཚོན་ཡག་ཤོས་ཤིག་རེད་དངོས་གནས། དེ་བྱེད་དུས་ངས་ག་རེ་བསམ་གྱི་ཡོད་རེད་ཟེར་ན། དངོས་གནས་ང་ཚོ་ཁ་རྒྱག་པ་བཤད་མཁན་དེ་མང་པོ་རེད་བ། བྱམས་སྙིང་རྗེ་བོད་མི་རིགས་དང་རྦད་དེ་ཤ་ཁྲག་གཅིག་པ་བཤད་མཁན་མང་པོ་རེད། ད་ཁ་ནས་བཤད་པ་ནང་བཞིན་གྱི་ལག་ལེན་བསྟར་ཡ་ཡིན་ན་ང་ཚོ་ཁྱིམ་ཚང་ནས་ལག་ལེན་བསྟར་དགོས་འདུག་ངས་དེ་རེད། ང་སྔོན་མ་ཡོ་རོབ་འགྲོ་དུས་བཤད་མྱོང་། ཨ་རི་ལ་ཡོང་དུས་བཤད་མྱོང་། ངས་དེ་ཚང་མ་བཤད་ཀྱི་ཡོད་དངོས་གནས། དེ་བྱེད་དུས་མི་ཚང་རེ་རེ་ནས་ང་ཚོ་གི་དེ་འདྲ་གྱི་ལག་ལེན་བསྟར་བ་ཡིན་ན་ད་ང་ཚོ་ལ་དངོས་གནས་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད། མི་རིགས་དེ་རྩ་མེད་འགྲོ་བའི་སྐབས་ལ་མི་རིགས་དེ་ཤི་མ་བཅུག་ཡག་གི་ང་ཚོ་བྱས་རྗེས་བཞག་ཡག་གི་གོ་སྐབས་ཅིག་ཡོད་རེད་ད། དེ་བྱེད་དུས་འདི་ངས་དཔེ་མཚོན་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་ད། ངས་དངོས་གནས་བྱས་ན་དེ་རིང་སྤྱི་ཚོགས་ཀྱི་དཔལ་ཡོན་དེ་ཆ་ཚང་གྱི་འགྲོ་ཐུབ་ན་རེད། ད་དུས་ཚོད་དེ་རྫོགས་རོགས་ཟེར་བས། རྫོགས་ཚར་སོང་། ཨོ་དཔེ་གསར་ད། ཨོ་ཧོ། ད་དེ་ག་རང་རེད་ཡ་ཁྱེད་རྣམས། ད་དེ་རིང་དངོས་གནས་ཁོ་རང་ཁ་སང་སྔས་མ་གི་ད་ཉི་མ་ལྔ་ནས་བྱས་ནས་ཅིག་བརྩིས་པ་ཡིན་ན། དེ་དམིགས་བསལ་གྱི་ཅིག་བློ་སྐྱེད་རག་ཡ་དང་ཨ་ནི་མཉམ་དུ་ལ་བསམ་བློ་བཏང་ཡ་དང་ཨ་ནི་སློབ་གསོ་ར་ལོ་རྒྱུས་ཙམ་མ་ཡིན་པའི་ལོ་རྒྱུས་ཀྱི་མཉམ་དུ་ལ་ཨ་ནི་སློབ་གསོ་ཡོད་པ་དེ་འདྲ་ཞིག་ཨ་ནི་ང་ཚོ་དང་པོ་འཛམ་བུ་གླིང་གི་ཆོས་ལུགས་ག་འདྲ་བྱུང་འདུག་དེའི་མཉམ་དུ་ལ་ཨ་ནི་ང་རང་ཚོའི་གི་བོད་པའི་གི་ཆོས་དང་པོ་དེ་ག་རེ་རེད་ཤག་དེ་ལ་བརྟེན་བྱས་ནས་ང་རང་ཚོ་བོད་ལ་འཛམ་གླིང་མི་རིགས་གཞན་དང་མཉམ་དུ་ལ་འགྲོ་ཐུབ་ཡ། མི་རིགས་གཞན་དང་མཉམ་དུ་ལ་བསྡུར་བ་ཡིན་སྒྱིད་ལུག་མ་ཡིན་པ། དེའི་གི་ཨ་ནི་ཁུངས་སྐྱེལ་དང་ར་སྤྲོད་དེ་འདུག་སེ་བྱས་ནས་མང་པོ་ཞིག་བློ་སྐྱེད་རག་འདུག་བ། ད་ནང་བཞིན་གྱི་ད་སྤྱིར་དཔལ་ཡོན་རེད། Civilizations ཡོང་དུས་སྒང་ལ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་བོད་ལ་ཡ་དེ་འཛམ་བུ་གླིང་གི་ཨ་ནི་ཤར་ཕྱོགས་ཀྱི་གླིང་ཕྲན་ཆ་ཚང་ཅིག་ཨ་ནི་ཐུག་ས་དེ་བོད་ཀྱི་ཆུ་བོ་ལ་ཐུག་བསྡད་པ་དེ་འདྲའི་གི་ར་སྤྲོད་རེད་བ། ད་ང་ཚོ་དངོས་སུ་བལྟས་པ་ཡིན་ན་ད་ཅིག་ད་ལྟ་བར་དུ་སློབ་གྲྭའི་ནང་ལོགས་ལ་སྦྱངས་མ་མྱོང་གི་མང་པོ་ཞེ་པོ་ཅིག་ཨ་ནི་དེ་རིན་མེད་ལ་ང་ཚོ་དུ་གསུང་གནང་གི་ཡོད་རེད། ཨ་ནི་གོ་སྒྲིག་བྱེད་མཁན་གྱི་ངོས་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་ལ་འབྲེལ་བའི་ཐོག་ནས་ད་དང་པོ་ཁ་སང་ང་ཚོ་US Tibet Committee ང་ཚོ་རྒྱུན་ལས་ཀྱི་ཚོགས་འདུ་ཚོགས་པ་རེད། ཨ་ནི་ཚོགས་འདུ་གི་ནང་ལོགས་ནས་དང་པོ་ཨ་ནི་ང་ཚོའི་ཚོགས་གཙོ་བསོད་ནམས་ལགས་ཀྱིས་ཁྱེད་རང་ཚོ་དང་པོ་སྔོན་ལ་ང་ཚོ་ཅིག་བོད་པ་དང་དབྱིན་ཇི་གི་བར་དུ་གི་ཨ་ནི་དབྱིན་ཇི་གི་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་བར་དུ་མཐུན་ལམ་བྱེད་མཁན་འདི་རྣམས་ད་ང་ཚོ་འདི་ཅིག་འགན་ཆེན་པོ་ཅིག་དམིགས་བསལ་གྱི་ཨ་ནི་གཞོན་ནུ་དང་ཆུ་བཞི་སྒང་དྲུག་ལ་ང་ཚོ་མཐུན་ལམ་བྱ་དགོས་རེད་ད་བཀའ་གནང་སོང་བ། ད་འདི་ དངོས་གནས་ཁོ་རང་གིས་ད་ལྟ་འདྲ་བོ་ཞིག་ཡིན་ན་ཡང་། ང་རང་ཡང་ལམ་བུ་འདྲ་བོ་ཞིག་ཡིན་ད། ད་ལྟ་བར་དུ་ང་ཚོ་འདི་གོ་སྒྲིག་བྱེད་ཡོང་མཁན་འདི་ཆ་ཚང་ཅིག་ད། འཐབ་ཕྱོགས་གཅིག་པའི་གི་མི་སྣ་མང་པོ་ཅིག་དང་བླངས་འདུག་སེ་ཕེབས་བྱས་ནས་ཨ་ནི་ཁོ་ཚོ་གིས་གོ་སྒྲིག་བྱེད་ཀྱི་ཡོད་རེད། ང་ཚོའི་གི་ད་ཅིག་ཚོགས་མི་དང་རྒྱུན་ལས་ཀྱི་ངོས་ནས་གོ་སྒྲིག་བྱེད་ཐུབ་ཡག་གི་གནས་སྟངས་ཤིག་ལ་ཡོད་མ་རེད། ག་ལ་ནི་ང་ཚོའི་རྒྱུན་ལས་དང་ཚོགས་མི་དང་ཚང་མ་ས་ཆ་ཐག་རིང་པོ་རིང་པོ་འདི་འདྲ་ལས་ཁྱབ་བཞིན་འདུག་ད་ང་ཚོའི་འདི་ན་མི་མང་པོ་ཅིག་རྒྱུན་ལས་གཞོན་ནུ་གི་རྒྱུན་ལས་ཆགས་རེད། ཨ་ནི་ཆུ་བཞི་སྒང་དྲུག་རྒྱུན་ལས་ད་ག་རེ་འདྲ་བོ་ཆགས་ཡོད་ན་བསམ་ང་རང་འདྲ་བོ་སེམས་འཚབ་བྱུང་སོང་། ཡིན་པ་ཡིན་ན་ཡང་དེ་རིང་དེ་གོ་སྒྲིག་ཞུ་བའི་སྐབས་ང་དེ་དེ་གའི་དབང་འདུས་ལགས་ལ་ཞུ་ཡ་བྱུང་སོང་། ད་གཞོན་ནུ་གི་རྒྱུན་ལས་ཆགས་ཚར་རེད། ཚོགས་པ་བཞི་པ་ཞིག་གི་འགན་འཁྱེར་གྱི་ཡོད་རེད་ཅིག་འདི་བྱས་དང་ལབ་ཡ་ལ་ཨ་ནི་འཚེར་གྱི་འདུག་ཞུས་པ་ཡིན་ཏེ་ཨ་ནི་དབང་འདུས་ལགས་ཁོ་རང་གིས་ད་དེ་ད་ཡིན་ད་ཡིན་ང་ཚོ་རྒྱལ་ཁབ་ཅིག་གི་དོན་དག་ལ་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། དེའི་ནང་ན་དམིགས་བསལ་གྱི་འདི་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ལབ་ཡ་དེ་ད་མ་འོངས་པ་གི་འཐབ་རྩོད་མདུན་སྐྱོད་བྱེད་ཡ་ལ་ཨ་ནི་ད་ཅིག་ག་ལབ་དགོས་རེད། ཚིག་རང་དབྱིན་ཇི་ཐོག་ནས་སི་ཀེ་ལི་ཊོན་འདྲ་བོ་ཞིག་དེ་འདྲ་ཞིག་ཨ་ནི་ཆགས་བསྡད་ཡོད་རེད། དེ་འདུག་གང་ལ་ཨ་ནི་དེ་ང་རང་གི་ངོས་ནས་ཨ་ནི་དང་དུ་བླངས་བྱས་ནས་བྱེད་ཡག་གི་དེ་ཡོད། དེ་མ་གཏོགས་པའི་ཁ་སང་ཨ་ནི་ཁོང་རང་ད་མགོན་པོ་ལགས་ཀྱིས་ད་ལྟ་ང་ཚོའི་བརྙན་ཐུང་འདི་གའི་ཡུ་ཊུབ་ནང་བླུག་ཡ་དང་ཨེ་ཌིཊ་བྱེད་ཡོད། དེའི་ཆེད་དུ་ཨ་ནི་ཆེད་དུ་མངགས་བྱས་ནས་མཚན་ནག་ལ་ཕ་གི་མགོན་པོ་ལགས་རྩ་ལ་ཨ་ནི་ཁོང་རང་ཕེབས་བྱས་ནས་ཨ་ནི་འདི་གའི་དེ་ཆ་ཚང་ཅིག་རྒྱུས་ལོན་བྱས་བྱས་ནས་ཨ་ནི་འདུག་སེ་དང་དུ་བླངས་བྱས་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ལྟ་དེའི་ནང་ལོགས་ལ་ད་གཞོན་ནུ་གི་རྒྱུན་ལས་རྐྱང་རྐྱང་རེད། ད་ང་ཚོ་ད་ལྟ་དེ་བློ་དགའ་ལགས་རེད། ཨ་ཞེ་རྒྱལ་མཚན་ལགས་རེད། ཁོ་ཚོ་ཚང་མ་ཨ་ནི་ཨ་ཞེ་བཟང་མོ་ལགས་རེད། ཆ་ཚང་ཅིག་ཨ་ནི་འདིར་ཕེབས་བྱས་ནས་བ། འདིར་ཕེབས་པ་ཙམ་མ་རེད། ད་ལྟ་ང་ཚོ་གསོལ་ཇ་གི་མཉམ་དུ་ལ་ད་ལྟ་དེ་ཁྲོ་སིན་འདི་ཡིས་ཨ་ནི་དེ་རིང་གཞོན་ནུ་གི་ཕ་གི་ལ་ལས་འགུལ་ཞིག་གནང་བ་རེད། དཔའ་བོ་གི་ཉིན་མོ། དེའི་གི་ཨ་ནི་ལྷག་མ་དེ་གའི་ཆ་ཚང་ཚུར་ལ་གསོལ་རས་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གཞོན་ནུའི་རྒྱུན་ལས་ཚང་མ་རེད། ད་ནང་བཞིན་གྱི་ཨ་ནི་དེ་ཚེ་ལ་ལས་ཀ་ནས་ཤར་རྒྱག་ཚུར་ཡོང་བྱས་འདི་ལ་ལམ་སང་ཁོ་རང་ཤར་ལུས་འདུག་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། སྔོན་མ་ནས་བཞིན་ད་འཐབ་གྲོགས་རེད། ད་ནང་བཞིན་གྱི་ད་ལྟ་ཁོང་རང་ཨ་ནི་ཕ་གིའི་ཡང་ཚོགས་པ་གཞན་པ་ཞིག་ནང་ལ་ཡོད་རེད། ཡིན་པ་ཡིན་ན་ཡང་རེད། ད་ང་ཚོའི་གི་ད་US Tibet Committee ལབ་ཀྱི་ཚོགས་པ་ཞིག་ཡོད་རེད། དེ་ཡིན་པ་ཡིན་ན་ད་དེ་ཅིག་གི་འདོན་བྱས་ནས་ཨ་ནི་ཅིག་གི་ལས་ཀ་བྱེད་མཁན་ཞེ་དྲག་རང་མེད་པ་དེ་ཨ་ནི་མཁྱེན་གྱི་ཡོད་པ་དེ་དགོངས་པའི་ནང་བཞག་བཞིན་འདུག་གནང་མཁན་དེ་ལ་དཔེ་མི་སྲིད་ཀྱི་ཐུགས་རྗེ་ཆེ་གནང་ཞུ་ཡིན། རྣམ་པ་ཚོ་མུ་མཐུད་བྱས་ནས་འདུག་གནང་རོགས་གནང་། ད་ནང་བཞིན་གྱི་ད་ལྟ་དེ་རིང་ང་ཚོའི་ཚོགས་གཙོ་མཆོག་གིས་ད་ལྟ་གསོལ་ཇ་གི་ཆེད་དུ་ཨ་སྒོར་20ཅིག་སྦྱིན་བདག་གསོལ་རས་གནང་སོང་། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་གཞན་ཡང་ད་དུང་ག་ས་གནང་མཁན་ཡོད་པ་ཡིན་ན་ཨ་ནི་ཕ་གི་ཚེ་ལ་བཞག་གནང་རོགས་གནང་ཞུ་ཡ་ཡིན། འོ་འདི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ད་ཨ་ནི་དེ་དང་མཉམ་དུ་ལ་གཅིག་འདི་ངས་དྲན་པ་བརྗེད་འགྲོ་བརྗེད་འགྲོ་བྱེད་ཀྱི་འདུག་ད་ང་ཚོའི་གི་ཟླ་བ་རེ་རེ་ལ་ཨ་ནི་སློབ་ཁྲིད་ཐེངས་རེ་རེ་རེ་གོ་སྒྲིག་བྱེད་ཀྱི་ཡོད་རེད། ཟླ་བ་རྗེས་མ་དེ་སྤྱིར་བཏང་བྱས་པ་ན་ད་ཟླ་བ་གི་དཀྱིལ་མ་ཟླ་བ་གཞུག་ཏུ་སླེབས་ཡོད་རེད། དེ་ཡིན་པ་ཡིན་ན་ད་ལྟ་དབང་འདུས་ལགས་དང་ཁོང་རང་ཚོ་ད་ལྟ་མང་ཆེ་ཅིག་རྒྱ་གར་ལ་ཕེབས་འགྲོ་གི་ཡོད་རེད། ད་ལྟ་རྒྱལ་ཡོངས་རང་བཙན་ཚོགས་ཆེན་བཅར་གྱི་ཡོད་རེད། དེ་ཡིན་པ་སོང་ཙང་ཁོང་རང་གི་ཚུར་ལ་འབྲེལ་བ་གནང་བྱས་ནས་ཨ་ནི་བཀའ་སློབ་འདི་གནང་གི་འདུག་ད་ཁྱེད་རང་ཚོ་སྔོན་ལ་མ་བྱས་པ་ཡིན་ན་ད་ཚེས་13ཚོ་ལ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་འགྲོ་གི་རེད་ད་ཟེར། ཨ་ནི་ཁྱེད་ཚོ་སུ་ཞིག་རེད་ལས་ཀ་བྱེད་མཁན་ཡོད་མ་རེད་ད་ཟེར་གསུངས་སོང་། གསུངས་པ་ནང་བཞིན་གྱི་ཨ་ནི་ངས་ཁ་སང་མདང་དགོང་རང་ང་ཚོ་ཚོགས་འདུ་སྒང་ལ་ཨ་ནི་ཚོགས་གཙོ་ལ་ཞུས་པ་ཡིན། ཡིན་པ་སོང་ཙང་ཨ་ནི་ཚོགས་གཙོ་གིས་འདི་བྱས་ན་ཨ་ནི་སློབ་ཁྲིད་གནང་མཁན་ལ་ག་འདྲ་ཡོང་ས་རེད་ཟེར་ཨ་ནི་ལ་ལ་ད་ག་རང་ཞུ་རྒྱུ་བྱུང་། ཨ་ནི་འདི་ཆ་ཚང་ཅིག་མཐུན་གྱི་འདུག་ཡིན་པ་སོང་ཙང་ད་ད་ལྟ་རྗེས་མའི་གི་སློབ་ཁྲིད་དེ་ཚེས་13ལ་ཡིན། ད་ལྟ་དེ་སྤྱི་ཟླ་5པའི་གི་ཚེས་13ལ། འོ་འདི་ཚང་མ་ལ་སྙན་སེང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ཁ་བ་དཀར་པོའི་ཡུལ་གྱི་ང་ཚོ་བོད་མི་ལས་དབང་། རྒྱ་མི་གུང་ཁྲན་དམར་པོས་ཁྲག་གི་འཁོར་ལོ་བསྐོར་དུས། ཆོས་རྒྱལ་སྲོང་བཙན་སྒམ་པོས་ནམ་ཞིག་ནམ་ཞིག་གང་དུ་བཞུགས་ཡོད།